དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་འདི་སྔོན་དུ་བསུས་ནས། གུས་པ་སྨན་པ་སྟག་རག་གི་ངོས་ནས། རྒྱ་ཆེའི་བློ་གཟུ་བོར་གནས་བསྡད་མཁན་གྱི་བོད་རིགས་སྤུན་ཟླ་ཡོངས་དང་ལྷག་པར་དུ། ཨ་ནི་སྐྱབས་བཅོལ་ནང་ཡོད་པའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་བོད་རིགས་ཀྱི་སྤུན་ཟླ་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདི་ཁྱུག་ཙམ་ཅིག་ཐད་གཏོང་ལ་སླེབས་ཡོད། དེ་འདྲ་སོང་ཙང་ད་དེ་རིང་གི་ཐད་གཏོང་འདི་འཕྲོད་བསྟེན་དང་འབྲེལ་བ་དེ་འདྲ་གང་མེད། དེ་རིང་གི་ཐད་གཏོང་འདི་ད་དབུས་འོས་བསྡུ་ལས་ཁུངས། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ཨ་ནི་གུས་པ་སྨན་པ་སྟག་རག་ང་ཚོ་གསུམ་གྱི་གནད་དོན་དང་འབྲེལ་བ་ཡོད། ལྷག་པར་དུ་ཨ་ནི་2026་གི་ཨ་ནི་སྲིད་སྤྱིའི་འོས་བསྡུ་དང་འབྲེལ་བའི་སྐད་ཆ་ཁ་ཤས་ཅིག་འདི་ནས་མར་བཤད་འདོད་བྱུང་སོང་། དེ་འདྲ་སོང་ཙང་ད་ངས་སྐད་ཆ་བཤད་ཡ་འདི་ཕྱོགས་ལྷུང་གི་ཐོག་ནས་སྐད་ཆ་བཤད་ཀྱི་མེད། བོད་པ་གཅིག་གི་ངོ་བོ་སྒང་ནས་སྐད་ཆ་བཤད་བསྡད་ཀྱི་ཡོད། ལྷག་པར་དུ་བོད་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་འདི་དག་གི་ཨ་ནི་ཅིག་དགོངས་པ་དང་བསམ་བློ་མང་པོ་ཅིག་བཏང་ནས་སྐད་ཆ་བཤད་བསྡད་ཀྱི་ཡོད། དེ་འདྲ་སོང་ཙང་དང་པོ་འདི་ཨ་ནི་འདི་ནས་མར་གནད་དོན་གསུམ་གྱི་སྒང་ནས་བཤད་ཡ་ཡིན། དང་པོ་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་ང་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་གནད་དོན་འདིའི་སྒང་ལ་དབུས་འོས་བསྡུ་ལས་ཁུངས་ཀྱིས་ད་དངོས་གནས་ཁོ་རང་བློ་གཟུ་བོར་གནས་བསྡད་མཁན་ཞིག་ཡིན་པ་ཡིན་ན་ཨ་ནི་བློ་ཕམ་གྱི་གནས་ལ་སྐྱེལ་ཡོད་རེད། འདི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ཨ་ནི་ཉེས་པ་ཞིག་བཏང་ཡོད་རེད། རེད་བ། དང་པོ་འདིའི་སྒང་ལ་བཤད་ཡ་ཡིན། ཉེས་པ་ཕྱོགས་ལྷུང་གི་ཉེས་པ། འོ་འདི་རེད། གཉིས་པ་འདི་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་2026་གི་ཨ་ནི་ད་ཅིག་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་བར་དུ་ལ་ཨ་ནི་དངོས་གནས་ཀྱི་བསམ་བློ་ཁྱོན་ནས་མ་བཏང་བའི་ཐོག་ནས་གནད་དོན་ཐབས་སྐྱོ་པོ་དེ་འདྲའི་ཁ་ཤས་བྱས་ཡོད་རེད། དེ་ཡང་རྩ་བའི་ད་ལྟ་ཁ་སང་ངས་ཡུ་ཊུབ་ནང་ལོགས་ལ་བརྙན་ཐུང་ཞིག་ཕུལ་ཡོད། ཡུ་ཊུབ་དང་ཨ་ནི་ངོ་དེབ་ནང་ལོགས་ལ་འདི་རྣམ་པ་ཚོ་མང་པོ་ཞེ་པོ་ཅིག་གིས་གཟིགས་ཤག་དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ད་འདི་དངོས་གནས་ཁོ་རང་དབུས་འོས་བསྡུ་ལས་ཁུངས་ཀྱི་བསམ་བློ་ཁྱོན་ནས་མ་བཏང་བའི་གནད་དོན་ཅིག་རེད། གཅིག་ཆོལ་ཁ་གསུམ་གྱི་མཐུན་སྒྲིལ། ཨ་ནི་ང་རང་ཚོ་གི་བསྡད་ས་རྒྱ་གར་གྱི་ང་ཚོའི་ཕ་ཡུལ་གཉིས་པ་རྒྱ་གར་གྱི་ནང་ལོགས་ལ་ས་ཆ་ཕར་ཚུར་གྱི་འགྲིག་མ་འགྲིག་གི་ཐོག་ནས་རྙོག་དྲ་ག་ཚོད་ལྷག་གི་ཡོད་རེད། འདི་ལ་དཔེ་རྩ་བ་རང་ནས་མ་ལྟ་བའི་ཐོག་ནས་གནས་ཚུལ་གཅིག་བྱས་ཡོད་རེད། ཨ་ནི་གཉིས་པ་དེ་དབུས་འོས་བསྡུ་ལས་ཁུངས་ཀྱིས་བལ་ཡུལ་དང་འབྲེལ་བའི་ཨ་ནི་སྲིད་སྤྱིའི་སྔོན་འགྲོའི་འོས་བསྡུ་དང་དངོས་གཞིའི་འོས་བསྡུ་གཉིས་ཀྱི་བར་དུ་ལ་ང་རང་གིས་འདུག་སེ་བལྟས་ཡོང་དུས་ནས་འཆར་གཞི་ངན་པ་ཅིག་བཏིང་བཞག་ད་འདིའི་རྒྱབ་ལོགས་ལ་གཞན་དག་ཡོད་མེད་དེ་ངས་བཤད་ཐུབ་ཀྱི་མེད། གང་ལྟར་ན་ཁོ་རང་ཚོ་གིས་དངོས་གནས་ཁོ་རང་གིས་བསམ་བཞིན་དུ་བྱས་པ་ཡིན། མ་ཤེས་པ་བྱས་པ་ཡིན་ཡང་འདི་ལ་དངོས་གནས་ཀྱི་ཀུན་སློང་སྡུག་ཅག་ཅིག་ཡོད། འོ་འདི་འདྲའི་གི་གནད་དོན་གཅིག་ཡོད་རེད། གཅིག་དེ་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་རོགས། ད་གཅིག་དེ་ག་རེ་ཆགས་ཡོད་རེད་ལབ་པ་ཡིན་ན། ཨ་ནི་ཁ་སང་གི་ངའི་སྐད་ཆ་འདི་ད་དངོས་གནས་ཀྱི་དབུས་འོས་བསྡུ་ལས་ཁུངས་ལ་ཡང་མཛུ་གུ་བཙུགས་རེད་བཤད་ཡོད་རེད་པ། དེ་འདྲ་སོང་ཙང་ད་འདི་ནག་ཆུ། ཨ་ནི་ང་རང་ཚོ་མདོ་སྟོད་མདོ་སྨད་དབུས་གཙང་བཤད་བསྡད་ཀྱི་ཡོད་རེད་པ། ཆོལ་ཁ་གསུམ། ཡིན་དུས་ད་ནི་ད་མདོ་སྟོད་དང་མདོ་སྨད་ཀྱི་སྐོར་ལ་ཁོ་རང་ཚོ་ས་ཁུངས་གཅིག་ནས་ཨ་ནི་སྤྱི་འཐུས་སུ་ལངས་ཀྱི་ཡོད་ན་ཡོད། ལངས་ཀྱི་མེད་ན་མེད། འདི་འབྲེལ་བ་ཞེ་དྲག་གང་མི་འདུག་འདི་ཁོ་རང་ཚོ་གཉིས་ཀྱི་གནད་དོན་ཅིག་རེད། དབུས་གཙང་གི་ཁྱབ་ཁོངས་ནས་ནག་ཆུ་ནས་དབུས་གཙང་ཟེར་ཡ་དེ་ནག་ཆུ་དེ་དབུས་གཙང་གི་བཀྲུས་ནས་མ་དག་པའི་ས་ཆའི་ཐོབ་ཁུངས་ཅིག་རེད་བསྡད་ཡོད་རེད། ད་འདི་ལ་ནག་ཆུ་ཨ་མདོ་ཟེར་མཁན་གྱི་གྲོང་གསེབ་དེ་ནས་གྲོང་གསེབ་འམ་ད་གྲོང་ཁྱེར་ཡིན་ནའི་ག་རེ་ཡིན་ནའི་ཡིན། དེ་ནས་ཨ་ནི་མདོ་སྟོད་ཀྱི་ཁོངས་ནས་སྤྱི་འཐུས་གཅིག་ལངས་ཡོད་རེད། མདོ་སྨད་ཀྱི་དབུས་གཙང་གི་ཁོངས་ནས་སྤྱི་འཐུས་གཅིག་ལངས་ཡོད་རེད། འོ་ད་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་ཅིག་རྒན་པ་ཚོ་ལ་བཀའ་འདྲི་མ་གནང་། ཨ་ནི་ལོ་རྒྱུས་ལ་ཞིབ་འཇུག་མ་བྱས། ཨ་ནི་མ་འོངས་པའི་ཨ་ནི་སྐྱབས་བཅོལ་ནང་ལོགས་ཀྱི་གནད་དོན་ལ་བསམ་བློ་མ་བཏང་། དེ་འདྲའི་གི་ཐོག་ནས་དངོས་གནས་ཁོ་རང་ནོར་འཁྲུལ་ཚབས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། ད་འདི་ཚོ་རྒྱ་མི་གིས་ཡིན་ནའི་བྱེད་ཐུབ་ཀྱི་མ་རེད། འདི་ང་ཚོ་བཙན་བྱོལ་ནང་ལ་བྱེད་བསྡད་ཀྱི་ཡོད་རེད། ད་འདི་དངོས་གནས་ཁོ་རང་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ང་རང་ཚོ་ཚང་མས་མཐོང་ཆོས་སུ། ཨ་ནི་རྒྱ་གར་དེ་པ་ཀི་སི་ཐན་ཟེར་དབྱེ་བ་གཅིག་ཕྱེ། བང་ལ་དེ་ཤི་ཟེར་དབྱེ་བ་གཅིག་ཕྱེ། ཨིན་ཌི་ཡ་ཟེར་དབྱེ་བ་གཅིག་བྱས། པ་ཀི་སི་ཐན་ནང་ལོགས་ལ་ཨ་ནི་ཀ་ཤི་མི་རི་དང་དེའི་གཡས་གཡོན་དེ་ལ་POK དང་དེ་འདྲའི་རྙོག་དྲ་མང་པོ་བྱས་ནས་མི་ག་ཚོད་བསད་རེས་ཡོང་གི་རེད། དེ་འདྲའི་གི་གནད་དོན་དེ་མ་འོངས་པ་ལ་བཙན་བྱོལ་ནང་ལ་ཡང་ཡོང་མི་སྲིད་པ་མ་རེད། ཨ་ནི་བོད་ནང་ལོགས་ཡང་ཡོང་ཡག་གི་ཉེན་ཁ་ཡོད་རེད། རྒྱ་མི་ལ་ཡིན་ནའི་ཨ་ནི་ང་ཚོས་འདི་མིག་དཔེ་ངན་པ་ཞེ་པོ་ཅིག་སྟོན་པ་རེད། དེ་འདྲ་སོང་ཙང་དབུས་འོས་བསྡུ་ལས་ཁུངས་ཀྱི་འདི་དངོས་གནས་ཁོ་རང་གི་ཨ་ནི་ཅིག་ལོ་རྒྱུས་དང་དེ་འདྲའི་བསམ་བློ་ཁྱོན་ནས་མ་བཏང་བ་བྱས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ནའི་རེད། ལོ་རྒྱུས་ཟེར་ནའི་རེད། ཨ་ནི་མ་འོངས་པའི་ཨ་ནི་ཅིག་ཞི་བདེ་ལྷིང་འཇགས་ཟེར་ནའི་རེད། མཐུན་སྒྲིལ་ཟེར་ནའི་རེད། དེ་འདྲའི་བསམ་བློ་རྩ་བ་རང་ནས་མ་བཏང་ཨ་ནི་མདོ་སྟོད་ཀྱི་བུ་མོ་དེ་ཡར་བླངས་པ་དེ་སྤྱི་འཐུས་ནང་ལོགས་ལངས་བཅུག་པ་དེ་ཧང་སང་ཡག་གི་ནོར་འཁྲུལ་ཆེན་པོ་རེད། འོ་འདི་ངས་ད་རེས་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། རེད་བ། ཁ་སང་ངས་བཤད་དགོས་ཡ་འདི་ཨ་ནི་ཅིག་བློ་གཟུ་བོར་གནས་བསྡད་མཁན་གྱི་གང་ཟག་ཅིག་གིས་ཨ་ནི་ཅིག་སྤྱི་ཚོགས་ཀྱི་སྤྱི་ཡོངས་ཀྱི་བསམ་བློ་མཐུན་པའི་ཐོག་ནས་སྐད་ཆ་བཤད་པ་རེད། དེ་རིང་འདི་རང་ཉིད་དབུས་གཙང་པ་ཅིག་ཡིན་པའི་ཆ་ནས་དབུས་གཙང་གི་ལོ་རྒྱུས་དང་དབུས་གཙང་གི་བོད་ཀྱི་ལོ་རྒྱུས་དང་ཚང་མ་ཅིག་གནད་དོན་ཧ་གོ་བའི་ཐོག་ནས་བཤད་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་འདི་ཅིག་དབུས་འོས་བསྡུ་ལས་ཁུངས་ཀྱིས་ཧང་སང་ཡག་གི་ནོར་འཁྲུལ་བྱས་ཡོད་རེད། འོ་འདི་འདྲ་སོང་ཙང་ད་འདི་ཚོ་དང་འབྲེལ་བའི་སྒོ་ནས་གནད་དོན་ཁ་ཤས་ཤིག་ངས་མར་རིམ་པས་མར་བཤད་ཀྱི་ཡིན། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། རེད་བ། གང་མང་མང་ཞིག་མར་བརྒྱུད་སྐུལ་གནང་རོགས་གནང་། Share it as much as you can. རེད་བ། ད་དང་པོ་དེ་དབུས་འོས་བསྡུ་ལས་ཁུངས་ཀྱིས་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་གིས་ཨ་ནི་ཨ་ཤི་མི་རི་ལ་གསོལ་ཀྲམ་བཙོང་མཁན་གྱི་གཏམ་བཤད་ཅིག་གི་སྐབས་ལ། སྐབས་ད་མོ་རང་སྐབས་17རེད་པས། 17གྱི་སྐོར་སྐྱོད་ཅིག་སྐབས་ལ་མོ་རང་གི་ལས་ཀ་དེ་སྐོར་སྐྱོད་ཀྱི་ལས་ཀ་སྒྲུབ་ཀྱི་ཡོད་རེད། འགྲོ་སོང་འདི་ག་ནས་བཏང་གི་ཡོད་རེད། ཨ་ནི་ང་ཚོ་གི་རང་བཙན་ལག་དེབ་ཀྱི་དངུལ་བསྡུས་པའི་འགྲོ་སོང་དེ་ནས་ཨ་ནི་སྤྱི་འཐུས་ལ་སྤྲད་ཀྱི་ཡོད་རེད། སྤྱི་འཐུས་ཀྱི་དངུལ་དེ་ང་ཚོ་གི་མི་མང་གི་དངུལ་རེད་ད། ང་ཚོ་མི་མང་གི་ཕྱི་རྒྱལ་ཁྱེད་རང་ཚོ་ཡིན་པ་ཡིན་ན་ཌོ་ལར་ག་ཚོད་རེ་ཞིག་སྤྲད་ཀྱི་ཡོད་རེད། ང་ཚོ་རྒྱ་བལ་འབྲུག་གསུམ་ལ་བསྡད་མཁན་ཡིན་པ་ཡིན་ན་ཨ་ནི་ལོ་གཅིག་ལ་སྒོར་མོ་ག་རེ་100རེ་200རེ་ཞིག་སྤྲད་ཀྱི་ཡོད་རེད། འོ་འདི་ཁོ་ཚོས་བེད་སྤྱོད་བཏང་གི་ཡོད་རེད། རེད་བ། ད་བེད་སྤྱོད་འདི་བཏང་ནས་ཨ་ནི་ཅིག་དངོས་གནས་ཁོ་རང་ཚོ་རང་བཙན་གྱི་སྐོར་སྒང་ལ་རང་བཙན་ཡིན་པའི་ཡིན་རབས། ཨ་ནི་འདི་འདྲའི་སྒང་ལ་རང་བཙན་ཐོག་ནས་སེམས་ཤུགས་སྤར་ཡག་གནད་དོན་བཤད་པ་ཡིན་ན་འགྲིག་གི་ཡོད་རེད། རང་བཙན་འདིའི་ཐོག་ནས་དབུ་མའི་ལམ་ལ་ཕན་སྟངས་ཕན་ལུགས་འདི་འདྲའི་རེད་ཟེར་ནས་མི་མང་ལ་གོ་རྟོགས་སྤེལ་ཡག་དང་སེམས་ཤུགས་སྤར་ཡག་དེ་ཡིན་པ་བཤད་པ་ཡིན་ན་ཡིན་དང་ཡིན། རྒྱབ་སྐྱོར་100%ནས་100བྱེད་ཀྱི་རེད། ད་ག་ནང་བཞིན་གྱི་མོ་རང་བོད་མི་མང་གི་སྤྱི་འཐུས་ཅིག་རེད། སྤྱི་འཐུས་ཅིག་ཡིན་པའི་ཆ་ནས་དབུ་མའི་ལམ་གྱི་ཨ་ནི་གོ་རྟོགས་སྤེལ་ཡག་དང་གནད་དོན་དང་དེ་ཚོའི་སྒང་ལ་ཅིག་བཤད་པ་ཡིན་ནའི་དགའ་བསུ་ཞུ་གི་རེད། ད་དེ་ལས་ལྡོག་སྟེ་ད་ལྟ་བར་དུ་ཨ་ནི་ཅིག་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་དྲིན་བསམ་ཤེས་བྱེད་མ་ཐུབ་མཁན། རྒྱལ་བ་དོན་གྱི་བདག་པོ་མཆོག་གིས་ད་ལྟ་བར་དུ་ཨ་ནི་བཀའ་སློབ་ག་རེ་གནང་ཡིན་ནའི། ཆོས་ཡིན་ནའི་རེད། སྲིད་ཡིན་ནའི་ག་རེ་གནང་ཡིན་ནའི། འདི་ལ་འགྲེལ་བཤད་ལོག་པ་རྒྱག་མཁན་འདི། ང་ཚོའི་ལག་གི་རྒྱབ་ལ་ང་ཚོའི་ལུང་པ་རྒྱལ་ཁབ་ཟིན་བསྡད་མཁན་གྱི་རྒྱ་མི་དམར་པོས་དགྲ་བོ་དམར་པོ་དེ་གིས་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་བཀའ་སློབ་ལ་འགྲེལ་བཤད་ལོག་པ་རྐྱང་རྐྱང་བརྒྱབ་ནས་བོད་ནང་ལ་བསྡད་མཁན་གྱི་རྒྱ་ཆེའི་མི་མང་མགོ་སྐོར་བཏང་ཡག་གཞིས་བཞུགས་བོད་རིགས་སྤུན་ཟླ་འདི་མི་མང་མགོ་སྐོར་བཏང་ཡག་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྒྱ་ནག་ནང་ལ་བསྡད་མཁན་གྱི་ཨ་ནི་ཅིག་དངོས་གནས་ཀྱི་ཞི་བདེ་ལྷིང་འཇགས་དང་ཨ་ནི་ཅིག་བོད་དང་དེ་ཚོ་ལ་དགའ་མཁན་གྱི་ཅིག་ནང་དོན་རིག་པ་ལ་དགའ་པོ་བྱེད་མཁན། ལྷག་པར་དུ་རྒྱལ་བ་དོན་གྱི་བདག་པོ་མཆོག་ལ་བརྩི་བཀུར་དང་གུས་བརྩི་དང་དད་པ་བྱེད་བསྡད་མཁན་གྱི་མི་མང་དེ་གྱད་ལ་མགོ་སྐོར་བཏང་ཡག་གི་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་རྒྱ་མི་དམར་པོ་རེད། འཛམ་བུ་གླིང་ནང་ལ་ཡིན་ནའི་རྒྱ་མི་དམར་པོས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་འགྲེལ་བཤད་ལོག་པ་རྒྱག་གི་ཡོད་རེད། རེད་པ། ད་དེ་འདྲ་བ་འདི་འདྲའི་གི་རྒྱ་མི་དམར་པོས་རྒྱབ་དང་རྒྱབ་བཞིན་པའི་སྐབས་འདི་ལ་ང་ཚོ་གི་སྤྱི་འཐུས་གཅིག་གིས། དེའི་ནང་ནས་དབུས་གཙང་གི་སྤྱི་འཐུས་གཅིག་གིས་ཨ་ནི་འགྲེལ་བཤད་ལོག་པ་རྒྱབ་དགོས། རྒྱལ་བ་རིན་པོ་ཆེ་གི་ཨ་ནི་དབུ་མའི་ལམ་གྱི་བླ་ན་མེད་པའི་དབུ་མའི་ལམ་གྱི་སྲིད་བྱུས་འདི་དགྲ་བོ་རྒྱ་དམར་ལ་བྱམས་སྙིང་རྗེ་སྒོམ་པའི་སྲིད་བྱུས་ཅིག་རེད། ད་མདོར་བསྡུས་ནས་བཤད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་ཆབ་སྲིད་མ་རེད། ཨ་ནི་ཆོས་རེད་བཤད་བསྡད་ཡོད་པ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་རྒྱ་མི་ལ་སྙིང་རྗེ་སྒོམ་པ་རེད་མ་གཏོགས་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་དང་བོད་ལ་བསམ་བློ་རྩ་བ་རང་ནས་བཏང་ཡོད་མ་རེད། སྐད་ཆ་འདི་འདྲའི་གོ་ཡ་ཡོད་རེད་ད་ཤུགས་ལ། རེད་པ། དེ་འདྲ་སོང་ཙང་ད་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་འདི། དངུལ་འདི་ང་ཚོ་མི་མང་གི་འགྲོ་སོང་དང་། འགྲེལ་བཤད་ལོག་པ་རྒྱག་མཁན་དེ་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་གིས་རྒྱབ་ཀྱི་ཡོད་རེད། ད་འདི་འདྲ་བའི་ཨ་ནི་སྤྱི་འཐུས་གཅིག་དབུས་གཙང་གི་སྤྱི་འཐུས་གཅིག་དེ་སྔ་ཡིན་ན་མོས་ཀླུ་མཁར་བྱམས་ལ་རྒྱབ་སྐྱོར་བྱས་ཡོད་རེད། ཀླུ་མཁར་བྱམས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་བླ་རྒན་ལབ་ཡོད་རེད། ད་འདི་དུས་ནས་ང་ཚོ་ཆོལ་ཁ་གསུམ་གྱི་མི་མང་གིས་མི་དེ་ཚོའི་རིགས་ལ་མི་ངན་དེ་ཚོའི་རིགས་ལ་མཛུབ་གུ་མ་བཙུགས་མ་ཐུབ་པའི་རྒྱུ་མཚན་དང་བོད་མིའི་སྒྲིག་འཛུགས་རང་གི་མི་དེ་ཚོ་ལ་མགོ་ནས་མནན་མ་ཐུབ་པའི་རྒྱུ་མཚན་གྱིས་ངན་པ་ལངས་ཤོར་དེ་འདྲས་ཤོར་གྱི་ཡོད་རེད། རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། རེད་པ། ངས་མོ་ལ་དེ་སྔ་ཡིན་ནའི་བརྙན་ཐུང་ཅིག་བཟོས་པ་ཡིན། ང་དང་མོ་ཏོག་ཙམ་ཅིག་ གཉེན་ཉེ་འབྲེལ་རེད་བཤད་ཀྱི་ཡོད་རེད། མོ་རང་བརྩི་གི་ཡོད་ན་ཡོད། བརྩི་གི་མེད་ན་ཚུར་བརྩི་ན་ཕར་བརྩི་གི་རེད། ཚུར་མ་བརྩི་ན་ཕར་བརྩི་གི་མ་རེད། རེད་བ། དེ་འདྲ་སོང་ཙང་ད་མོ་ལ་རྒྱབ་སྐྱོར་བྱེད་མཁན་དེ་སུ་རེད་དེ་ཡོད་རེད། ངས་མོ་ལ་བརྙན་ཐུང་བཟོས་ནས་ཀླུ་མཁར་བྱམས་ཀྱི་གནད་དོན་འདིའི་སྒང་ལ་མོ་ལ་ངས་འགྲེལ་བཤད་བརྒྱབ་ཡོད་རེད། དེ་འདྲས་མ་བྱེད། ཁྱེད་རང་མ་འོངས་ལ་མིང་ཆད་ཡོང་གི་རེད། ཁྱེད་རང་གི་ཕ་མ་བུ་རྒྱུད་ལ་མིང་ཆད་ཡོང་གི་རེད། ཨོ། འདི་རེད། མིང་ཆད་དེ་བྱུང་ཚར་ད། དེ་འདྲ་སོང་ཙང་། མོ་ལ་རྒྱབ་སྐྱོར་བྱེད་མཁན་དེ་སུ་རེད། ཀླུ་མཁར་བྱམས་ལབ་མཁན་གྱི་ལྟས་ངན་འདི་ལ་རྒྱབ་སྐྱོར་བྱེད་མཁན་དེ་སུ་རེད། ཨོ། ཀླུ་མཁར་བྱམས་ཟེར་མཁན་འདི་ལ་རྒྱབ་སྐྱོར་བྱེད་མཁན་དེ་དབུས་གཙང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད། རེད་བ། མོ་གི་རྐུབ་བཀྱག་སྒང་ལ་བཞག་མཁན་དེ་སུ་རེད། ང་ཚོ་དབུས་གཙང་མི་མང་རེད། མོ་གི་འོས་སློང་ག་ཡོང་དུས་དབུས་གཙང་མི་མང་ཟེར་སློང་གི་ཡོད་རེད། དབུས་གཙང་མི་མང་ང་ལ་རྒྱབ་སྐྱོར་བྱས་སོང་ཟེར་ལབ་དགོས་རེད། ད་རྒྱབ་སྐྱོར་ག་རེའི་སྒང་ནས་ང་ཚོས་བྱེད་དགོས་ཀྱི་ཡོད་རེད། ཨོ། འདི་ང་ཚོ་དབུས་གཙང་མི་མང་གིས་བསམ་བློ་བཏང་དགོས་ཀྱི་ཡོད་རེད། རང་བཙན་པ་ལྟ་གྲུབ་པ་བྱས་ནས་མོ་རང་གིས་ཡང་དག་པ་ཕྱིན་པ་ཡིན་ན་ང་ཚོས་རྒྱབ་སྐྱོར་བྱེད་ཀྱི་རེད། མོ་རང་དང་པོ་དང་རྐྱང་སྤྱི་འཐུས་ལ་བསྐོས་ཡང་རྐུབ་བཀྱག་ལ་བཞག་མཁན་གྱི་ནང་ལོགས་ནས་ཤུགས་ཆེ་ཤོས་གྲངས་གཅིག་ཡིན། རེད་པ། འོ་དེ་དུས་ང་ཚོས་མི་དེ་ངོ་ཐག་འཁྲུད་ཀྱི་ཡོད་མ་རེད། མིའི་རི་མོ་ནང་ལ་ཡོད་ཡོད་རེད་པ། འོ་འདི་རེད། འདི་འདྲ་སོང་ཙང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཀླུ་མཁར་བྱམས་ལ་རྒྱབ་སྐྱོར་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་ཡོད་རེད། ཨེ་ནི་ནམ་རྒྱུན་དུ་གྲོས་ཚོགས་ནང་ལོགས་ལ་ཨེ་ནི་ཅིག་ཨུ་རྒྱན་སྟོབས་རྒྱལ་དང་འབྲེལ་བའི་རེད་མ། ཨེ་ནི་ཅིག་ད་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་དང་མ་མཐུན་མཁན་གྱི་ད་རྡོག་རྡོག་བཤད་པ་ཡིན་ན། དོལ་རྒྱལ་དང་འབྲེལ་བའི་གནད་དོན། དོལ་རྒྱལ་གྱི་ལངས་ཕྱོགས་ཀྱི་སྲིད་བྱུས་དེ་ཚོ་ལ་ག་དུས་ནས་རྒྱབ་སྐྱོར་བྱེད་འགྲོ་མཁན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད་བསྡད་ཡོད་རེད། ང་ཚོ་དབུས་གཙང་ནང་ལོགས་ལ། འོ་འདི་ང་ཚོ་གིས་ངེས་པར་དུ་ངོ་ཤེས་པ་ཅིག་དགོས་ཀྱི་ཡོད་རེད། རེད་པ། ཨེ་ནི་མོ་ལ་རྒྱབ་སྐྱོར་བྱེད་མཁན་དེ་སུ་རེད་དེ་རེད། རྣམ་པ་ཚོ་གཟིགས་དང་། མོ་ལ་ག་དུས་ནས་རྒྱབ་སྐྱོར་བྱེད་མཁན་དེ་མདུན་ལ་ཐོན་ཡོང་མཁན་དེ་སུ་རེད་དེ། འོ་འདི་ང་ཚོ་ཤེས་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་གི་ནང་ལོགས་ཀྱི་ཨེ་ནི་ལས་བྱེད་ཚོ་བརྗེ་པོ་རྒྱག་དགོས་ཀྱི་འདུག་ཟེར་མཁན་དེ་ཚོའི་གྲངས་དེ་ཚོ་ལ་མོས་ག་དུས་ནས་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིད་ཆེས་མེད་དད་པ་མེད་ཟེར་མཁན་མི་དེ་ཚོ་ལ་མོས་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ག་དུས་ནས། འོ་འདི་ད་མོ་འདི་འདྲའི་ཅིག་རེད། འདི་ད་མོ་འདི་འདྲའི་ཡིན་པ་དེ་ངས་དབུས་གཙང་མི་མང་ལ་ར་སྤྲོད་བྱས་པ་རེད། ར་སྤྲོད་བྱེད་ཆོག་གི་རེད་པ། རེད་པ། ང་ཚོ་དབུས་གཙང་མི་རེད། ང་ཚོ་དམངས་གཙོ་རེད། རང་དབང་རེད། ཐོབ་ཐང་རེད། མོས་མ་བཤད་པ་ཅིག་ངས་བཤད་འདུག་ལབ་པ་ཡིན་ན་དེ་ངའི་ནོར་འཁྲུལ་རེད། དེ་འདྲ་སོང་ཙང་ད་དབུས་གཙང་མི་མང་གི་ཕྱག་ལ་ཡོད་རེད། མི་མང་གི་ལག་དེ་གསེར་ཡིན། ད་དབུས་གཙང་མི་མང་གི་ཕྱག་ལ་ཡོད་རེད། དེ་འདྲ་སོང་ཙང་ད་ངས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཐེར་འདོན་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཨ་ནི་འོས་བསྡུ་ལས་ཁུངས་ལ་འགྲེལ་བཤད་བརྒྱབ་ནས་ས་གནས་སྦེལ་ཀོབ་པའི་འོས་བསྡུ་ལས་ཁུངས་ལ་མོས་སྙན་ཞུ་ཕུལ་ཡོད་རེད། སྙན་ཞུ་ཕུལ་ནས་སྙན་ཞུ་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ང་ལས་ཚུར་འགྲེལ་བཤད་གནང་སོང་། ས་གནས་ཀྱི་སྦེལ་ཀོབ་པའི་ས་གནས་འོས་བསྡུ་ལས་ཁུངས་མི་ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ནའི་རེད། རྒྱབ་སྐྱོར་མི་བྱེད་མཁན་ཡིན་མིན་ཚང་མ་ལ་ངས་བསྔགས་བརྗོད་ཞུ་གི་ཡོད། དངོས་གནས་ཡིན་ད། བློ་གཟུ་བོར་གནས་ནས་ལས་ཀ་བྱས་རེད། བསམ་བློ་ཕུགས་རྒྱང་རིང་པོ་ཞེ་པོ་ཅིག་བསམ་བློ་བཏང་ནས་ལས་ཀ་བྱས་ཤག་འོ་འདི། ཨ་ནི་ད་སྦེལ་ཀོབ་ཀྱི་ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་ངོས་ནས་མང་མོས་ཀྱི་སྒང་ནས། སྤྱི་མོས་མ་རེད། འདི་ལ་མང་མོས་གསལ་པོ་ཞེ་པོ་བཤད་ཡོད་རེད། མང་མོས་ཀྱི་སྒང་ནས་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་མཚན་སྨད་ཞུས་ཤག་ཡིག་ཆ་སླེབས་ཡོད་རེད། ང་ལ་བཅད་ཁྲ་སླེབས་ཡོད་རེད། བཅད་ཁྲ་འདི་གནད་འགག་ཆེན་པོ་རེད། སྨན་པ་སྟག་རོང་རང་གིས་ལྷ་རྒྱ་རི་གི་རྣམ་རྒྱལ་སྒྲོལ་དཀར་གྱི་བརྙན་འདི་བཅད་གཏུབ་བྱས་ཤག་ང་ལ་འདི་ལམ་ད་ང་ད་བཅད་ཁྲ་སླེབས་ཡོད། ང་གཉིས་ཀར་བྱས་ན་ངས་གཉིས་ཀ་ངས་འདི་ངོས་ལེན་བྱས་ཡོད། ངོས་ལེན་བྱེད་ཡག་ལས་དགོས་པ་རྒྱུ་མཚན་ཡོད། རེད་པ། དེ་འདྲ་སོང་ཙང་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་གདན་ས་ལ་བསྡད་ནས་ཡོད་ན་ངས་མོ་ལ་འདི་འདྲའི་གི་བཅད་ཁྲ་འདི་རྒྱ་གྲགས་བོད་གྲགས་བཏང་གི་མ་རེད། ངས་ཟླ་བ་གཅིག་ཙམ་ཉར་བསྡད་ཡོད་རེད། ངས་མོ་ནག་པོ་བཟོ་ཡག་གི་ཐབས་ཤེས་བཏང་གི་འདུག་ཟེར། ངས་ཐབས་ཤེས་བཏང་གི་ཡོད་པ་ཡིན་ན་ང་ལ་བཅད་ཁྲ་སླེབས་པའི་ཉིན་མོ་དེ་རང་ངས་འདི་རྒྱ་གྲགས་བོད་གྲགས་བཏང་གི་རེད། འོ་འདི་བཏང་ཡོད་མ་རེད། ཟླ་བ་གཅིག་ཙམ་བསྡད་པ་རེད། ད་མོ་རང་མ་རུང་བ་དང་ད་མོ་རང་ལ་སྤྱི་འཐུས་རྒྱབ་རྩ་ཡོད། ཨ་ནི་རང་བཙན་གྱི་ལྟ་གྲུབ་ཀྱི་ཐོག་ནས་འཁྱེར་ཡོང་མཁན་གྱི་རྒྱབ་རྩ་ཡོད་མདོག་མདོག་བྱས་ནས། ཨ་ནི་མོས་སྦེལ་ཀོབ་ཀྱི་ཨ་ནི་ས་གནས་ཀྱི་དབུས་འོས་བསྡུ་ཡན་ལག་འོས་བསྡུ་གི་ཐག་གཅོད་བྱས་པ་དེ་ང་ཁས་ལེན་མེད་ཟེར་མོས་དབུས་འོས་བསྡུ་ལས་ཁུངས་ལ་ཡི་གེ་བརྒྱབ་ཡོད། ཡི་གེ་བརྒྱབ་ནས་ཉི་མ་ལྔ་པའི་གཞུག་གུ་ལ་ཉི་མ་གསུམ་གྱི་གཞུག་གུ་ལ་གསུམ་བཞི་ཅིག་གི་གཞུག་གུ་ལ་ང་ལ་དབུས་འོས་བསྡུ་ལས་ཁུངས་ཀྱི་ཁ་པར་སླེབས་རེད། དབུས་འོས་བསྡུ་ལས་ཁུངས་ཀྱི་བློ་བཟང་ཡེ་ཤེས་ཀྱིས་ག་རེ་ལབ་ཡོད་རེད། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འདི་སྦེལ་ཀོབ་ཀྱི་ས་གནས་ནས་ཐག་བཅད་པའི་གནད་དོན་དེ་མོ་ཨ་ནི་འགྲིག་གི་མི་འདུག་ཟེར་གྱི་འདུག་ཨ་ནི་ཁྱེད་རང་འདི་ལ་ངོས་ལེན་ཡོད་པས་སྐད་ཆ་བཤད་རེད། ངས་ལབ་རེད། ངོས་ལེན་ཡོད་ཟེར་ངས་བཤད་པ་རེད། ད་ངོས་ལེན་ཡོད་བཤད་རེད། ཨ་ནི་ང་ལ་མ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་དབུས་འོས་བསྡུ་ལས་ཁུངས་ང་ལ་ཡི་གེ་བཏང་དགོས་རེད། ཡི་གེ་དེ་བཏང་ཡོད་མ་རེད། ང་ཚོ་གི་ང་གཉིས་གཉིས་ཀྱི་གནད་དོན་དེ་ཉི་མ་ལྔ་དང་དྲུག་གི་བར་ལ་ཐག་གཅོད་བྱས་པ་རེད། དབུས་འོས་བསྡུ་ལས་ཁུངས་རྐུབ་ལ་མེ་ཤོར་དགོས་པ་རེད། རེད་བ། དེ་མ་བྱས་པ་ཡིན་ན་ཕལ་ཆེར་བོད་རྒྱལ་ཁབ་ཀྱི་ཆབ་སྲིད་དེ་ཕལ་ཆེར་སྟོང་འགྲོ་གི་ཡོད་པ་ལྟ་བུ་ཅིག་བྱས་ཡོད་རེད། བྲེལ་བ་ཞེ་པོ་ཅིག་རེད་བ། འོ་འདི་རེད། དེའི་ཆེད་ནས་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱིས་ང་ལ་མཐའ་མ་དེ་ལ་བཅད་ཁྲ་བཏང་ནས་ཨ་ནི་ཁྱེད་རང་གི་ལྷ་རྒྱལ་རི་རྣམ་རྒྱལ་མགྲོན་ཁང་ལ་ཨ་ནི་སྒྲིག་གཞི་དོན་ཚན་འདི་དང་འདི་བྱས་པས་འདི་འདི་བྱས་འདི་འདི་བྱས་ཤག་ཨ་ནི་ཁྱེད་རང་གི་ལ་འདི་འདྲའི་བཅད་ཁྲ་ཡིན། ལོ་8་ཀྱི་ཁྱེད་རང་ལ་འདི་གདམ་བྱ་འདེམས་བྱེད་འཕྲོག་གི་ཡིན་ཟེར་བཤད་ཡོད་རེད། ད་འདི་ག་འདྲས་སེ་འགྲེལ་བཤད་རྒྱག་དགོས་རེད་ཟེར་ན། ལྷ་རྒྱལ་རི་རྣམ་རྒྱལ་མགྲོན་ཁང་མོ་རང་ཨ་ནི་ཅིག་འདོད་རྔམ་ཆེ་དྲགས་པ་ཅིག་དང་། ཨ་ནི་མོ་རང་ཡང་དབུས་གཙང་ཅིག་རེད། ང་ཡང་དབུས་གཙང་ཅིག་རེད། མདོར་བསྡུས་ནས་བཤད་པ་ཡིན་ན་དབུས་གཙང་གི་མི་གཉིས་ཀ་ལ་གྱོང་རག་རེད། རེད་བ། བློ་བཟང་ཡེ་ཤེས་ཀྱིས་འཆར་གཞི་ངན་པ་གཅིག་འདི་བསྒྲིགས་ཡོད་རེད། མོ་རང་ལ་དབུས་གཙང་གི་མི་གཅིག་ཡིན་པ་གྱོང་རག་གི་རེད། ང་ལ་གྱོང་རག་གི་རེད་བསམ་པའི་ཀུན་སློང་འདི་འདྲའི་བཏང་ནས་ཏག་ཏག་བཟོས་ཡོད་རེད། དེ་གཅིག་རེད། གཉིས་པ་དེ་ད་དབུས་འོས་བསྡུ་ལས་ཁུངས་ཀྱིས་གནད་དོན་འདིའི་སྒང་ལ་དྲང་པོ་ཅིག་བྱས་ཡོད་རེད་ཟེར་ན་རྩ་བ་རང་ནས་བྱས་ཡོད་པ་རྣམ་པ་ཚང་མས་མཁྱེན་དགོས་ཀྱི་ཡོད་རེད། རེད་བ། དབུས་འོས་བསྡུ་ལས་ཁུངས་ཀྱིས་འགྲེལ་བཤད་དགོས་ཀྱི་ཡོད་རེད། འོས་བསྡུ་དོན་ཚན། འོས་བསྡུའི་སྒྲིག་གཞི་དོན་ཚན་24་གྱི་ནང་གསེས་འདིའི་ནང་ལོགས་ནས་ཁྱེད་རང་གིས་འདི་དང་འདི་བྱས་པ་འགལ་ཤག་འགྲེལ་བཤད་རྒྱག་དགོས་རེད། ད་འདི་ག་རེ་བྱས་ཡོད་རེད་ཟེར་ན། ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་གིས་དབུས་འོས་བསྡུ་ལས་ཁུངས་ལ་འགྲེལ་བཤད་ག་རེ་བརྒྱབ་ཡོད་ནས། ཨ་ནི་ང་ལ་དོན་ཚན་འདི་འདྲས་འདི་འདྲས་བྱས་པ་འགལ་འདུག་འོ་ད་ག་རང་ལ་འགྲོ་ནས་ལམ་སང་ང་ལ་ཐག་གཅོད་བྱས་བཞག་པ་ཅིག་རེད་མ་གཏོགས། ཨ་ནི་ཁོང་ཚོ་འོས་བསྡུ་ལས་ཁུངས་ནང་ལོགས་མི་གསུམ་ཡོད་རེད། རེད་མ། མི་གསུམ་གྱི་ནང་ལོགས་ནས་སྤྱི་མོས་ཡིན་མང་མོས་ཡིན་འདི་ཡང་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་འདི་ག་འདྲས་ཅིག་སྒང་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ངེད་ཀྱི་དོན་ཚན་འདི་དང་འདི་འགལ་ཡོད་ན་འདི་གི་ནང་ལོགས་ནས་ནང་གསེས་གང་དང་གང་གང་ཟག་སྒེར་ལ་ངས་འདི་བྱས་ཤག་ཟེར། གང་ཟག་སྒེར་ལ་ངས་རྩ་བ་རང་ནས་འདི་བྱས་ཡོད་མ་རེད། འདི་རེད། དེ་འདྲ་སོང་ཙང་ད་འདི་ངས་རིམ་པས་ཡང་བསྐྱར་ཅིག་ཀློག་ཡོང་གི་རེད་བ། དབུས་འོས་བསྡུ་ལས་ཁུངས་དང་ང་ཚོའི་བར་དུ་གི་ཡི་གེ་བྱུང་རྒྱུ་འདི་ངས་གནད་དོན་ཅིག་མར་ཀློག་ཡོང་། དེ་འདྲ་སོང་ཙང་ད་རྣམ་པ་ཚོ་གིས་ཤེས་དགོས་ཡག་འདི། ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་གིས་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ་ཡོད་རེད། ངས་འདི་ཐེར་འདོན་བྱས་ཡོད་རེད། ད་ག་ནང་བཞིན་གྱི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་དེ་གྱད་ལ་ང་ཧ་ལས་ཀྱི་འདུག་ཧང་སང་གི་འདུག་ཟེར་མོད། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་དེ་གྱད་ལ་ཁྱད་གསོད་དང་དམའ་འབེབས་ཞེ་པོ་ཤུགས་ཆེན་པོ་ཚད་ལས་འདས་པ་བྱས་རེད། འདི་ང་ཚོ་དབུ་མའི་ལམ་ལ་འགྲོ་མཁན་གྱི་གང་ཟག་ཚང་མ་གིས་ཧ་གོ་དགོས་ཀྱི་ཡོད་རེད། རེད་པ། འོ་དེ་དངོས་གནས་བྱས་ན་ཧ་ལས་ཧོན་ཐོར་བྱེད་དགོས་པ་དེ་མོ་རང་ལ་ཧ་ལས་ཧོན་ཐོར་དགོས་ཀྱི་ཡོད་རེད། ག་ཟེར་ན་མོས་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ། དེ་ཡང་ཨ་ནི་ང་ཚོའི་དངུལ་བེད་སྤྱོད་བྱས་ནས་མོས་འགྲེལ་བཤད་ལོག་པ་རྒྱག་གི་ཡོད་རེད། མོ་རང་སྒེར་གྱི་འགྲེལ་བཤད་ལོག་པ་བརྒྱབ་པ་ཡིན་ན་གནས་ཚུལ་ཐ་དད་རེད། མོས་ཀྱི་བོད་མི་མང་གི་སྤྱི་འཐུས། དབུས་གཙང་གི་སྤྱི་འཐུས་ཀྱི་མིང་ཅིག་གིས་ང་ཚོ་གི་དངུལ་དེ་བོད་གཞུང་གི་དངུལ་དེ་བེད་སྤྱོད་བྱས་ནས་ང་ཚོ་ལ་བཀའ་དྲིན་བླ་ན་མ་མཆིས་པ་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱ་མིས་རྒྱག་དགོས་ཡ་དེ་མོས་བརྒྱབ་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཟླ་དྲུག་དགུ་དྲུག་བཟོ་གི་ཡོད་རེད། མདོར་བསྡུས་ནས་བཤད་པ་ཡིན་ན། དབུས་འོས་བསྡུ་ལས་ཁུངས་ཀྱིས་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་འདི་ལ་དྲང་པོ་བྱས་པ་རེད། མདོར་བསྡུས་ནས་བཤད་པ་ཡིན་ན་རྒྱ་མི་ལ་རྒྱབ་སྐྱོར་བྱས་པ་རེད། གཉིས། དང་པོ་འདི་རེད། རྒྱ་མི་ལ་རྒྱབ་སྐྱོར་བྱས་པ་རེད། གཉིས་པ་འདི། ད་ལྟ་བར་དུ་འདི་དབུས་གཙང་དང་མདོ་སྟོད་དང་མདོ་སྨད་འདི་གའི་བར་ལ་དཀྲུག་ཤིང་རྒྱག་མཁན་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་ལྟ་བུ་ལ་རྒྱབ་སྐྱོར་བྱས་པ་རེད། གསུམ་པ་འདི། རང་བཙན་དང་དབུ་མའི་བར་ལ་དཀྲུག་ཤིང་རྒྱག་མཁན་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་ལྟ་བུ་ལ་རྒྱབ་སྐྱོར་བྱས་པ་རེད། བཞི་པ་དེ་དབུས་གཙང་གི་མི་མང་གི་བར་ལ་རྒན་གཞོན་བར་གསུམ་གྱི་བར་ལ་དཀྲུག་ཤིང་རྒྱག་མཁན་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་ལ་རྒྱབ་སྐྱོར་བྱས་པ་རེད། ད་འདི་གིས་ག་རེ་སྟོན་གྱི་ཡོད་རེད། དབུས་འོས་བསྡུ་ལས་ཁུངས་འདི། འོ་འདི་ང་ཚོ་མཁྱེན་དགོས་ཀྱི་ཡོད་རེད། གཅིག་འདི་རེད། ད་འདི་ང་དང་ལྷ་རྒྱ་རི་དབུས་འོས་བསྡུ་ལས་ཁུངས་གསུམ་གྱི་གནད་དོན་འདི་རེད། འདི་རྣམ་པ་ཚང་མས་མཁྱེན་དགོས་ཀྱི་ཡོད་རེད། རེད་པ། ད་ངས་དབུས་འོས་བསྡུ་ལས་ཁུངས་ཀྱི་དངོས་གནས་ཁོ་རང་གི་བསམ་ཡུལ་ལས་འདས་པའི་ལས་ཀ་བྱས་པ་འདི་ནས་མ་ངས་ཁ་ཤས་ཅིག་འགྲེལ་བཤད་རྒྱག་གི་ཡིན། འདི་རྣམ་པ་ཚང་མས་མཁྱེན་དགོས་ཀྱི་ཡོད་རེད། རེད་པ། ད་དབུས་འོས་བསྡུ་ལས་ཁུངས་ཀྱི་གནད་དོན་གལ་ཆེན་པོ་ཆེ་ཤོས་གཅིག་2026་གི་སྔོན་འགྲོའི་འོས་གཞི་དང་དངོས་གཞི། ད་སྔོན་འགྲོའི་འོས་གཞིའི་ནང་ལོགས་ལ་ཁོ་ཚོ་གིས་གསལ་བསྒྲགས་བྱས་ནས་ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་དང་ཡོ་རོབ་ནུབ་ཕྱོགས་རྒྱལ་ཁབ་སྲིད་སྐྱོང་གི་གནད་དོན་ཚང་མ་མི་ག་ཚོད་དགོས་ཀྱི་ཡོད་ན་ཆ་བགོས་ཚང་མ་བྱས་ཚར་རེད། གསལ་བསྒྲགས་ཀྱི་སྐབས་ལ་ག་རེ་ལབ་ཡོད་རེད། ཨ་ནི་དབུས་འོས་བསྡུའི་སྒྲིག་གཞི་དང་འགལ་བའི་ཨ་ནི་ས་གནས་ཁ་ཤས་ལ་འདི་འདྲའི་གི་དོན་རྐྱེན་བྱུང་ཤག་ཟེར། བློ་བཟང་ཡེ་ཤེས་ཀྱིས་སྐད་གསང་མཐོ་པོའི་ངང་ནས་སྤོབས་པ་ཆེན་པོའི་ངང་ནས་སྐད་ཆ་དེ་བཤད་ཡོད་རེད། ད་གལ་སྲིད་འདི་འདྲའི་ཅིག་ཡིན་པ་ཡིན་ན། ཨ་ནི་ཁོང་ཚོ་ལ་གསལ་བསྒྲགས་མ་བྱས་གོང་ལ་ཉེས་པ་མ་བཏང་ཡག་དང་གནད་དོན་འདི་གཙང་མ་མ་བཟོ་ཡག་གི་རྒྱུ་མཚན་ག་རེ་རེད། དམིགས་ཡུལ་ག་རེ་རེད། འདི་གནད་འགག་ཤེས་དགོས་ཀྱི་ཡོད་རེད། ད་འདི་ཁྱེད་རང་ཚོ་ཤེས་དགོས་ད། 2026་གི་འོས་བསྡུ་ལས་ཁུངས་ཀྱི་འཆར་གཞི་ངན་པ་ཞིག་བསྒྲིགས་ཡོད་རེད། རེད་པ། ད། སྔོན་འགྲོའི་འོས་གཞི་ཚར་ནས་གསལ་བསྒྲགས་ཚང་མ་ཚར། ཆོལ་ཁ་ཆོས་ལུགས་ཚང་མ་གི་གནད་དོན་ཚང་མ་མར་འགྲེལ་བཤད་བརྒྱབ་ཚར་ནས་ས་གནས་ཁ་ཤས་ལ་འདི་འདྲའི་བྱུང་ཤག་འདི་ང་ཚོ་ཨ་ནི་བརྟག་དཔྱད་ཞིབ་འཇུག་བྱེད་བཞིན་པ་ཡིན་ལབ་ན་ག་ལེ་བར། ད་འདིའི་ནང་ལོགས་ལ་གནས་ཚུལ་ཅིག་ཐོན་པ་ཡིན་ན་ཨ་ནི་གསལ་བསྒྲགས་བྱས་པའི་ཨ་ནི་འོས་བསྡུ་འདི་དག་རྩིས་མེད་འགྲོ་གི་རེད་པས་མ་རེད་པས། རྩིས་མེད་འགྲོ་བ་བྱེད་ཀྱི་རེད་མ་རེད་པས། དྲི་བ་ཆེན་པོ་ཞེ་པོ་ཅིག་རེད་འདི། དེ་འདྲ་བའི་གནད་དོན་འདི་ ཁོང་རང་ཚོ་གི་སྔོན་འགྲོའི་འོས་གཞི་གསལ་བསྒྲགས་མ་བྱས་པའི་གོང་ལ་ཐག་གཅོད་གསལ་པོ་བཟོ་མ་ཐུབ་ཡ་དེ་རྒྱུ་མཚན་ག་རེ་རེད་པས། འོ་འདི་ཚོ་གནད་འགག་ཆེན་པོ་ཞིག་དེ་འདྲ་སོང་ཙང་ད་དཀའ་ངལ་དེ་འདུག་སྟེ་ཡིན་དུས་བལ་ཡུལ་ཆེད་ལ་འདུག་ད་ང་འདི་ལ་དོགས་པ་ཆེན་པོ་ཅིག་ཟ་གི་ཡོད་རེད། ད་ངས་དོགས་པ་ཟ་དགོས་ཡ་དེ་ག་རེ་ཟེར་ན་བལ་ཡུལ་ཕྱོགས་ནས་ཨ་ནི་དབུས་གཙང་གི་མི་མང་ཤུགས་ཆེན་པོ་རེད། ད་ལྟའི་སྐབས་སུ་བབས་པའི་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་རེད། ལྷག་པར་དུ་ཆོས་ལུགས་ཀྱི་སྤྱི་འཐུས་ནང་ལོགས་ལ་བལ་ཡུལ་ནང་ལོགས་ནས་ད་ལོ་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། འོ་འདི་འདྲའི་གི་གནད་དོན་དེ་ཚོ་བཀག་ཡག་གི་ཆེད་དུ་དབུས་འོས་བསྡུ་ལས་ཁུངས་ཀྱི་འཆར་གཞི་འདི་བཏིང་བ་ཅིག་ལ་ངས་འདི་འདྲའི་ཞིག་མཐོང་བསྡད་ཀྱི་འདུག་གལ་སྲིད་ཁོང་ཚོ་གིས་ད་གསལ་བསྒྲགས་འདི་གས་ཚང་མ་བཀྲམ་ཚར་ནས་ད་ཨ་ནི་གནས་ཚུལ་ཅིག་ཐོན་མ་སོང་ན་དབུས་འོས་བསྡུའི་སྒྲིག་གཞི་དང་སྒྲིག་གཞིའི་དོན་ཚན་དང་འགལ་བའི་ལས་དོན་བྱུང་སོང་ན་ད་ཁོང་ཚོས་འོས་བསྡུ་གསལ་བསྒྲགས་བྱས་པ་ཡིན་དུས་འོས་བསྡུ་གི་འགྲོ་ཡག་དེ་ད་ག་རང་འགྲོ་གི་རེད། ད་ཉེས་པ་ག་རེ་བཏང་རེད་ཟེར་ན་ད་ང་ཚོ་བལ་ཡུལ་ལ་ཨ་ནི་འདི་འདྲའི་སྟངས་འཛིན་ཐུབ་ཀྱི་མི་འདུག་ཨ་ནི་ད་2026གི་དངོས་གཞིའི་འོས་གཞི་དེ་བལ་ཡུལ་ནང་ལ་གླེང་གི་མེད་ཟེར་ཡག་གི་ཉེན་ཁ་ཡོད་རེད། འོ་འདི་ད་ལྟ་བར་དུ་ང་ཚོ་སུ་གཅིག་ལབ་ཐུབ་མི་འདུག་འདི་དངོས་གནས་བྱས་ན་སྤྱི་འཐུས་ནང་ལོགས་ལ་འདི་དྲི་བ་ནན་པོ་བཏང་དགོས་ཀྱི་ཡོད་རེད་དེ་སྤྱི་འཐུས་ཚང་མ་ཁ་འགག་ནས་སོང་ཨ། ཚང་མ་ནམ་རྒྱུན་དུ་ཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱེད་བསྡད་ཀྱི་འདུག་ཨ། རེད་བ། འོ་སྤྱི་འཐུས་འདི་དག་ཚང་མ་ཁ་འགག་དགོས་ཡ་འདི་ག་རེ་བྱས་ནས་འགག་རེད་པས། སོ་སོ་སོའི་འོས་ཤོར་ཐོག་སོ་སོ་ལ་རྒྱབ་གཉེར་རྒྱབ་སྐྱོར་མ་རག་ཐོག་གི་ཆེད་དུ་སྤྱི་འཐུས་ཆ་ཚང་འོ་འདི་ཆགས་བསྡད་ཡོད་རེད། ད་གལ་སྲིད་ད་ལྟ་བར་དུ་བལ་ཡུལ་འདི་གཞན་དབང་སྟབས་བསྟུན་རེད། བལ་ཡུལ་གཞན་དབང་སྟབས་བསྟུན་ཡིན་དུས་ནས་ད་ལྟ་བར་དུ་བལ་ཡུལ་གྱི་འོས་ཤོག་ཅིག་བླུག་མ་ཐུབ་པའི་དཀའ་ངལ་ཕལ་ཆེར་ཕལ་ཆེར་བྱུང་མྱོང་ཡོད་མ་རེད། ད་དབུས་འོས་བསྡུ་ལས་ཁུངས་ཀྱི་འདི་འདྲའི་གི་འཆར་གཞི་ངན་པ་ཅིག་འགྲིག་གི་མེད་དམ་བསམ་པའི་ང་ལ་དོགས་པ་འདི་ཡོད། འདི་འདྲ་སོང་ཙང་ང་རང་ཚོ་ཚང་མས་ངེས་པར་དུ་འགན་འདི་འཁྱེར་དགོས་ཀྱི་ཡོད་རེད། རེད་པ། འགན་འདི་ངེས་པར་དུ་འཁྱེར་དགོས་ཀྱི་ཡོད་རེད། འོ་འདི་མ་བྱས་པ་ཡིན་ན་མ་འོངས་པ་ལ་ཨ་ནི་དངོས་གཞིའི་འོས་གཞིའི་སྐབས་ལ་ཨ་ནི་བལ་ཡུལ་ལ་ད་ང་ཚོ་འོས་ལེན་བླུག་ཐུབ་ས་མ་རེད། ང་ཚོས་གོ་སྒྲིག་བྱེད་ཐུབ་ས་མ་རེད། ང་ཚོ་ལེན་གྱི་མེད་ལབ་པ་ཡིན་ན་འོས་བསྡུ་ལས་ཁུངས་ཀྱི་འདི་རེད། ད་འདི་ཐོབ་ག་རེ་ཟེར་དབང་ཚད་ཡིན་དུས་ད་ནི་ག་དུས་ཡིན་ནའི་མ་འོངས་པ་ལ་འདི་འདྲའི་གི་དཀའ་ངལ་འཕྲད་སྲིད་ཀྱི་རེད། འདི་རྙོག་དྲ་ཆེན་པོ་ཞེ་པོ་ཅིག་ལྷང་ཡག་གི་གཞི་དང་རྒྱུ་དང་འཆར་གཞི་ཚང་མ་ཁོ་ཚོ་གི་བསྒྲིགས་པའི་གནད་དོན་ཅིག་འདི་ཚོ་ཚང་མ་ཆབ་སྲིད་རེད། པོ་ལི་ཊིག་སི་ཟེར་གྱི་རེད། འོ་འདི་འདྲའི་ཅིག་མཐོང་བསྡད་ཀྱི་འདུག་རེད་པ། རྣམ་པ་ཚོ་གི་ཞིབ་འཇུག་གནང་དང་གཅིག་འདི་རེད། ད་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ད་འདི་ལས་ཚབས་ཆེ། འདི་ལས་ཨ་ནི་ཅིག་ག་རེ་ལབ་དགོས་རེད། བསམ་བློ་ཁྱོན་ནས་མ་བཏང་བའི་ཅིག་ནག་ཆུ། རེད་པ། ད་ནག་ཆུ། ང་རང་ཚོ་བོད་མདོ་དབུས་ཁམས་གསུམ་གྱི་ཁ་རྒྱུན་ཁོ་རང་ལ་ཡོད་རེད། ཨ་ནི་ནག་ཆུ་གི་ས་ཁོངས་འདི་དབུས་གཙང་གི་ཡིན། ད་ལྟ་བོད་རང་ནང་ལོགས་ནས་ནག་ཆུ་གི་མི་མང་པོ་ཅིག་གིས་དེང་སང་པོ་ཏཱ་ལ་གི་མདུན་ནས་ཨ་ནི་བོད་ཀྱི་ཆོལ་ཁ་གསུམ་གྱི་ཨ་ནི་ས་ཚད་དེ་ཚོ་ཁོང་ཚོས་སྐྱོར་ཡོང་གི་འདུག་འདི་ག་རེ་བྱས་ནས་སྟོན་གྱི་ཡོད་རེད། ང་ཚོའི་འདི་ལ་མི་ངན་དེ་ཚོས་གོ་སྐབས་དེ་དམ་འཛིན་ཡག་པོ་མ་བྱས་པའི་རྒྱུ་མཚན། དབུས་འོས་བསྡུ་ལས་ཁུངས་ལྟ་བུ་གི་རྐུབ་བཀྱག་ཆེན་པོ་མིང་ཆེན་པོ་དབང་ཚད་ཆེན་པོ་ཡོད་མཁན་དེ་ཚོས་ཨ་ནི་བོད་སྤྱི་པ་ལ་བསམ་བློ་མ་བཏང་བའི་གནད་དོན་དང་། སོ་སོ་གི་ལུང་ཚན་གྱི་ཆེད་དུ་བསམ་བློ་བཏང་བ་དང་། སོ་སོ་གི་སྲིད་ཇུས་ཀྱི་ཆེད་དུ་བསམ་བློ་བཏང་བའི་རྒྱུ་མཚན་ལ་བརྟེན་ནས། སོ་སོ་གི་ཐོབ་ཐང་འོ་འདི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ནང་ལ་བཞུགས་མཁན་གྱི་བོད་རིགས་འདི་དག་ནག་ཆུ་གི་བོད་པ་དེ་ཚོ་སྐད་ཤོར་གྱི་ཡོད་རེད། ད་ག་ནང་བཞིན་ནག་ཆུ་གི་བོད་ནས་ཡིན་མཁན་གྱི་ནག་ཆུ་གི་ཕོ་གསར་གཅིག་གིས་ཨ་ནི་འདི་བྱེད་ཀྱི་འདུག་ཨ། ཚོང་གི་ཐོག་ནས་བོད་ཀྱི་ས་ཆའི་རྒྱ་ཁྱོན་ཆོལ་ཁ་གསུམ་གྱི་ས་ཚད་དེ་ཚོ་ཁོང་ཚོས་འགྲེལ་བཤད་རྒྱབ་ཡོང་གི་འདུག་ཁོང་ཚོ་ཁ་ཐུག་བཙན་བྱོལ་ནང་ལ་དེ་འདྲས་བྱེད་ཀྱི་འདུག་ཟེར་ལབ་ཐུབ་མ་རེད་པ། ཡིན་ནའི་ཁོང་ཚོས་དངོས་ཤུགས་བརྒྱུད་གསུམ་ནས་འགྲེལ་བཤད་རྒྱབ་ཡོང་གི་འདུག་ད་དེ་ཚོ་ང་རང་ཚོ་གིས་གོ་བ་ལེན་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་། ནག་ཆུ་ནས་ཡིན་མཁན་གྱི་ད་ལྟ་ནོར་བུ་གླིང་ག་ལ་བསྡད་མཁན་གྱི་མདོ་སྟོད་ཀྱི་བུ་མོ་དེ་རང་ཡང་སྤྱི་འཐུས་ལ་ལངས་པ་འདི་དངོས་གནས་ཁོ་རང་གི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད། འདི་མདོ་སྟོད་ཀྱི་ངོས་ནས་ངོས་ལེན་བྱས་པ་དེ་མདོ་སྟོད་ཀྱིས་བསམ་བློ་མ་བཏང་བ་ཅིག་རེད། དབུས་གཙང་གི་ངོས་ནས་འདི་ལ་ཕར་ཡི་གེ་བཏང་ནས་འདི་འདི་འདྲ་བྱས་པ་ཡིན་ན་མ་འོངས་པ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་ཡི་གེ་མ་བཏང་བ་དེ་ཡང་ནོར་འཁྲུལ་ཆེན་པོ་རེད། ལྷག་པར་དུ་འོས་བསྡུ་ལས་ཁུངས་ཀྱིས་གནད་དོན་འདི་ཨ་ནི་གསལ་བཤད་དང་གནད་དོན་འདི་ཇི་མ་ཇི་བཞིན་འགྲེལ་བཤད་རྒྱབ་མ་རྒྱབ་པ་ཨ་ནི་བཞག་པ་འདི་དངོས་གནས་ཁོ་རང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ནག་ཉེས་ཆེ་ཤོས་གཅིག་དང་། བོད་པའི་སྤྱི་ཚོགས་འདི་ཁ་གཏོར་མགོ་གཏོར་བཏང་ཡག་དང་། ད་ལྟ་རྒྱལ་བ་དོན་གྱི་བདག་པོ་མཆོག་གིས་རིལ་རིལ་བཟོས་པ་དེ་ཨ་ནི་གཏོར་ཡག་གི་གཞི་རྩ་ཡོད་ན་མེད་ན་འདི་ད་འོས་བསྡུ་ལས་ཁུངས་2026གི་འགན་འཛིན་བློ་བཟང་ཡེ་ཤེས་ཀྱིས་གཙོས་པའི་ཨ་ནི་ལས་རོགས་གཉིས་ཀྱི་འོས་བསྡུ་ལས་ཁུངས་འདི་གིས་བྱས་པ་རེད། ད་འདི་ཁྱེད་རང་ཚོ་བསམ་བློ་བཏང་དང་། མ་འོངས་པ་ལ། མདོ་སྟོད་ཀྱི་ཁྱབ་ཁོངས་ནས་དབུས་གཙང་ལ་མི་གཅིག་ལངས་སོང་ན། ཨ་ནི་མདོ་སྟོད་ཀྱི་ཁ་ཁ་བསྡད་ཀྱི་རེད་པས། མ་འོངས་པ་ལ་མདོ་སྟོད་ཀྱི་ཁྱབ་ཁོངས་ནས་མདོ་སྨད་ཀྱི་ཆོལ་ཁའི་སྒང་ནས་སྤྱི་འཐུས་ཅིག་ལངས་སོང་ན་མདོ་སྟོད་ཀྱི་ཁ་ཁ་བཞུགས་ཀྱི་རེད་པས། འོ་འདི་རེད། དེ་འདྲ་སོང་ཙང་ང་ཚོ་ཁ་ཁ་ག་རེ་བྱས་ནས་བསྡད་དགོས་ཀྱི་ཡོད་རེད། ང་ཚོ་ལ་ཁ་ཡོད་མ་རེད་པས། ང་ཚོ་ལ་ཐོབ་ཐང་འདྲ་མཉམ་ཡོད་མ་རེད་པས། ད་འོ་ན་གྲོས་ཚོགས་ཀྱི་ནང་ལོགས་ལ་ཨེ་ནི་སྒྲིག་གཞི་དང་ཁྲིམས་སྒྲིག་གཞི་འདི་ཚོ་ལག་པ་བརྡབ་ནི་འདིའི་ཁྱབ་ཁོངས་ལ་ཡོད་མ་རེད་པས་ཟེར་ཡ་འདི་འོ་ན། ད་ལྟ་བུ་མོ་འདི་ནག་ཆུ་གི་ཁོངས་ནས་མདོ་སྟོད་ལ་སྤྱི་འཐུས་ལངས་ཡ་འདི་སྒྲིག་གཞིའི་ཁོངས་ལ་ཡོད་མ་རེད་པས། ཨེ་ནི་སྒྲིག་གཞིའི་ཁོངས་ལ་ག་རེ་རེད། ཆོལ་ཁ་སོ་སོའི་ཁོངས་ནས་ཨེ་ནི་མ་གཏོགས་ལངས་ཆོག་གི་མ་རེད་ཟེར་ཡོད་རེད་པ། འོ་འདི་གནད་དོན་འདི་ད་དབུས་འོས་བསྡུ་ལས་ཁུངས་ནས་གཙོས་པའི་ཨེ་ནི་དབུས་གཙང་ཆོལ་ཁ། མདོ་སྟོད་ཆོལ་ཁ། ཨེ་ནི་ད་ག་ནང་བཞིན་གྱི་ད་སྤྱི་འཐུས་དེ་གྱད་ཀྱི་དངོས་གནས་ཀྱི་འགན་མ་འཁྱེར་བའི་གནད་དོན་ཅིག་རེད། དེ་འདྲ་སོང་ཙང་འདི་ཁྱེད་རང་ཚོ་གི་དངོས་གནས་ཁོ་རང་མ་འོངས་པ་ལ་ང་ཚོ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། ང་ཁོ་ཚོ་སུ་ལ་ག་པར་ལངས་ནས་ལ་ང་ལ་མི་གང་ཟག་སྒེར་གཅིག་ལ་སྐྱོན་ཡོད་མ་རེད། ད་མ་འོངས་པ་ལ་འདི་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་བཟོས་ཡོང་གི་རེད། འོ་འདི་སོང་ཙང་ངས། ཆུ་མ་ཡོང་གོང་ལ་རགས་དང་རྐྱེན་མ་བྱུང་གོང་ལ་བཟློག་པ་ཞེས་པའི་དཔེ་ལྟར་འོ་ངས་འདི་བཤད་ཀྱི་ཡོད་རེད། ད་འོ་ན་ང་རང་ཚོ་འདི་འདྲའི་གི་འདི་ཕར་ཚུར་འདི་ཆོལ་ཁ་ལུང་ཚན་མེད་པ་ཡིན་ན་ཨེ་ནི་ཆོལ་ཁ་གསུམ་ཚང་མ་ཨེ་ནི་མདོ་སྟོད་ཀྱི་མི་10། མདོ་སྨད་ཀྱི་མི་10། དབུས་གཙང་གི་མི་10་ཚང་མ་ཨེ་ནི་ཚང་མ་འོས་ཤོག་བླུག་ཡག་བཟོས་དང་ནི་སྤྱི་འཐུས་ནི་སྲིད་སྐྱོང་ནང་བཞིན་བཟོས་དང་ཡང་འདི་བཟོ་གི་མེད་ཟེར་གི་རེད་པ། འོ་འདི་འདྲ་སོང་ཙང་ད་འོས་བསྡུ་ལས་ཁུངས་ཀྱི་དངོས་གནས་ཁོ་རང་ཧང་སང་ཡག་གི་ནོར་འཁྲུལ་ཆེན་པོ་རེད། ཧང་སང་ཡག་གི་ནོར་འཁྲུལ་ཆེན་པོ་རེད་རེད་བ། དེ་སོང་ཙང་འདི་གནད་འགག་ཆེན་པོ་གཅིག་མཐོང་བསྡད་ཀྱི་འདུག་འདི་ཁྱེད་རང་ཚོ་གི་དགོངས་པ་བཞེས་དགོས། ད་དངོས་གནས་བྱས་ན་གྲོས་ཚོགས་ནང་ལོགས་ལ་གནས་ཚུལ་འདི་ལ་གླེང་དགོས་ཀྱི་ཡོད་རེད། གླེང་མཁན་གཅིག་བྱུང་མ་སོང་ཨ། རེད་བ། འོ་འདི་ཚོ་གནད་འགག་ཆེན་པོ་རེད། དེ་ནི་དབུས་གཙང་ཆོལ་ཁའི་ངོས་ནས་དབུས་གཙང་གི་ཆོལ་ཁ་གི་ཁྱབ་ཁོངས་ཡན་ལག་མང་པོ་ཅིག་འདི་ཚོ་གི་འོས་བསྡུ་ལས་ཁུངས་ལ་འགྲེལ་བཤད་རྒྱག་དགོས་སྐོར་ཡི་གེ་བཏང་དགོས་སྐོར་འདི་གནད་འགག་ཆེན་པོ་རེད་ད། འོ་དེ་འདི་འདྲ་སོང་འོས་བསྡུ་ལས་ཁུངས་ཀྱི་དྲང་པོ་རྩ་བ་རང་ནས་བྱས་མ་སོང་རེད་མ། ད་འོས་བསྡུ་ལས་ཁུངས་ནང་ལོགས་ལ་བློ་བཟང་ཡེ་ཤེས་ཨེ་ནི་སྣང་ས་ཆོས་སྒྲོན་ཨེ་ནི་གང་སང་ཚེ་རིང་དབྱངས་སྒྲོན་རེད་ག་རེ་ལབ་ཡིན་དང་འོ་ད་ཅིག་མདོ་སྟོད་དེ་བློ་བཟང་ཡེ་ཤེས། མདོ་སྨད་དེ་ཨེ་ནི་ཧུན་སུར་གྱི་ཨ་ཅག་ཨ་མ་ལགས་དེ། དབུས་གཙང་དེ་སྣང་ས་ལགས་རེད་དོ། ད། དེའི་ནང་ལོགས་ལ་རང་བཙན་གྱི་ལྟ་བ་གཉིས་ཡོད་རེད། ཨེ་ནི། འདི་སྣང་ས་ལགས་ག་རེ་ཡིན་ན་ངས་ཧ་གོ་མེད། ད་ཁོ་གཉིས་གཉིས་ནི་ག་དུས་ནས་གཅིག་རེད། ཨེ་ནི། ད་དེ་ཚོའི་སྒང་ལ་དངོས་གནས་ཁོ་རང་གི་ད་རེས་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། རེད་པ། འོ་འདི་སོང་ཙང་། ང་རང་ཚོ། ཨེ་ནི། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ་ཟེར་ཡག་ཅིག་དགོས་ཀྱི་འདུག་ན། ཆོལ་ཁ་གསུམ་སོ་སོའི་ཐོབ་ཁུངས་འདི་ཏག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 ་ཅིག་བསྡད་ཐུབ་ཡིན་ན་ཨེ་ནི་ཡག་པོ་ཡོད་རེད། རེད་པ། འདི་མ་ཡིན་པ། ཨེ་ནི་ཅིག་བཙན་བྱོལ་ནང་ལོགས་ལ་ཨེ་ནི། ད་ཚང་མས། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་འཁྲུག་གི་རེད་དགོངས་པ་འཁྲུག་གི་རེད་ཟེར་ཡག་གི་སྐད་ཆ་འདི་བཤད་ནས་ང་ཚོ་དབུས་གཙང་གི་ད་ལྟ་བར་དུ་དགའ་རོགས་ཅིག་ལྷག་བསྡད་ཡོད་རེད། འདི་ང་ཚོ་བསམ་བློ་བཏང་དགོས་རེད་དབུས་གཙང་མི་མང་གིས། རེད་པ། དེ་འདྲ་སོང་ཙང་ད་ངས་ད་རེས་དབུས་གཙང་མི་མང་ལ་ག་རེ་བཤད་ཡ་ལབ་པ་ཡིན་ན། ང་ཚོ་གིས་འདིའི་རིགས་ལ་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་དང་འོས་བསྡུ་ལས་ཁུངས་ལ་འགྲམ་ལྕག་ཅིག་གཞུ་དགོས་འདུག་ན། ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་ལ་འོས་རྩ་བ་རང་ནས་བླུག་ཡག་ཡོད་མ་རེད། འདི་གཅིག་ཤེས་དགོས་ཀྱི་ཡོད་རེད། ཨ་ནི་གཉིས་པ་དེ། ད་མདོ་སྟོད་ཀྱི་དབུས་འོས་བསྡུ་ལས་ཁུངས་ཀྱིས་ནི་ད་ལྟ་ནག་ཆུ་ཨ་མདོ་ཟེར་མཁན་གྱི་ས་ཆ་འདི་ནས་ཨ་ནི་མདོ་སྟོད་ཀྱི་མི་གཅིག་དབུས་གཙང་མདོ་སྟོད་ཀྱི་ཆོལ་ཁ་ལ་མི་གཅིག་འགྲོ། དབུས་གཙང་གི་ཆོལ་ཁ་ལ་མི་གཅིག་འགྲོ་ནས་སྤྱི་འཐུས་གཉིས་ལུང་པ་གཅིག་ནས་ལངས་འགྲོ་གི་འདུག་ཨ། འོ་འདི་ལངས་ཡིན་ན། ད་དབུས་འོས་བསྡུ་ལས་ཁུངས་ཀྱིས་བཀག་སོང་ན་ནི་ཨང་དང་པོ་རེད། བོད་མི་མང་གི་བདེ་སྡུག་དང་། མ་འོངས་པའི་མཐུན་སྒྲིལ་དང་གཅིག་སྒྲིལ་ཟེར་ཡ་ནོར་བསམ་བློ་བཏང་ནས་བཀག་སོང་ན་ནི་ཡག་པོ་ཞེ་དྲག་རེད། མ་བཀག་སོང་ན། ངེས་པར་དུ། ངེས་པར་དུ། སྐུ་ཞབས་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་ངེས་པར་དུ་འོས་ཤོག་བླུག་དགོས་ཀྱི་ཡོད་རེད། རེད་པ། ང་ཚོ་ནང་ཁུལ་ལ་བསམ་བློ་བཏང་སྟངས་དང་ཨེ་ནི་ལས་དོན་སྤེལ་བའི་སྐབས་ལ་དེ་ཁྲ་ལ་ཕྲན་བུ་མ་འཁྲུལ་བ་འདི་མ་ལྟ་བ་མ་མཐུན་པ་འདི་ཨེ་ནི་སྤྱི་པའི་སྒང་ལ་སྤུངས་སོང་ན་ནོར་འཁྲུལ་ཆེན་པོ་རེད། ཨེ་ནི་མདོ་སྟོད་ཀྱི་མི་མང་གིས་མོ་ལ་ད་ལྟ་བུ་མོ་འདི་ལ་ག་ཚོད་བླུགས་དེ་ཨང་ཀི་3པ་ལ་སྐྱེལ་དོ། སྐུ་ཞབས་བློ་བཟང་བསམ་གྲུབ་ལགས་མ་གིའི་ཨང་ཀི་16རེ་ཅིག་ལ་ཟག་དོ། ངེས་པར་དུ་སྐུ་ཞབས་བློ་བཟང་བསམ་གྲུབ་ལགས་དབུས་གཙང་གི་ནང་ལོགས་ལ་ཡ་གི་ཀྲོབ་ནང་ལ་སྐྱེལ་དགོས། སྐུ་ངོ་ལྷ་ལྕམ་སྐུ་ཞབས་སྒྲོལ་མ་ཚེ་རིང་ལགས་ནང་བཞིན་ཡ་གི་སྐྱེལ་དགོས་ཀྱི་ཡོད་རེད། འདི་ང་ཚོ་དབུས་གཙང་མི་མང་གི་ལག་པ་ལ་ཡོད་རེད། དབུས་གཙང་མི་མང་གིས་ནག་ཆུ་དེ་དབུས་གཙང་གི་ཁོངས་གཏོགས་ལ་གལ་ཆེན་པོ་བརྩི་གི་ཡོད་ན། ད་རེས་འགྲམ་ལྕག་དེ་གཞུ་དགོས་ཀྱི་ཡོད་རེད། འགྲམ་ལྕག་དེ་གཞུས་པ་ཡིན་ན་དབུས་གཙང་མི་མང་གིས་ཁུ་སིམ་མེར་བསྡད་པའི་ལན་འདེབས་ཅིག་བརྒྱབ་པ་རེད། ད་འདི་ལན་འདི་ཚ་པོ་ཞེ་པོ་ཅིག་བརྒྱབ་རེད། འདི་མ་བྱས་པ་ཡིན་ན། དབུས་གཙང་མི་མང་གིས་སོ་སོའི་ས་ཁོངས་འདི་དུམ་བུ་ལ་བཏང་རེད། འདི་དབུས་གཙང་མི་མང་གི་ལག་པ་ལ་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་ཨེ་ཅིག་ལས་འགུལ་ལས་དོན་དེ་འདྲ་སྤེལ་བའི་སྐབས་ལ་ ཕྲན་བུ་ཕྲན་བུ་མ་མཐུན་པ་དེ་ཟུར་ལ་བཞག་སྤྱི་པ་དེ་ལ་གལ་ཆེ་བརྩི་དགོས་ཀྱི་ཡོད་རེད། རེད་བ། འོ་འདི་རེད། དཔེར་ན་ང་ལྟ་བུ་ཆ་བཞག་པ་ཡིན་ན། ང་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་བཤད་ཡག་འདི་བོད་སྤྱི་པ་ལ་གནོད་ཀྱི་ཡོད་རེད། བོད་མིའི་སྲིད་བྱུས་ལ་གནོད་ཀྱི་ཡོད་རེད། བོད་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་འདི་དག་ལ་ཐུགས་ཕམ་ཡོང་གི་ཡོད་རེད། འདི་འདྲ་སོང་ཙང་རང་གི་ལྟོ་གོས་གཏམ་གསུམ་ང་རང་ཉིད་ལ་ག་རེ་གནོད་ཀྱི་ཡོད་པ་ཡིན་ན་གང་ལྟར་བདེན་པའི་ལམ་ནས་ངས་མདུན་ལ་ཐོན་ནས་སྐད་ཆ་བཤད་ཡོད་རེད། འོ། འདི་འདྲས་ཅིག་བྱེད་མ་ཐུབ་པ་ཡིན་ནས་ད་ཁྱེད་རང་ཚོ་གི་སྨྱུ་གུ་གཡུག་ས་འདིའི་སྒང་ལ་ཡག་པོ་ཅིག་གཡུག་ཐུབ་པ་ཡིན་ན་ལན་ཚ་ཐག་ཆོད་ད་ང་རང་གི་འགྲིབ་ཚར་རེད། འདི་འོས་བསྡུ་ལས་ཁུངས་ལ་ང་ལ་མ་ཉེས་ཁ་གཡོག་བྱས་པའི་ཉེས་པ་འདི་ལས་ལན་རག་འགྲོ་གི་རེད། ཨ་ནི་འོས་བསྡུ་ལས་ཁུངས་ཀྱི་ནག་ཆུ་གི་ས་ཁུལ་ལ་དང་དོ་དམ་མ་བྱས་པ་བྱས་ནས་དོ་དམ་མ་བྱས་པ་བྱས་ནས་དབུས་གཙང་གི་ཁྱབ་ཁོངས་ནས་ཕར་ཨ་ནི་མདོ་སྟོད་ལ་ལངས་ཡག་འདི་ལས་ཟབ་ཐག་ཅིག་ཞུས་རེད། འོ་འདི་ང་ཚོ་གི་དབུས་གཙང་མི་མང་གི་འགན་ལྡོག་ཏུ་མེད་པའི་འགན་དེ་རེད། རེད་བ། ཨེ་ནི་སོ་སོ་གི་ལྟ་བ་མཐུན་པ་མི་གཅིག་ཡ་གིར་སླེབས་པ་དང་ཨེ་ནི་ང་ཚོ་གི་དངོས་གནས་ཀྱི་ས་ཆའི་གནད་དོན་དང་འབྲེལ་བའི་སྒང་ནས་མི་གཅིག་ཡ་གིར་སླེབས་སོང་ན་ག་གི་གལ་ཆེ་རེད་འདོད། འདི་ང་ཚོ་ཤེས་དགོས་ཀྱི་ཡོད་རེད། ར། འདི་གནད་འགག་ཆེ་ཤོས་ཅིག་རེད། རེད། བསྟན་འཛིན་དཔལ་སྒྲོན་ཁྱེད་རང་ཚོ་དྲི་བ་བཏང་ཡོད་ན་བཏང་ཤོག་ཨ། དེ་བསྟན་འཛིན་དཔལ་ལྡན་གྱིས་དབུས་པའི་ནང་ནས་གཙང་པ་ཨོ་ལོ་དེ་ཚོ་མི་གཤིས་སྤུས་ཀ་སྡུག་ཤོས་རེད་ཤག་ལབ་འདུག་རེད། ཁྱེད་རང་གི་ལྟ་བ་ལངས་ཕྱོགས་ཁྱེད་རང་རྒྱལ་བ་དོན་གྱི་བདག་པོ་མཆོག་གི་རྒྱབ་ལོགས་ལ་འགྲོ་དུས་ཙ་ནས་བཀའ་དང་འགལ་འགྲོ་མཁན་ཅིག་ཡིན་དུས་ཙ་ནས་ཨེ་ནི་མི་གཤིས་ང་ཚོ་མི་གཤིས་སྡུག་ཤོས་མཐོང་གི་རེད། གང་ཟེར་ན་ང་ཚོ་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་ལ་ཤར་བསྐྱོད་བྱེད་མཁན་དེ་རེད། རེད་པ། འོ་དེ་སོང་ཙང་ནི་ཁྱེད་རང་སྡུག་ག་མཐོང་གི་ཡོད་རེད། དེ་ཁག་ཡོད་མ་རེད། མཐོང་ཆོག་གི་རེད། རེད་པ། འོ་དེ་རེད། ང་ཚོ་གི་ང་ལྟ་བུ་གཅིག་དང་ང་ཚོ་དབུས་གཙང་གི་མི་དེ་གས་ཀྱིས་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་གི་ཡོད་རེད། སོ་སོ་ད་ལྟ་དེ་ཡག་པོ་ཆགས་ཡག་འདི་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་དྲིན་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་རེད། གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་གི་བཀའ་དྲིན་རེད། མི་རབས་རྒན་པ་དེ་དག་གི་བཀའ་དྲིན་རེད། འོ་འདི་དྲན་ནས་ངས་བཤད་གི་ཡོད་རེད། གཞན་དག་ངས་བཤད་གི་ཡོད་མ་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། བོད་པ་ནང་ཁུལ་འཁྲབ་ཤོག་ཟེར་ཡ་ལི། ཕར་ཕྱོགས་ནས་འཁྲབ་སོང་ན་ཨེ་ནི་ཚུར་ཕྱོགས་ཀྱིས་མ་འཁྲབ་ཟེར་མ་ལབ་རང་ལབ་རེད་པ། འོ་འདི་ལག་པ་གཉིས་ཀྱིས་རྡོག་པ་རྒྱག་གི་རེད་མ་གཏོགས་ལག་པ་གཅིག་གིས་རྡོག་པ་ནམ་ཡང་ཡོང་གི་མ་རེད། སྒྲ་ཟེར་ཡ་འདི་སྐད་ཡོང་ཡ་འདི། གཞན། Action is reaction ལབ་གི་འདུག་འོ་འདི་རེད། རེད་པ། ཕར་ཕྱོགས་ཀྱིས་ཨེ་ནི་གཅིག་བྱས་སོང་ན་ཚུར་ཕྱོགས་འདི་གིས་མ་བྱེད་རང་བྱེད་རེད་པ། འོ་འདི་ཤེས་དགོས་ཡ་འདི་གལ་ཆེན་པོ་རེད། ཁྱེད་རང་ཚོ་དྲི་བ་ག་རེ་ཡོད་ན་བཏང་ཤོག་ཨ། དྲི་བ་བཏང་ན་འགྲིག་གི་ད། འོ་འདི་རེད། དེ་འདྲ་སོང་ཙང་ད། དབུས་འོས་བསྡུ་ལས་ཁུངས་2026གི་གང་ལྟར་དབུས་འོས་བསྡུ་ལས་ཁུངས་འདི་དངོས་གནས་ཁོ་རང་གི་ལོ་རྒྱུས་ནང་ལ་བྱུང་མ་མྱོང་། ང་རང་གི་ད་ལྟ་བར་དུ་ཧ་གོ་བའི་བརྒྱུད་རིམ་ནང་ལོགས་ལ་འོས་བསྡུ་ལས་ཁུངས་འདི་ལས་སྡུག་ག་ཅིག་རྩ་བ་རང་ནས་བྱུང་མ་སོང་། ར་འོས་བསྡུ་ལས་ཁུངས་འདི་ལས་སྡུག་ག་ཅིག་བྱུང་མ་སོང་། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་དེ་དཀར་པོ་བཟོ་ཡ་ཐབས་ཤེས་གཅིག་བྱས་པ་རེད། ཨེ་ནི། ནག་ཆུ་ཨ་མདོ་ནས། ས་གནས་གཅིག་ནས་ཆོལ་ཁ་གཉིས་ཀྱི་མི་ཐོན་པ་རེད། ད་འདི་དངོས་གནས་ཉེན་ཁ་ཆེན་པོ་ཞེ་པོ་རེད་པ། མ་འོངས་པ་ལ་མདོ་སྟོད་ནས་ཨེ་ནི་དབུས་གཙང་ལ་དགའ་མཁན་གཅིག་གིས་དབུས་གཙང་གི་སྤྱི་འཐུས་ལ་ཐོན་སོང་ན་མདོ་སྟོད་མི་མང་གིས་ཕལ་ཆེར་མདོ་སྟོད་ཀྱི་མི་ཁ་ཤས་ཤིག་དེ་མི་དེ་ཚོ་ཕལ་ཆེར་ཕལ་ཆེར་སྐྱེ་བའི་ཉེན་ཁ་ཡོད་རེད། འོ་འདི་རེད། ད་དབུས་གཙང་གི་དེ་འདྲའི་ད་བྱེད་ཀྱི་མ་རེད་དེ། ཡིན་ནའི་དབུས་གཙང་གི་ཁ་དེ་བཙུམ་དྲགས་ཀྱི་འདུག་ཁ་དེ་བཙུམ་དྲགས་ཀྱི་འདུག་རེད་པ། མ་འོངས་པ་ལ་མདོ་སྨད་ཀྱི་ནང་ལོགས་ནས་མདོ་སྟོད་ལ་འགྲོ་མཁན་བྱུང་ཡོད་རེད། མདོ་སྨད་ཀྱི་གང་བྱས་ཡོད་ཀྱི་མ་རེད། ད་ལྟ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལབ་ཡ་དེ་མདོ་སྨད་ནས་མདོ་སྟོད་ལ་ཕར་དགོངས་པ་ཞུ་འགྲོ་དོ། ངོ་ལོག་བྱས་ད་ངོ་ལོག་རོགས་ག་ལོག་རེད། ང་ཚོ་མ་སོང་ནས་ངོ་ལོག་པ་ལབ་དགོས་རེད་པ། མནའ་མ་ལོག་པ་ལབ་དོ། འོ་འདི་ནང་བཞིན། ད་ད་ལྟ་ནག་ཆུ་ཨ་མདོ་གི་བུ་མོ་འདི་ཨེ་ནི་དབུས་གཙང་ནས་མདོ་སྟོད་ལ་ཕར་ངོ་ལོག་རེད་པ། འོ་ད་འདི་འདྲ་སོང་ཙང་གནད་དོན་འདི་ཚོ་ང་ཚོས་ཤེས་དགོས་ཀྱི་ཡོད་རེད། དཔེར་ན་རྒྱ་གར་གྱི་ནང་ལོགས་ལ་ས་ཆ་གི་སྒང་ལ་ག་ཚོད་རྙོག་དྲ་ལབ་ཀྱི་འདུག་ས་ཆ་ད་ཕར་ཙམ་རེད། ཆུ་གི་སྒང་ལ་ག་ཚོད་རྙོག་དྲ་ལབ། འདི་འདྲའི་མ་འོངས་པ་ལ་ང་ཚོ་བོད་ནང་ལོགས་ལ་རྒྱ་མིས་ང་ཚོ་གི་འདི་གནད་དོན་འདི་གཞི་ལ་བཞག་ནས་རྒྱ་མིས་ཕ་གི་ལ་འཆར་གཞི་འདི་འདྲའི་བཏིང་མི་སྲིད་པ་མ་རེད། ང་ཚོ་གིས་རྒྱ་མི་ལ་ག་དུས་ནས་མིག་དཔེ་སྟོན་གྱི་འདུག་འོ་འདི། ཉང་སྟོད་མཁས་གྲུབ་ས། བུ་མོ་དེ་རང་བཙན་ལག་དེབ་ནང་ལོགས་ལ་མདོ་སྟོད་ཁེལ་ཡོད་པ་ཡིན་ན་ག་རེ་ཟེར་ན་འདི་བྲིས་མཁན་གྱི་ནོར་རེད། འདི་ནོར་བ་དེ་བཟོ་དགོས་རེད་པ་ནི། འདི་རེད་མ་གཏོགས་གཞན་དག་གང་མ་རེད། ཨེ་ནི་ངས་ང་དཔེར་ན་མདོ་སྟོད་ཡིན་པ་གཅིག་གིས་རང་བཙན་ལག་དེབ་ལ་དབུས་གཙང་ཞིག་བྲིས་ཡོད་པ་ཡིན་ན་ཁོ་མི་དེ་དབུས་གཙང་གི་འདི་ནང་ལོགས་ལངས་ནས་སྤྱི་འཐུས་ལངས་ཡིན་ན་མདོ་སྟོད་མིས་ལས་སླ་པོ་བཞག་གི་རེད་པས། འོ་འདི་རེད་པ། ནོར་ཆོག་གི་རེད་པ། ང་རང་ཚོ་མིང་ག་ཚོད་དང་ག་ཚོད་ནོར་གི་འདུག་འདི་ཚོ་ནང་བྲིས་དུས་སྔས་མ་སྔས་མ་དང་པོ་ཨེ་ནི་ལག་དེབ་ལྗང་ཁུ་བཟོ་དུས་ད་འདི་འདྲའི་གི་དོ་སྣང་ཁོ་རང་མེད་ཨ་ནི། འོས་ཤོག་བླུགས་ཟེར་ཡ་འདི་འདྲའི་མེད་དུས་ད་ནི་བསམ་བློ་ཁོ་རང་མེད་ཨ། མདོ་སྟོད་ཡིན་མདོ་སྨད་ཡིན་དབུས་གཙང་ཡིན་གང་སུ་ཞེ་དྲག་ཞེ་དྲག་བརྩི་གི་མེད་ཨ། འོ་འདི་རེད། འདྲེ་རྒྱ་རེད། བརྩོན་འགྲུས་མཐར་ཕྱིན་རྒྱལ་བ་དོན་གྱི་བདག་པོའི་དགོངས་གཞི། བོད་པ་ནང་ཁུལ་ལ་དཀྲུག་ཡག་དེ་རེད་པས། རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་དེ་བོད་པ་ནང་ཁུལ་ལ་དཀྲུག་ཡག་དེ་རེད་པས་ས། དངོས་ཡོད་གནས་ཚུལ་བཤད་སོང་ན་དཀྲུག་པ་རེད་པས། དངོས་ཡོད་གནས་ཚུལ་བཤད་སོང་ན་དཀྲུག་པ་ཟེར་མ་དཀྲུག་ཡག་དེ་དབུས་འོས་བསྡུ་ལས་ཁུངས་ཀྱིས་དཀྲུག་པ་འདི་རེད། རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱབ་མཁན་འདི་རྒྱ་མི་རེད། བོད་པ་གཅིག་གིས་བརྒྱབ་སོང་ན་འདི་རྒྱ་མིའི་ལས་ཀ་བྱེད་ཀྱི་ཡོད་རེད། འདི་ལ་རྒྱབ་སྐྱོར་བྱས་པ་འདི་རྒྱ་མི་ལ་རྒྱབ་སྐྱོར་བྱས་པ་རེད། རྒྱ་མིའི་ལས་ཀ་བྱེད་ཀྱི་ཡོད་རེད། གཅིག་འདི་རེད། གཉིས་པ་དབུས་འོས་བསྡུ་ལས་ཁུངས་ཀྱིས་བལ་ཡུལ་གྱི་སྔོན་འགྲོའི་འོས་གཞི་དང་དངོས་གཞིའི་འོས་གཞིའི་བར་དུ་གི་གནད་དོན་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་འཆར་གཞི་ག་རེ་བཏིང་གི་ཡོད་རེད། འདི་གཅིག་རེད། གསུམ་པ་དེ། འོ་ན་ནག་ཆུ་ཨ་མདོ་གི་ཁོངས་གཏོགས་དེ་ཨ་ནི་དབུས་གཙང་གི་ཁོངས་ལ་རེད་དེ། ཨ་ནི་ཕ་གིའི་མདོ་སྟོད་ཀྱི་སྤྱི་འཐུས་ལ་ལངས་ཡག་དེ་དབུས་འོས་བསྡུ་ལས་ཁུངས་ཀྱིས་མཐོང་གི་ཡོད་མ་རེད་པས། ཤེས་ཀྱི་ཡོད་མ་རེད་པས། འོ་ན་འདི་དབུས་འོས་བསྡུ་ལས་ཁུངས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་རེད་པས་འདི། འདི་ད་ལྟ་ཁྱེད་རང་བཤད་བསྡད་མཁན་དེ་ཁྱེད་རང་གི་བཀའ་རེད་པས་འདི། འོ་འདི་དྲང་པོ་བྱས་པ་ཡིན་ན་ཁྱེད་རང་ཚོ་དགའ་གི་མ་རེད། ཁྱེད་རང་ཚོ་གི་གོ་སྐབས། སྐབས་འཚོལ་རིང་ལུགས་ཀྱི་གོ་སྐབས་དེ་བྱས་སོང་ན་ཁྱེད་རང་ཚོ་དགའ་གི་རེད། འོ་འདི་རེད། འདི་ནོར་གི་ཡོད་རེད། ཧ་གོ་སོང་ངས། རྒྱལ་བ་དོན་གྱི་བདག་པོ་མཆོག་གིས་ད་དེང་སང་དུས་ཚོད་ལ་འདི་འདྲའི་ལས་ཐོག་རྒྱལ་བ་དོན་གྱི་བདག་པོ་མཆོག་གིས་སྐུའི་ཞབས་ཕྱི་ཚོ་འགྱུར་བ་བཏང་དགོས་འདུག་ཟེར་གྱི་འདུག་ད་དེ་ཚོ་ག་ཚད་ལ་ལ་བསྡད་ཚར་པས་དེ་ལ་རྒྱབ་ལུང་རྒྱབ་ཆེར། བོད་ལྟ་བུ་ཅིག་ལ་འདི་འདྲའི་སྐད་ཆ་བཤད་དང་ཤ་ཕྱི་རོ་ཕྱི་བཟོ་གི་རེད། ཧ་གོ་སོང་། ད་འོ་ན་འདི་འདྲའི་ཅིག་དབུས་གཙང་གི་མི་གཅིག་གིས་བཤད་ཡོད་ན་ད་ཚོད་ཕལ་ཆེར་ཤ་ཕྱི་རོ་ཕྱི་བཟོས་ཡོད་རེད། འོ་འདི་རེད། ད་ག་ནང་བཞིན་དབུས་འོས་བསྡུ་ལས་ཁུངས་ཀྱི་ད་ལྟའི་ལས་ཀ་བྱེད་སྟངས་འདི་ཕལ་ནི་བོད་ཟླ་ནག་ཆུ་ནས་གཉིས་འདོན་ཡག་འདི་གལ་སྲིད་ནག་ཆུ་འདི་མདོ་སྟོད་ཡིན་པ་ཆ་བཞག་ཤོག་ཨ་ནི་འདིའི་ནང་ལོགས་མི་གཅིག་གིས་དབུས་གཙང་ལས་མི་གཅིག་ལ་མདོ་སྟོད་ཀྱི་སྤྱི་འཐུས་ལངས་ཡོད་ན། དབུས་གཙང་གི་སྤྱི་འཐུས་ལ་ལངས་མཁན་འདི་ད་ཚོད་རང་བཞིན་གྱིས་མར་དོན་ལ་བཟོས་ཡོད་རེད། ད་ཏག་ཏག་བཟོས་ཡོད་རེད། འོ་འདི་ཨ་ནི་ག་རེ་ཆགས་རེད། གཅིག་པ་རེད་པ་འདི། ཁ་བདེ་པོ་ཚང་མས་བཤད་རེད། དོན་ལ་བབས་དུས་ཙ་ནི་བཤད་ས་ཡོད་མ་རེད། རེད་པ། འོ། རྒྱལ་བ་དོན་གྱི་བདག་པོ་མཆོག་གིས་ནང་ཁུལ་གྱི་གནད་དོན་ཆུང་ཆུང་དེ་ཚོ་ལ་ཕར་ཚུར་བསམ་ཤེས་བྱེད་རེས་བྱེད་གསུངས་ཡོད་རེད། ད་ལྟའི་གནད་དོན་དེ་ཚོ་འདྲ་པོ་དབུས་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་བྱེད་འོས་པ་ཅིག་རེད། བྱེད་དགོས་ཀྱི་ཡོད་རེད། བྱས་པ་ཡིན་ན་ཉན་གྱི་རེད། འོ། བྱས་ཡོད་མ་རེད། འདི་གི་སོང་ཙང་སྤྱི་ཚོགས་འཁྲུག་ཡག་འདི་དེ་ནས་ཡོང་གི་རེད། ད་ལྟ་གང་གི་འཁྲུག་མ་རེད། མ་འོངས་པ་ལ་འདི་ལས་མང་ང་འཁྲུག་གི་རེད། དེའི་སྐབས་སུ་ད་ལྟ་ཁྱེད་རང་ལྟ་བུ་འགན་འཁྱེར་ཐུབ་ས་རེད་པས། འོ་འདི་རེད། འགན་འཁྱེར་ཐུབ་ཀྱི་འདུག་ཁྱེད་རང་གིས་ཡི་གེ་རྒྱབ་དང་། བོད་མིའི་སྒྲིག་འཛུགས་དང་ནི་ཁྱེད་ལ་ངས་འདི་འགན་འཁྱེར་དགོས། ཁྱེད་རང་ཡི་གེ་རྒྱབ་དང་། ཁྱེད་རང་གིས་ཡི་གེ་རྒྱབ་སོང་ན་ངས་འདི་ལ་ཁྱོད་ཀྱིས་འགན་འཁྱེར་ཐུབ་ཀྱི་མ་རེད་ཟེར་ངས་ས་ཡིག་རྒྱབ་ནས་སྤྲད། འོ་འདི་འདྲས་རེད། ཁ་བདེ་པོ་ཚང་མས་བཤད་ཐུབ་ཀྱི་རེད། ད་གང་ལྟར་ཡང་བལ་ཡུལ་ནང་ལ་བཞུགས་མཁན་ཚོ་གིས་སྤྱང་པོ་བྱེད་དགོས་རེད། ང་རང་ཚོ་ཆོལ་གསུམ་མི་མང་བློ་གཟུ་བོར་གནས་བསྡད་མཁན་ཚོ་གིས་སྤྱང་པོ་བྱེད་དགོས་རེད། དབུས་འོས་བསྡུ་ལས་ཁུངས་ཀྱི་བལ་ཡུལ་ཕྱོགས་ཀྱི་སྔོན་འགྲོའི་འོས་གཞི་དེ་ཚར་རེད། དངོས་གཞི་དེ་ཕལ་ཆེར་ཕལ་ཆེར་བཀག་ཡག་གི་ཉེན་ཁ་ཆེན་པོ་མཐོང་གི་འདུག་འོ་འདི་བྱུང་པ་ཡིན་ན་མ་འོངས་པ་ལ་ངན་པ་ལངས་ཤོར་ཤོར་གི་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་འཐུས་དགེ་ལུགས་སྤྱི་འཐུས་དང་དེ་ཚོའི་ནང་ལོགས་དང་རྙིང་མའི་སྤྱི་འཐུས་དེའི་ནང་ལོགས་ལ་དཀའ་ངལ་ཅིག་འཕྲད་ཡོང་གི་རེད། འོ་ད་ལྟ་སྤྱི་འཐུས་ཀྱི་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་འདི་ནི་བཟང་ཕྱོགས་ཀྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་པ། འོ་འདི་རེད། འདི་འདྲ་སོང་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འོ་འདི་གཅིག་གནད་འགག་ཆེན་པོ་རེད་ཞུ་ཡ་ཡིན་རེད་པ། དེ་རེད། ད་གང་ལྟར་ཡང་བློ་གཟུ་བོར་གནས་ནས་ཁྱེད་རང་ཚོ་ཡག་པོ་ཞིག་ཉན་པ་ཡིན་ན་ཁྱེད་རང་ཚོ་དངོས་གནས་ཀྱི་གནད་འགག་འདི་ཚོ་གནད་འགག་རེད། ཁྱེད་རང་ཚོ་ད་ལྟ་སྐབས་བབ་སྐབས་བབ་སྐབས་བབ་ཀྱི་ཆེད་དུ་བསམ་བློ་བཏང་གི་ཡོད་པ་ཡིན་ན་དེ་ཚོ་གང་དགོས་མ་རེད། འདི་ཁྱེད་རང་ཚོ་གི་ཁེ་ཕན་རེད། ང་རང་ཚོ་བོད་པ་སྤྱི་ཡོངས་རྣམ་ལྡན་ཡོངས་ཀྱི་གནས་སྐབས་གནས་བབ་ཉི་མ་གང་འཁྱོལ་གྱི་བསམ་བློ་བཏང་འགྲོ་གི་ཡོད་པ་ཡིན་ན་གང་དགོས་མ་རེད། དེ་ཚོ་གནས་ཚུལ་གང་དགོས་མ་རེད། མ་འོངས་པ་ཕུགས་རྒྱང་རིང་པོ་ད་ལྟ་རྒྱལ་བ་དོན་གྱི་བདག་པོ་མཆོག་བཞུགས་པའི་སྐབས་འདི་ལ་གནས་ཚུལ་འདི་ཚོ་ལ་ཐག་གཅོད་ཅིག་མ་བྱས་པ་ཡིན་ན། མ་འོངས་པ་ལ་ནམ་ཞིག་ང་ཚོ་མི་ཟེར་མཁན་དེ་མི་རྟག་པ་རེད། མི་རྟག་པའི་སྐབས་འདི་ལ་ཨེ་ནི་གནས་ཚུལ་ཆེན་པོ་ལྷག་གི་རེད། འདི་དུས་རི་ལུག་པ་ཐག་པས་བསྡམས་མི་འདུག་ཟེར་ཡ་འདི་ཆགས་ཀྱི་རེད། འདི་དུས་ཕྱིས་དྲགས་ཚར་རེད། ད་ལྟ་ནས་འདི་བཟོ་དགོས་ཀྱི་ཡོད་རེད། ད་ལྟ་རྡོ་དང་པགས་དང་མ་བཟོ་ནས་ཁོ་འདི་ཆགས་བསྡད་ཡོད་རེད། པགས་དང་མ་བཟོ་ནས་ང་ཚོ་འཛེག་པའི་སྐབས་ལ་ག་རེ་བཟོ་ལྟ་བཟོ་བཟོ་ག་རེ་བཟོ་བཟོ་འདུག་འོ་ལྕགས་དང་མ་བཟོ་ནས་དམར་པོ་དེ་རེད། ད་ལྟ་ལྕགས་དེ་དྲོད་དེ་ཅིག་ཡལ་སོང་ན་འོ་ད་ལྕགས་དེ་ལ་བརྡུངས་སོང་ན་ཨེ་ནི་སོ་སོའི་ལག་པ་ལ་དཀའ་ངལ་འཕྲད་ཀྱི་རེད། བརྡུང་ཡག་དེ་ཡག་པོ་མེད་པ་ཡིན་ན་ཨེ་ནི་སོ་སོའི་ལག་པ་ཆག་སྲིད་ཀྱི་རེད། རྐང་པ་ལ་ཁེལ་སྲིད་ཀྱི་རེད། འདྲ་མི་འདྲ་ཡོང་སྲིད་ཀྱི་རེད། འོ་འདི་རེད་ད། ད་ལྟ་གང་དགོས་མ་རེད། བཟོ་ལྟ་ག་རེ་བཟོ་བཟོ་ཡོད་རེད། སྐད་ཆ་ཡག་པོ་བཤད། ང་ཚོ་ཚང་མ་མཐུན་ལམ་དགོས་ཀྱི་ཡོད་རེད། གནས་ཚུལ་དེ་གཙང་མ་བཟོ་ཐུབ་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་ལག་པ་ལ་ཡོད་རེད། སྤྱི་འཐུས་སྐལ་བཟང་སྒྲོལ་དཀར་ལགས། སྤྱི་འཐུས་གསར་པའི་ནང་ལོགས་ནས་སུ་བདམས་ན་ཡག་པོ་འདུག་ཟེར་གྱི་འདུག་སྤྱི་འཐུས་20ནང་ལོགས་ནས། ད་གང་ལྟར་ཡང་ངས་ར་མེད་པ་འདི་ངས་དོན་རྒྱག་ཞུ་ཡ་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད། གཞན་ཁྱེད་རང་ཚོ་སུ་བདམས་ནས་སོ་སོ་འདོད་པ་རེད། རང་བཙན་གྱི་ལྟ་གྲུབ་འཁྱེར་མཁན་གསུམ་བཞི་ཅིག་འདུག་ཨེ་ནི། མང་ང་ནི་དབུ་མའི་ལྟ་གྲུབ་རེད་ཤག་དེའི་ནང་ལོགས་ནས་ད་གནད་དོན་གཉིས་ཀྱི་དཀའ་ངལ་འཕྲད་ཀྱི་འདུག་རེད་བ། འདི་ང་ཚོ་བསམ་བློ་བཏང་དགོས་རེད། ལྷ་རྗེ་ཟླ་བ་ཚེ་རིང་གི་གནད་དོན་དེ་དང་གཅིག་ཨེ་ནི་སྐུ་ཞབས་བློ་བཟང་བསམ་གྲུབ་ལགས་ཀྱི་གནད་དོན་དང་གཉིས་དང་། ཏོག་ཙིག་འདི་ཚོ་ང་ཚོ་ཕན་ཚུན་བསམ་ཤེས་བྱེད་དགོས་ཀྱི་འདུག་ལྷ་རྗེ་ཟླ་བ་ཚེ་རིང་བླུགས་ནས་ཡག་ཐག་ཆོད་ཡོད་རེད། ལྷག་པར་དུ་སྐུ་ཞབས་བློ་བཟང་བསམ་གྲུབ་ལགས་ངེས་པར་དུ་བླུག་དགོས་ཀྱི་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བླུག་དགོས་ཀྱི་ཡོད་རེད། ག་རེ་བྱས་བླུག་དགོས་ཀྱི་ཡོད་རེད་ཟེར་ན། སྐུ་ཞབས་བློ་བཟང་བསམ་གྲུབ་ལགས་ཀྱིས་ལུང་པ་གཅིག་པའི་བུ་མོ་འདི་ལ་མདོ་སྟོད་ནས་ཨང་ཀི་གསུམ་པ་ལ་སྐྱེལ་དོ། ང་ཚོ་དབུས་གཙང་མི་འབོར་ཆེན་པོ་འདི་རེད་དེ་ཨང་ཀི་དང་པོ་གཉིས་པ་ལ་ག་རེ་བྱས་སྐྱེལ་ཐུབ་ཀྱི་ཡོད་མ་རེད་པས། འོ་འདི་ནང་ཁུལ་གྱི་བསམ་བློ་མ་མཐུན་པའི་དབང་གིས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་འདི་ང་ཚོ་གི་བོད་ཆོལ་ཁ་གསུམ་གྱི་ས་མཚམས་དང་འབྲེལ་བའི་གནད་དོན་གལ་ཆེན་པོ་ཞེ་པོ་ཅིག་རེད། འོ་འདི་ང་ཚོ་གི་བསམ་བློ་བཏང་ཐུབ་པ་ཡིན་ན་ཨེ་ནི་དབུས་གཙང་མི་གཉིས་བསད་པ་ཟེར། གཞན་དབུས་གཙང་ཀླད་སྟོང་ཟེར་ཡ་དེ་གཅིག་འདི་ལ་གཟིགས་དགོས་རེད། རེད་པ། ནང་ཁུལ་གྱི་ཁྱེད་རང་ཚོ་རྩིས་ཁྲ་དང་གནད་དོན་ཆུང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 ་བསམ་བློ་མ་མཐུན་པ་དང་སྐད་ཆ་ཕར་ཚུར་ཏོག་ཙམ་ཏོག་ཙམ་ཡོང་བའི་སྐབས་ལ་མ་མཐུན་པ་འདི་སྤྱི་པ་ལ་སྤུངས་རྒྱུ་ཡོད་མ་རེད། ང་རང་ཚོ་ཕ་མའི་ནང་ཁུལ་ལ་མ་མཐུན་པ་ག་ཚོད་ཡོང་འདུག་མི་ཚང་གཅིག་ནང་ལ་མ་མཐུན་ཡོད་ན་ཤ་ཁྲག་ཁ་ཁ་དེ་མ་མཐུན་པ་བརྒྱ་ཆ་100ནས་100ཡོང་གི་རེད་པ། དེ་འདྲ་སོང་ཙང་ང་ཚོ་གི་ཆུང་ཙག་དེ་བློས་བཏང་ཆེན་པོ་དེ་ལ་གལ་ཆེ་བརྩི་བ་རེད། སྐུ་ཞབས་བློ་བཟང་བསམ་གྲུབ་ལགས་སླེབས་ཡག་བཟོས། ཟླ་བ་ཚེ་རིང་ལོ་ཡ་སླེབས་ཡག་བཟོས། སྲི་ཐར་ཚེ་རིང་རེད། ག་རེ་བལ་ཡུལ་གྱི་གཅིག་ཏོག་ཁོ་རང་སླེབས་ཡག་ཚང་མ་སླེབས་ཡག་བཟོས་འགྲིག་གི་ཡོད་རེད། ཁོ་གཉིས་རེད་གསུམ་རེད་ལབ་པ་ཡིན་ན་ནོར་རེད། རེད་པ། འོ་འདི་ངས་ད་ལྟ་འདི་ལ་སྐད་ཆ་བཤད་འདོད་བྱུང་སོང་། འོ་འདི་རེད། འདི་འདྲ་སོང་ཙང་གང་ལྟར་ཡང་གནད་དོན་ང་རང་ཚོ་ཡོ་རོབ་དང་ཨ་རི་དང་ད་ག་པར་ཡིན་པ་ནས་ཨོ་སི་ཀྲོ་ལི་ཡ་དང་དེ་ཚོའི་གི་སྤྱི་འཐུས་དེ་ཚོ་ང་ཚོ་གི་གནད་དོན་ཆུང་ཆུང་ཅིག་ཕར་དོན་རྒྱག་ཞུས། ཆེན་པོ་དེ་ལ་བསམ་བློ་བཏང་དགོས་ཀྱི་ཡོད། འདི་མ་བཏང་ཡིན་ན་ཡིན་ཞོར་ལ་ཧོབ་དེ་ཡ་འདྲེ་ཐག་བརྒྱབ་ནས་དེ་འདྲའི་ཡང་འཛུལ་འགྲོ་གི་རེད་ད། སྤྱི་ཚོགས་དུམ་བུ་བཏང་མཁན་དེ་ཡང་འཛུལ་འགྲོ་གི་རེད། དབུས་གཙང་གི་ཞབས་འདྲེན་བཤད་མཁན་དེ་འཛུལ་འགྲོ་གི་རེད། དབུས་གཙང་གི་ཀླད་སྟོང་དེ་ཚོ་འཛུལ་འགྲོ་གི་རེད། དེ་འདྲ་སོང་ཙང་ད་ང་ཚོ་གི་ད་རེས་འདི་ལ་ས་མཚམས་ཀྱི་གནད་དོན་ཐོག་ནས་གནད་དོན་འདི་གལ་ཆེན་པོ་ཞེ་པོ་རེད། རེད་པ། འོ་འདི་རེད། བརྩོན་འགྲུས་མཐར་ཕྱིན། ད་ཁྱེད་རང་གིས་བསམ་བློ་བཏང་ཤེས་མི་འདུག་ང་ཚོ་བོད་པ་ནང་ཁུལ་ཐུག་གི་དེ་ཟུག་དོ། བོད་པ་ནང་ཁུལ་ཐུག་གི་ཡོད་མ་རེད། བོད་པ་ནང་ཁུལ་གྱི་བར་དུ་ལ་ཁ་ཤས་ཅིག་གོ་སྐབས་ལེན་གྱི་ཡོད་རེད། ད་དེ་ཚོ་གིས་གང་དགོས་ལབ་མི་འདུག་ང་ཚོས་ག་རེ་ལབ་པ་ཡིན་ན་འགྲིག་ས་རེད་བསམ་གྱི་ཡོད་རེད། འོ་དེ་ཚོའི་ཀླད་པའི་ནང་ལོགས་ལ་ག་རེ་ཞུགས་ཡོད་སུ་གཅིག་གིས་ཤེས་ཀྱི་མ་རེད། རེད་པ། ང་ཚོ་བོད་པ་ནང་ཁུལ་ཏོག་ཙམ་ཏོག་ཙམ་གནད་དོན་སྒང་ལ་མ་འགྲུབ་པ་ཡིན་ན་ཨེ་ནི་གྲོས་ཚོགས་དགོས་ཡ་མི་འདུག་ཨ། གྲོས་ཚོགས་ཚོགས་དགོས་ཡ་མི་འདུག་ཨ་ནི། མི་ཟེར་མཁན་དེ་ལ་སྐྱོན་ཡོད་རེད། སྐྱོན་ཡོད་པ་དེ་ཕར་ཡོ་བསྲང་བྱེད་ཡག་ཆེད་དུ་ང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། འདི་འདི་འདྲས་རེད་དང་ཐུག་གི་ཡོད་མ་རེད་དེ། བསམ་ཚུལ་བརྗེ་ལེན་བྱེད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་བདེན་པ་ར་སྤྲོད་བྱེད་ཀྱི་ཡོད་རེད། འོ་འདི་གི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་གཞན་དག་ཐུག་པ་དང་འཛིང་ང་དང་ཟེར་ཡ་དེ་སྐད་ཆ་བཤད་ཀྱི་ཡོད་མ་རེད། ཤེས་པ་བྱོས། ད་གོ་སྐབས་ཁག་ཅིག་ལ་གོ་སྐབས་སྤྲད་ནས་གོ་སྐབས་དེ་མི་མང་གིས་གོ་སྐབས་སྤྲད་པ་ནང་བཞིན་ལག་ལེན་བྱས་མེད་པ་ཡིན་ན་ང་ཚོས་འདི་མར་ཕུད་དགོས་རེད་ཟེར་བ་རེད་བ། དེ་འགྲོ་སྟངས་རེད་བ། ཆོས་ཉིད་རེད་བ། འཛམ་བུ་གླིང་གི་དམངས་གཙོའི་རང་དབང་ཟེར་དམངས་གཙོའི་གལ་ཆེ་ཤོས་དེ་གནད་དོན་འདི་རེད། ད་དེ། ཆོ་མེད་པ་ལགས་ཀྱིས་སྙིང་རྗེ་པོ་ཅིག་ལབ་ཤག་ལྷ་རྒྱ་རི། བཙན་པོའི་གདུང་རྒྱུད་ཡིན་ཙང་ཁམས་པ་རེད་ས། མ་འོངས་པར་ཁམས་པའི་མདོ་སྟོད་སྤྱི་འཐུས་ནང་འོ་ཏག་ཏག་རེད། རེད། ལྷ་རྒྱ་རི། མདོ་སྟོད་སྤྱི་འཐུས་ནང་བླངས་ད་ནི། ད། འདི་ནག་ཆུ་ཨ་མདོ། མདོ་སྟོད་ནང་བླངས་ཡོད་ན་ལྷ་རྒྱ་རི་ཁྱེད་རང་ཚོ་མདོ་སྟོད་སྤྱི་འཐུས་ནང་བླངས་བཞག་ཤོག་ཁྱེད་རང་ཚོ་འོས་ཤོག་ཕུལ། ཨ་ནི་ཁྱེད་རང་ཚོ་མདོ་སྟོད་མི་མང་ག་རེ་ལབ་ཡོད་དེ་ལྟ་ཆོག་གི་རེད། ད་ལྟ་མདོ་སྟོད་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ཚོ། འོ་འདི་རེད། རེད་བ། དེ་འདྲ་རེད། དངོས་གནས་ཁྱེད་རང་ཚོ་ལྷ་རྒྱ་རི་སྤྱི་འཐུས་ནང་ལ་ལངས་མཁན་འདུག་གི་འདུག་ན་ང་ཚོ་ལ་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡ་དེ་མི་ཚང་མ་བླུག་ཡག་ཡོད་པ་བཟོ་གི་ཡིན་ན་ད། ཨ་ནི་ཁྱེད་རང་ཚོ་བླུག་ཡག་རག་གི་རེད། ཨ་ནི་ཁྱེད་རང་ཚོ་བླུག་ཁྱེད་རང་ཚོ་དེ་བྱེད་ཡག་ཡང་བྱ་ཞིག་བློ་ཁོག་མེད་ཨ། སྤོབས་པ་མེད་ཨ། འོ་འདི་རེད། འདི་འདྲ་སོང་ཙང་། ད་ལྷ་རྒྱ་རི་དངོས་གནས་ཀྱི་མདོ་སྟོད་སྤྱི་འཐུས་ནང་ལངས་ན་ཡག་ཤོས་རེད། དང་བླངས་ནང་ལ་ལངས་ན་ཡག་ཤོས་རེད་མོ་རང་། ད་དབུས་གཙང་ནང་ནས་ཕལ་ཆེར་བཱའི་བཱའི་ཊ་ཊ་ཟེར་ཡ་དེ་ཆགས་ཚར་རེད། རེད་པ། དེ་འདྲ་སོང་ཙང་། ད་གང་ལྟར་ཡང་ངས་ག་རེ་བཤད་ཡོད་ཟེར་ན་དབུས་འོས་བསྡུ་ལས་ཁུངས་ལ་ང་རང་ཚོ་མི་མང་གི་འགན་འཁྱེར་ནས་གནད་དོན་འདིའི་སྒང་ལ་གཅིག་བྱེད་དགོས་འདུག་མ་གཏོགས་དང་པོ་དེ་དབུས་གཙང་ཆོལ་ཁ་ལ་འགན་འཁྱེར་དགོས་འདུག་དབུས་གཙང་ཆོལ་ཁས། དབུས་གཙང་ཆོལ་ཁ་གིས་ངེས་པར་དུ་འགན་འཁྱེར་དགོས་འདུག་གཉིས་པ་དེ་ཨ་ནི། མདོ་སྟོད་ཀྱི་ཆོལ་ཁ་ངོས་ནས་འགན་ཅིག་བཞེས་ན་ཡག་པོ་ཡོད་རེད། དངོས་གནས་ཡིན་ད། ག་རེ་ཟེར་ན། འདི་ང་ཚོའི་ཁོངས་ལ་མ་རེད་ཤག་ཨ་ནི་ཁྱེད་རང་ཕར་དབུས་གཙང་གི་ནང་ལོགས་ལངས་དགོས་ཀྱི་ཡོད་རེད་ལབ་ཡིན་ན་དངོས་གནས་ཀྱི་དྲང་པོ་བདེན་པ་བདེན་སྡུག་གི་གནད་དོན་བྱས་པ་རེད། འདི་ཨ་ནི་དངོས་གནས་ཁོ་རང་མ་འོངས་པ་ལ་མིག་དཔེ་འོས་པ་ཆགས་ཀྱི་རེད། འདི་མ་བྱས་པ་བྱས་ཨ་ནི་གནད་དོན་འདི་འདྲའི་སྒང་ལ་འདུག་གོ་སྐབས་འདི་ལེན་བསྡད་པ་ཡིན་ན་མ་འོངས་པ་ལ་ཨ་ནི་ཅིག་དངོས་གནས་སྐྱུག་བྲོ་ཡ་དེ་འདྲ་མང་པོ་ཆགས་ཀྱི་རེད། རེད་བ། ཨ་ནི་ང་ཚོའི་མི་ནི་ཡང་དངུལ་ལ་དགའ་བོ་རེད་བ། ཨ་ནི་ཨ་ཞང་ནི་དངུལ་བོད་པའི་ལུགས་ལ་ཡོད་རེད་བ། བཏང་ཡོང་གི་རེད་བ། ཨ་ནི་འདིའི་བར་ལ་དཀྲུག་ཨ་ནི་མང་དྲགས་ཀྱི་གནས་ཚུལ་ཤུགས་ཆེན་པོ་སྡུག་ཅག་འདི་ལྷག་སྲིད་ཀྱི་རེད། དེ་འདྲ་སོང་ཙང་གནད་དོན་སྡུག་ཅག་ཅིག་མ་ལྷག་ཡག་ཆེད་དུ་ང་ཚོས་གནད་དོན་བདེན་པ་བདེན་སྡུག་འདི་འདྲའི་རེད་ཟེར་འགྲེལ་བཤད་རྒྱག་གི་ཡོད་རེད་བ། འོ་འདི་རེད། རེད་བ། འོ་འདི་འདྲ་རེད། འདི་འདྲ་སོང་ཙང་གནད་དོན་འདི་ཚོ་ང་རང་ཚོ་དབུས་གཙང་མི་མང་གིས་ཤེས་དགོས་ཀྱི་འདུག་ཨ་ནི་དབུས་གཙང་གི་སྤྱི་འཐུས་བླུག་དུས་ཙ་ནས་ངེས་པར་དུ་ནང་ཁུལ་ལ་རྩིས་ཁྲ་དང་འདི་འདྲའི་གི་གནད་དོན་ཆུང་ཆུང་བྱུང་བ་འདི་ཆེན་པོ་ཅིག་ལ་མ་བརྩི་བ་བྱས་ཁོ་ཞོར་ལ་བཞག་ཤོག་འདི་ང་ཚོ་སྐད་ཆ་བཤད་ནས་འགྲིག་ཡག་ཡོད་རེད། ང་ཚོ་གི་སྤྱི་འཐུས་འདིའི་ནང་ལ་གཅིག་ལྷག་སོང་ན་ཁོ་འགྲིག་ཡག་ཤོར་སོང་ན་ཁོ་འགྲིག་ཡག་ཡོད་མ་རེད། ལོ་5་ནང་ལོགས་བསྡད་དགོས་རེད། འདི་རིགས་འདི་ནི་ལོ་10་ནང་ལོགས་ལ་རག་གི་ཡོད་མེད་ཐེ་ཚོམ་རེད། དེ་འདྲ་སོང་ཙང་གལ་ཆེ་གལ་ཆུང་ཟེར་ཡག་འདི་བསམ་བློ་བཏང་ཤེས་པ་བྱེད་དགོས་ཀྱི་ཡོད་རེད། རེད་པ། ང་ཚོ་སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ལ་ནད་ཀྱི་དུས་ཐོག་སུ་སྨན་བཅོས་བྱེད་ཐུབ་ན་ཡག་པོ་འདུག་ཟེར་གྱི་འདུག་འོ་འདི་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ངས་དེའི་མདུན་ལ་ཐོན་ནས་བཤད་ཀྱི་ཡོད། རེད་པ། ང་ལ་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་མི་དཀར་པོ་ལ་ཞྭ་མོ་ནག་པོ་ཡོད་རེད། ད་འདི་དབུས་འོས་བསྡུ་ལས་ཁུངས་འགོ་བཙུགས་རེད། གཞུག་གུ་སྐྱེལ་མཁན་དེ་ངས་བྱེད་ཀྱི་རེད། ད་ལྟ་རིམ་པས་དེ་ནས་ཕར་ང་ཚོ་ཞིབ་དཔྱད་བྱེད་ཆོག་གི་རེད། རིམ་པས་ད་ལྟ་ང་ཚོ་དེ་ནས་ཕར་ལྷོད་ལྷོད་བྱས་ནས་ལས་དོན་དེ་མ་སོང་ནས་འཁྲབ་ཆོག་གི་རེད། རེད་པ། འོ་འདི་འདྲས་རེད། དེ་འདྲ་སོང་ཙང་ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ། ད་ང་ལ་གཅིག་པོ་མ་རེད། བདེན་པ་ལ་རྒྱབ་སྐྱོར་བྱེད་མཁན། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་ཡ་ལ་རྒྱབ་སྐྱོར་བྱེད་མཁན། ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལ་འགྲེལ་བཤད་ལོག་པ་རྒྱག་མཁན་གྱི་མི་དེ་ཚོ་ལ་ང་ཚོས་བརྡ་ལན་སྤྲད་ཡ་ཆེད་དུ་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ། ལྷག་པར་དུ་དམངས་གཙོའི་སྨྲ་བརྗོད་རང་དབང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལ་ཐུགས་རྗེ་ཆེ་ཡོད་ཞུ་གི་ཡོད། རེད་པ། ད་རེ་ད་རེ་ཟུང་ཅིག་སྣང་བ་འགྲོ་གི་མ་རེད། དེ་ཁོ་ཡོང་སྲིད་པ་རེད། ཆོས་ཉིད་རེད་དེ། འོ་འདི་འདྲ་སོང་ཙང་དེ་རིང་ངས་ད་ཅིག་ཁ་སང་གནད་དོན་ཁ་ཤས་ཅིག་སྒང་ནས་སྐད་ཆ་བཤད་ཡོད། ཨ་ནི་རྣམ་པ་ཚོ་མང་པོ་ཞེ་པོ་ཅིག་གིས་འདི་གནང་ཤག་ཐུགས་སྣང་གནང་ཤག་རྒྱབ་སྐྱོར་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ། འདི་འདྲ་བ་འདི་ང་ཙམ་མ་རེད། ང་རང་ཚོ་སྤྱི་ཚོགས་སྤྱི་ཡོངས་ལ་ག་པར་ཡོད་པ་ཡིན་ནའི། མདོ་སྟོད་ཡིན་པ་ཡིན་ནའི་རེད། དབུས་གཙང་ཡིན་ནའི་རེད། མདོ་སྨད་ཡིན་པ་ཡིན་ནའི། འདི་འདྲའི་གི་གནད་དོན་ཅིག་བྱུང་སོང་ན་ཆོལ་ཁ་གསུམ་ཀ་གི་མི་གིས་རྒྱབ་སྐྱོར་བྱེད་ཐུབ་ན་ཡག་པོ་ཡོད་རེད། ད་ལྟ་ང་ལ་བྱུང་རེད། མ་འོངས་པ་ལ་མི་གཞན་ལ་ཡོང་སྲིད་ཀྱི་རེད། མ་འོངས་པ་ལ་ཁྱེད་རང་ལ་ཡོང་སྲིད་ཀྱི་རེད། དེ་འདྲ་སོང་ཙང་འདི་ང་ཚོ་གི་ད་རིང་གོ་སྐབས་འདི་ཡག་པོ་ཅིག་ལེན་དགོས་ཀྱི་འདུག་ཟེར་ཡ་ཡིན། བརྩོན་འགྲུས་མཐར་ཕྱིན། དངོས་གནས་སོ་སོ་བོད་པ་ཡིན་པའི་བསམ་བློ། བསམ་པའི་བསམ་བློ་ཡོད་ན། སྤྱི་འཐུས་45འི་ནང་ནས་ལྷ་རྒྱ་རི་ཁོང་ལས་ལྷག་ག་སུ་ཡང་མི་འདུག་རེད། འདི་ཁྱེད་རང་གི་བསམ་བཏང་སྟངས་རེད། ཡོང་གི་རེད། མི་སོ་སོ་ལ་བསམ་བློ་མི་འདྲ་མི་འདྲ་ཡོང་གི་རེད། ཁྱེད་རང་གིས་ཨ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱབ་ཡག་དང་། རྒྱལ་བ་རིན་པོ་ཆེ་ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་ལ་ཁྱད་གསོད་བྱེད་ཡག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དེ་འགྲེལ་བཤད་ལོག་པ་བརྒྱབ་ནས་མི་མང་མགོ་སྐོར་བཏང་ཡག་དེ་ཚོ་ཨ་ནི་དེ་ཙམ་གྱི་གལ་ཆེན་པོ་བརྩི་གི་མེད་ན། ཨ་ནི་ཁྱེད་རང་ལྷ་རྒྱ་རི་ཡིན་མདོག་ཁ་པོ་མཐོང་གི་རེད། ཡག་པོ་མཐོང་གི་རེད། ང་ཚོ་ལ་ལྷ་རྒྱ་རི་གིས་རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ་པ་འདི་དངོས་གནས་ཁོ་རང་གི་ད་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་ཅིག་དང་། བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་བྱུང་བ་འདི་དངོས་གནས་ཧང་སང་ཧོན་འཐོར་ཡག་གི་གནད་དོན་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཧང་སང་གི་ཡོད་རེད། ཆབ་སྲིད་སྒང་ལ་བཤད་མཁན་གོ་སྐབས་ཅིག་སྤྲད་དང་མི་ཚང་མས་བཤད་འདུག་རེད། ང་ལས་ཁྱེད་རང་ཚོ་བཤད་བཅུག་དང་ངས་བཤད་གོ། ང་རྩ་ལ་དེ་རྒྱ་གར་ནད་པ་གང་དང་གང་ཐག་ཆོད་ཡོང་གི་རེད། ངས་ཚང་མ་ལ་བོད་པའི་གནད་དོན་སྒང་ལ་འགྲེལ་བཤད་རྒྱག་གི་ཡོད། ཁག་ཅིག་གིས་མདུན་ལ་ཐོན་ནས་སོ་སོ་རྐུབ་བཀྱག་རག་ཡག་ཆེད་དུ། མིང་རག་ཡག་ཆེད་དུ་བྱེད་ཀྱི་ཡོད་རེད། ཁག་ཅིག་མིང་དང་རྐུབ་བཀྱག་ཆེད་དུ་བྱེད་ཀྱི་ཡོད་མ་རེད། ཁུ་སིམ་སིམ་ལ་བྱེད་མཁན་མང་ཡོད་རེད། རེད་པ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྟ་བུ་ཡིན་མདུན་ལ་ཐོན་ནས་བྱེད་མཁན་དེ་རེད། ཤེས་ཀྱི་འདུག་འོ་དེ་འདྲས་རེད། རེད་པ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ངས་ད་ལྟ་ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས་གང་ཟག་མིང་ལ་བསྟན་འཛིན་ཕུན་ཚོགས། ཁོ་རང་གིས་ཞེ་པོ་ཡག་པོ་བྱེད་ཀྱི་འདུག་སྔོན་མ་ཨོ་སི་ཀྲི་ལི་ཡ་ག་ཚོད་དང་ག་ཚོད་བྱས་སོང་། འོ་འདི་ཚོ་ཁྱོད་ཚོ་མཐོང་གི་མ་རེད། ཁ་སང་ཁྱོད་ཚོ་ལྟ་བ་ཁག་ཁག་རེད་པ། འོ་འདི་རེད། ཧ་གོ་སོང་། གནས་ཚུལ་དེ་ཚོ་ཤེས་དགོས་པར་སོ་སོ་གི་ལྟ་བ་གཅིག་པ་ཡིན་དུས་ད་ནས་ཁོས་དུག་བཏུང་བ་ཡིན་ནས་དུག་བཏུང་ལབ་ཡིན་ནས་ཁྱེད་རང་ཕལ་ཆེར་དེ་བདུད་རྩི་འདྲ་བོ་ཞིག་བཏུང་གི་རེད། ཁྱེད་རང་གི་ལྟ་བ་མ་མཐུན་པ་ཅིག་ཁྱེད་རང་ལ་སྨན་བདུད་རྩི་ཞིག་སྤྲད་པ་ཡིན་ན་ཁྱེད་རང་གི་དེ་དུག་འདྲ་བོ་ཞིག་བཏུང་དེ་བསམ་བློ་བཏང་སྟངས་ཁྱད་པར་འགྲོ་དགོས་རེད། དེ་ཤེས་པ་བྱེད། ད་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་འདི་འདྲ་ཡིན་ན་ཨ་ནི་ཁྱེད་རང་ཚོ་མདོ་སྟོད་སྤྱི་འཐུས་ནང་བླུགས་བཞག་ཤོག་རེད་བ། འོ་འདི་རེད། གང་ལྟར་ཡང་ང་ཚོ་དབུས་གཙང་མི་མང་བདེན་པ། སོ་སོའི་ཆོལ་ཁའི་ས་ཆ་དེ་བདག་པོ་རྒྱག་སྙིང་འདོད་ཀྱི་འདུག་ན། ད་ལོ། སྐུ་ཞབས་བློ་བཟང་བསམ་གྲུབ་ལགས་ལ་ངེས་པར་དུ་འོས་བླུག་དགོས་རེད། གལ་སྲིད་དབུས་འོས་བསྡུ་ལས་ཁུངས་ཀྱིས་འདི་ལ་ལག་ལེན་ཞིག་མ་བསྟར་ཡིན་ན། ད་འདི་གི་མ་འོངས་པ་ལ་གནས་ཚུལ་ག་རེ་ལྷག་གི་ཡིན་ན་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་འགན་འཁྱེར་དགོས་རེད། འདི་ང་ཚོ་ཡི་གེ་བཏང་དགོས་རེད། མི་མི་རེ་ངོ་རེ་གིས་ཡི་གེ་བཏང་ནས་དབུས་འོས་བསྡུ་ལས་ཁུངས་སུན་པོ་བཟོ་དགོས་ཀྱི་རེད། སོ་སོ་ཁ་བྱང་བྲིས་ཚང་མ་བྱས་ནས། འོ་འདི་རེད། བསྟན་འཛིན་མིག་དམར་བདེན་པ་རྒྱལ་ལོ། འདྲེ་རྒྱ་རིགས་འདི་ཡོང་གི་མི་འདུག་བྲིས་ཤག་རེད་ད། ད་ང་ཚོ་མིང་འདི་འདྲའི་བཏགས་ནས་ཕན་ཡག་གང་ཡོད་མ་རེད། ནི་མོ་རང་ལ་ལྷ་རྒྱ་རི་རེད། རྣམ་རྒྱལ་སྒྲོལ་དཀར་རེད། འདྲེ་རྒྱ་རི་བྱས་ནས་མོ་འདྲེ་ཆགས་ཡོད་མ་རེད། ལྷ་རྒྱ་རི་བྱས་ནས་ལྷ་ཆགས་ཡོད་མ་རེད། གལ་ཆེ་ཤོས་དེ་ང་ཚོ་ག་རེ་མི་མང་གི་ལག་པ་འདི་དངོས་གཞིའི་སྐབས་ལ་གཡུག་ཡག་དེ་རེད། གཡུག་ཡག་དེ་འོ་འདི་གཡུག་ཤོག་ཤོག་ཨ་ནི་གཡུག་ཡག་གཅིག་ལྷ་རྒྱ་རི་མར་གཡུག་སྐྱེལ་ཡག་དེ་སྐུ་ཞབས་བློ་བཟང་བསམ་གྲུབ་ཡར་སྐྱེལ། འོ་ད་ག་རང་རེད། ཨ་ནི་འདི་མིང་དོན་མཚུངས་པ་དེ་རེད། རེད་པ། ང་ཚོ་གི་ཁུ་སིམ་སིམ་ལ་ད་ལས་དོན་དེ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད། འོ་དེ་འདྲས་རེད། ཨ་ནི་ཕལ་ཆེར་གཉིས་ཀྱིས་བསམ་ཤེས་བྱེད་ཐུབ་ཀྱི་རེད། གཞན་བསམ་ཤེས་བྱེད་ཀྱི་མ་རེད། གང་ལྟར་སྤྱི་ཚོགས་དེ་ལ་དྲང་བདེན་ལ་རྒྱལ་ཁ་ཐོབ་པའི་རེ་བ་དང་སྨོན་ལམ་ཡོད། ཨོ་སྐལ་བཟང་སྒྲོལ་དཀར་ལགས་ཐུགས་རྗེ་ཆེ། གང་ལྟར་སྤྱི་ཚོགས་དེ་ལ་དྲང་བདེན་ལ་རྒྱལ་ཁ་དང་ཐོབ་པའི་རེ་བ་ཡོད་ས། ཨ་ནི་ད་དྲང་བདེན་ཟེར་མཁན་དེ་ལ་ག་འདྲས་ཅིག་ལ་ངོས་འཛིན་ཞུ་གི་ཡིན། ད་འདི་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རེད་བ། ཨོ་ད་ངས་ཁྱེད་རང་ལ་སྐལ་བཟང་སྒྲོལ་དཀར་ལགས་ལ་དྲི་བ་ཞིག་བཏང་དགོས། ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱིས་དབུས་གཙང་གི་ཁྱབ་ཁོངས་ནས་ཨ་ནི་ནག་ཆུ་ཨ་མདོ་ནས་དབུས་གཙང་གི་སྤྱི་འཐུས་ཅིག་དང་མདོ་སྟོད་ཀྱི་སྤྱི་འཐུས་ཅིག་ལངས་ཡོད་རེད། འདི་ལ་དབུས་འོས་བསྡུ་ལས་ཁུངས་ཀྱིས་གང་དགོས་གསལ་བསྒྲགས་བྱས་ཡོད་མ་རེད། འགྲིག་གི་རེད་འགྲིག་གི་མ་རེད། འདི་ཁྱེད་རང་གིས་དབུས་འོས་བསྡུ་ལས་ཁུངས་ཀྱིས་དྲང་པོ་བྱས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་མེད། དང་པོ་འདི་ལ་ལན་ཞིག་སྐྱོན་དང་། ཁྱེད་རང་ཚོ་འདིའི་ནང་ལོགས་ནས་མི་ག་ཚོད་ཀྱིས་འདི་ལ་དབུས་འོས་བསྡུ་ལས་ཁུངས་ཀྱིས་དྲང་པོ་བྱས་པ་ལ་བརྩི་གི་ཡོད་མེད། དྲང་པོ་མ་བྱས་པ་ལ་བརྩི་གི་ཡོད། དྲང་པོ་བྱས་པ་ལ་བརྩི་གི་ཡོད། འགྲེལ་བཤད་ལོག་པ་བརྒྱབ་པ་དེ་ད་ལྟ་བཏང་དང་། ད་ལྟ་ངས་ག་རེ་བཏང་བ་རེད། རྒྱལ་དབང་དོན་གྱི་བདག་པོ་མཆོག་གིས་བརྩོན་འགྲུས་མཐར་ཕྱིན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ག་རེ་ལབ་པ་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་དགྲ་བོ་རྒྱ་དམར་ལ་བྱམས་སྙིང་རྗེ་སྒོམ་པའི་སྲིད་བྱུས་རེད་ལབ་ཡོད་རེད། ད་འོ་ན་འདི་རྒྱལ་བ་རིན་པོ་ཆེ་གིས་དགྲ་བོ་རྒྱ་དམར་ལ་ཨ་ནི་ཆོས་ཀྱི་ཐོག་ནས་བྱམས་སྙིང་རྗེ་སྒོམ་པའི་སྲིད་བྱུས་ཅིག་རེད་པས། འདི་རྒྱལ་བ་དོན་གྱི་བདག་པོ་མཆོག་གིས་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས། ང་ཚོའི་དགྲ་བོ་རྒྱ་དམར་གྱི་སྟོབས་ཤུགས། རྒྱ་གར་གྱིས་རྒྱ་ནག་ལ་འཛིན་པའི་སྲིད་བྱུས། ཨ་རི་དང་རྒྱལ་ཁབ་གཞན་གྱི་ཡོ་རོབ་ཀྱི་ད་ལ་སོགས་པ་གིས་རྒྱ་ནག་ལ་འཛིན་པའི་སྲིད་བྱུས། རྒྱ་ནག་ཁོ་རང་གིས་འཛམ་བུ་གླིང་སྒང་ལ་ཚོང་འབྲེལ་གྱི་གནད་དོན་ཐོག་ནས་ག་ཚོད་ཀྱི་སྟོབས་ཤུགས་ཡོད་མེད། གནད་དོན་ཚང་མ་ཅིག་ཕྱག་ལ་ནོར་བུ་བཻ་ཌཱུརྱ་བཞེས་པ་ནང་བཞིན་ལ་གཟིགས་པ་ནང་བཞིན་གཟིགས་ནས་ཨ་ནི་སྲིད་བྱུས་འདི་ལ་དགོངས་པ་བཞེས་པ་རེད་པ། ཨ་ནི་འོ་ན་ང་ཚོས་རྒྱ་མི་ལ་དམག་རྒྱག་ཐུབ་ཀྱི་རེད་པས། དམག་རྒྱག་ཐུབ་ཀྱི་རེད་པས། ད་ལྟ་མཐོང་སོང་སྟེ་ཨ་མི་རི་ཀ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཨི་རན་ལ་བརྙས་བཅོས་བྱེད་ག་བྱས་ནས་བརྙས་བཅོས་བྱས་ནས་གང་བྱས་སོང་ད། བྱེད་ཐུབ་ཡག་མི་འདུག་ཨ་ནི་ང་ཚོ་ལ་མེ་མདའ་གཅིག་གིས་སྟོན་ཡག་མེད་པར་རྒྱ་མི་ལ་དམག་ག་འདྲས་རྒྱག་གི་ཡིན་པས། རང་བཙན་ལེན་པ་ལ་དམག་མ་རྒྱག་པ་ལ། རང་བཙན་ལེན་ཡག་གི་ཐབས་ལམ་ཁོ་རང་ཡོད་མ་རེད། ག་འདྲས་ལེན་པས། དེའི་སྐོར་ལ་ངས་ཡུ་ཊུབ་ནང་དྲི་བ་བཏང་ཡོད། ཁྱེད་རང་ཚོ་སུ་གཅིག་གིས་དྲི་བ་དེ་ལ་ལན་རྒྱག་ཐུབ་མཁན་མི་འདུག་འདི་ག་རེ་སྟོན་དགོས་པ་རེད། འོ་འདིར་རང་བཙན་གྱི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་ནུས་པ་ཐོན་ཡག་གི་ཆེད་དུ་ལས་ཀ་100%ནས་100་ཤུགས་ཆེན་པོ་བྱེད་ཡག་ཡོད་རེད། བྱེད་ཀྱི་མི་འདུག་འོ་འདི་རེད། ཨ་ནི་དབུ་མའི་ལམ་གྱི་རྒྱབ་སྐྱོར་བྱེད་མཁན་འདི་གྱད་ལ་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་ལ་བྱམས་སྙིང་རྗེ་སྒོམ་པའི་སྲིད་བྱུས་འདི་ལ་ཨ་ནི་མི་མང་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། འདི་ལ་ང་ཧ་ལས་ཀྱི་འདུག་ཧོན་འཐོར་གྱི་རེད་ཟེར་གྱི་ཡོད་རེད། ང་ཚོ་དབུ་མའི་ལམ་གྱི་རྒྱལ་བ་རིན་པོ་ཆེ་གི་མི་མང་གི་རྒྱལ་བ་དབུ་མའི་ལམ་གྱི་མི་མང་ཡིད་ཆེས་བྱེད་མཁན་གྱི་མི་མང་གིས་རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཨ་ནི་ཅིག་ད་ག་ཚོད་ཡིད་ཆེས་བྱས་པ་དེ་འདྲས་གང་མ་རེད། ཞིབ་དཔྱོད་བྱས་རེད། རྒྱལ་བ་རིན་པོ་ཆེ་གི་གནད་དོན་ག་འདྲས་ཅིག་སྒང་ནས་དགོངས་པ་བཞེས་ནས་གནང་དུས་ང་ཚོ་སོ་སོ་སོ་གི་ཁ་ཅིག་མི་དད་པ་དང་དཔེ་དེ་བློ་སྙིང་བྲང་གསུམ་བཅོལ་འགྲོ་བར་ཁ་ཅིག་བློ་སྙིང་བྲང་གསུམ་བཅོལ་བ་མཉམ་དུ་དཔྱད་པ་བྱེད་ཀྱི་ཡོད་རེད། ཚང་མ་བྱས་ནས་ཨ་ནི་འདི་འགྲོ་དུས་ད་འོ་ན་འདི་ལ་འགྲོ་མཁན་གྱི་མི་མང་དེ་གྱིས་འགྲིག་ཡོད་མ་རེད་པས། འདི་འགྲོ་མ་འགྲོ་སོ་སོ་རང་དབང་རེད་པ། ཨ་ནི་མོ་ལ་འདི་འདྲའི་ལབ་ཡག་གི་ཐོབ་ཐང་ག་ནས་རག་རེད། ང་ཚོས་རང་བཙན་རྩོད་མཁན་ཚོ་ལ་ཁྱོད་ཚོ་རང་བཙན་རྩོད་པ་དེ་ཧ་ལས་པ་རེད། ཧོན་འཐོར་བ་རེད་ཟེར་ན་འགྲིག་གི་རེད་པས། འགྲིག་གི་མ་རེད་པ། འོ་འདི་རེད་པ་ནི། དེ་ཡིན་ད་ཡང་ང་ཚོའི་དངུལ་འདི་གི་བེད་སྤྱོད་བྱས། དབུས་གཙང་གི་མིང་ཅིག་ཁྱེར། སྤྱི་འཐུས་ཀྱི་མིང་ཅིག་ཁྱེར་ཕྱིན་འགྲིག་གི་མ་རེད་པ། འོ་འདི་འདྲས་རེད། བཏང་དགོས་བཏང་ཤོག་ཨ། ད་གང་ལྟར་ང་ཚོ་དབུས་གཙང་མི་མང་གིས་ད་ལོ་གནད་དོན་གཉིས་སྒང་ལ་ཤུགས་རྒྱག་དགོས་ཀྱི་ཡོད་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཕུད་དགོས་ཀྱི་ཡོད་རེད། ད་མོ་རང་ལ་གཅིག་ནས་སྤུ་གུ་སྐྱེ་གི་འདུག་ཨ་ནི་ཕུད་བཞག་པ་ཡིན་ན་མོ་རང་གི་གཟུགས་པོ་ལ་ཕན་པ་ཡོད་རེད། མོ་རང་གི་སྤུ་གུ་དེ་ལ་ཕན་པ་ཡོད་རེད། གཞན་མོ་སྤྱི་འཐུས་སླེབས་པ་ཡིན་ན་མོ་ལ་ནི་ང་རྒྱལ་དང་ཁོང་ཁྲོ་དང་འདི་ཞེ་པོ་ཅིག་ཡོད་རེད། ཡོད་དུས་ད་ནི་མོ་རང་གི་སྤུ་གུ་དེ་ལ་ཡིན་ནའི་འཕྲོད་བསྟེན་ལ་གནོད་ཀྱི་རེད། དེ་འདྲ་སོང་ཙང་གནད་དོན་མང་པོ་ཅིག་གི་ཐོག་ནས་བལྟས་པ་ཡིན་ནའི། ཆབ་སྲིད་སྒང་ནས་བལྟས་པ་ཡིན་ནའི་རེད། དབུས་གཙང་མི་གི་སྤྱི་ཡོངས་ཀྱི་གནད་དོན་སྒང་ལ་བལྟས་པ་ཡིན་ནའི་རེད། ཨ་ནི་ཀླད་སྟོང་སྒང་ནས་བལྟས་པ་ཡིན་ནའི་རེད། འཕྲོད་བསྟེན་སྒང་ནས་བལྟས་པ་ཡིན་ནའི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་མར་ད་ལོ་འདོན་རྒྱག་ཞུ་ཐུབ་ན་མོ་རང་ལ་ཁེ་ཕན་འདུག་ཞུ་ཡ་ཡིན། དེ་ལྷ་མི་མང་གི་ཕྱག་ལ་ཡོད་རེད། རེད་པ། ཨ་ནི་གཉིས་པ་དེ་ད་དབུས་གཙང་མི་མང་གཉིད་སད་ཡོད་ན། སྐུ་ཞབས་བློ་བཟང་བསམ་གྲུབ་ལགས་ད་ལོ་ཡང་ནས་ཡང་ཊོབ་ནང་ལ་སླེབས་པ་ཞིག་བཟོ་དགོས་ཀྱི་ཡོད་རེད། འདི་ཧང་སང་ཡག་གི་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ཨ་ནི་ང་ཚོ་འདི་ནང་ལ་གདོང་ཁ་ཤས་ཀྱིས་ལྷ་རྒྱ་རི་ཞེ་པོ་ཅིག་རེད་ཟེར་གྱི་འདུག་འོ་དེ་ཚོའི་འགྲམ་པ་སྒང་ལ་འགྲམ་ལྕག་ཚ་ཐག་ཆོད་གཞུས་ཡོད་རེད། འོ། ཕུན་ཚོགས་རྣམ་རྒྱལ་དེ་དྲང་པོ་མ་རེད་ཟེར། འོ་ད་ག་རང་རེད། ད་རྣམ་པ་ཚོ་གསུངས་ཤིག་ད་ནས། སོ་སོའི་སྒང་ལ་བབས་དུས་དྲང་པོ་མི་འདུག་ལབ་ས། སོ་སོའི་སྒང་ལ་བབས་དུས་དྲང་པོ་སྐད་ཆ་མ་རེད། ཡ་ཨ་ནི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་གནད་དོན་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་ག་རེ་འགྲེལ་བཤད་བརྒྱབ་ཡོད་རེད། མོ་གིས་བཤད་པ་འདི་ཨ་ནི་ང་ཚོ་གིས་གསལ་བསྒྲགས་བྱས་པའི་སྔོན་ལ་བཤད་པ་རེད་ལབ་ཡོད་རེད། མོ་གིས་བཤད་པ་འདི་ངས་མོ་ལ་ཀེས་བཙུགས་ཀྱི་ཡོད་མ་རེད། མོས་ང་ལ་ཀེས་བཙུགས་ཀྱི་ཡོད་རེད། འདི་སོང་ཙང་དབུས་འོས་བསྡུ་ལས་ཁུངས་མོ་གིས་ག་རེ་བཤད་ཡོད་མེད་འདི་ཇུས་གཏོགས་ཡོད་མ་རེད། ངེད་ཀྱིས་ག་རེ་བཤད་པ་འདི་མོ་གིས་བཤད་པ་འདི་དང་འགལ་བ་འགྲོ་གི་འདུག་མི་འདུག་ངས་བཤད་པ་འདི་བདེན་པ་རེད་པས། མོས་བཤད་པ་འདི་བདེན་པ་རེད་པས། འདི་ལ་གཞི་བཞག་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད། འོ་ངས་མོ་ལ་ཁྲིམས་གཏུག་ཁ་མཆུ་བྱེད་ཀྱི་ཡོད་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་ཀྱིས་སྐད་ཆ་འདི་བཤད་ན་འགྲིག་གི་ཡོད་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ང་ལ་ཁ་མཆུ་བྱེད་དུས་ཙང་ནས་དབུས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་འདི་ཨ་ནི་སྔས་མ་བཤད་བཞག་རྒྱུ་རེད་ཟེར་དགོས་རེད། སྤྱིར་བཏང་ནས་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་རེད། ང་ཚོ་གི་མི་དེ་གིས་སྔས་མ་བྱས་མ་བྱས་པའི་ལས་དོན་ཡག་པོ་བྱས་མ་བྱས་དང་མི་ཡག་པོ་བྱས་མ་བྱས། སྤྱོད་པ་ཡག་པོ་བྱས་མ་བྱས་ཀྱི་གནད་དོན་སྒང་ནས་མི་དེ་གདམ་དགོས་ཀྱི་ཡོད་རེད་པས། ཨ་ནི་ག་འདྲས་གདམ་དགོས་ཀྱི་ཡོད་རེད་པས། སྔས་མའི་ལས་དོན་འདི་ལ་དཔེ་བལྟས་ནས་ང་ཚོ་གིས་གདམ་དགོས་ཀྱི་ཡོད་རེད་པ། འོ་འདི་གཞི་བཞག་བྱེད་དགོས་རེད་པ། འོ་འདི་འདྲས་རེད། འདི་འདྲ་སོང་ཙང་དབུས་འོས་བསྡུ་ལས་ཁུངས་ཁོ་རང་ཚོ་མགོ་རྙོག་བསྡད་ཡོད་རེད། མོ་གིས་གང་བཤད་བྱས་ཡོད་རེད། ཁོང་ཚོ་ལ་གནོན་ཤུགས་ཚད་ལས་བརྒལ་བ་རག་ཡོད་རེད། བརྒྱ་ཆ་100ནས་100མོ་ལ་རྒྱབ་སྐྱོར་བྱེད་མཁན་སུ་ཡིན་མིན་ཧ་གོ་གི་ཡོད། འོ་དེ་རེད་ནི། བློ་བཟང་ཡེ་ཤེས་མི་ག་འདྲས་ཡོད་པ་ཧ་གོ་གི་ཡོད། ག་དུས་ཡིན་ནའི་སྐབས་འཚོལ་རིང་ལུགས་པ་ཅིག་རེད། སྐབས་འཚོལ་རིང་ལུགས་པ་ཅིག་མགོ་གཉིས་པ་ཅིག་ད་ཡིན་ནའི་ད་ལོ་བློ་བཟང་ཡེ་ཤེས་དང་སྣང་ས་ཆོས་སྒྲོན་དང་ཨ་ནི་གང་ཟག་ཚེ་རིང་དབྱངས་ཅན་རེད། ག་རེ་ཚེ་རིང་དབྱངས་སྒྲོན་རེད། ག་རེ་འདི་ད་ལྟ་མདོ་སྨད་ཀྱི་སྤྱི་འཐུས་འདི། འོ་དེ་ཚོ་གདོང་རིས་ངོ་མ་སྟོན་རེད། ད་མ་འོངས་པ་ལ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ཡང་ནས་ཡང་བཞུགས་མཁན་ཚོ་གི་མི་དེ་ཚོའི་རིགས་ལ་ལས་ཀ་དེ་འདྲའི་རྩ་བ་རང་ནས་སྤྲད་ཀྱི་མ་རེད། ད་གཟིགས་ཤོག་ཨ། འོ་མ་སྤྲད་རོགས་ཅེས་ཞུ་ཡ་ཡིན། ད་དེ་ད་ལྟ་དྲ་གྲོགས་ཁ་ཤས་དངོས་གནས་སྐྱག་པའི་རང་བཙན་ད་འདི་འདྲའི་གསུང་ཡ་ཡོད་མ་རེད་ད། རང་བཙན་དེ་གལ་ཆེན་པོ་རེད་ད། རང་བཙན་ལ་སྐྱག་པའི་རང་བཙན་ལབ་པ་ཡིན་ན་ཁྱེད་རང་གིས་ནོར་གི་ཡོད་རེད་ད། འོ་འདི་འདི་འདྲའི་ལབ་ཡ་ཡོད་མ་རེད། རང་བཙན་འདི་དབུ་མའི་ལམ་གྱི་རྩ་བ་དེ་རེད། ཤེས་འོར་ད། འོ་ཨ་ནི་གླང་རྒྱ་རི་ལབ་ཡ་ཡོད་མ་རེད། ཁྱེད་རང་རེད་བ། དེ་ལས་འདི་མ་བླུག་འོས་ཤོག་དེ་མ་བླུག་ཁྱེད་རང་ནུབ་ཕྱོགས་འདི་སླེབས་ཡོད་ན་ཁྱེད་རང་གི་དེ་ནས་ཚོ་རྒྱ་བལ་འབྲུག་གསུམ་ལ་དབུས་གཙང་གི་སྤུན་ཀྱག་དང་དེ་འདྲ་ཡོད་པ་ཡིན་ན་འོ་འོས་མ་བླུག་ལབ། འདི་ལབ་ཡ་རེད་མ་གཏོགས་འདི་འདྲའི་རང་བཙན་ལ་ཕར་སྐྱག་པའི་རང་བཙན་ལབ་ཡ་དང་འདི་འདྲའི་ལབ་པ་ཡིན་ན་ནོར་གི་ཡོད་རེད། ཨ་ནི་དབུ་མའི་ལམ་རྒྱལ་གྱུར་ཅིག་ལབ་པ་ཡིན་ན་ཁྱེད་རང་གི་དབུ་མའི་ལམ་གྱི་རྐང་པ་ནས་མར་འཐེན་གི་ཡོད་རེད། ང་ཚོ་བདེན་པ་སྒང་ལ་འགྲོ་དགོས་རེད། ད་གནད་དོན་གང་ཡིན་པ་དེ། བདེན་པ་འདི་སྒང་ལ་འགྲོ་ཡ་རེད་མ་གཏོགས་འདི་འདྲས་བྱས་པ་ཡིན་ན་རྒྱ་ལ་དགོས་ཡག་གི་ལས་ཀ་དེ་རེད། འོ་ང་ཚོ་སྐབས་རེ་སྐབས་རེ་ཁ་ཤས་ཀྱིས་ཤེས་ཀྱི་མི་འདུག་ཨ། འོ་འདི་འདྲས་རེད་ད། སྨན་པ་ལགས་ཀྱིས་སྐུ་ཞབས་བློ་བཟང་བསམ་གཏན་ལགས་ལ་ག་རེ་བྱུང་བ་རེད་ཅིག་གསུང་རོགས་གནང་། ཧ་གོ་སོང་། ཁྱེད་རང་གིས་གོང་ལ་གསུངས་པ་དེ་ཚོ་ཉན་མ་བྱུང་། ད་སྐུ་ཞབས་བློ་བཟང་བསམ་གྲུབ་ལགས་དང་སྔས་མ། ད་སྐུ་ཞབས་བློ་བཟང་བསམ་གྲུབ་ད་ལོ་གལ་ཆེན་པོ་ཞེ་པོ་ཅིག་རེད། གནད་དོན་གཉིས་སྒང་ནས་འགྲེལ་བཤད་རྒྱག་དགོས་རེད། སྐུ་ཞབས་བློ་བཟང་བསམ་གྲུབ་དབུས་གཙང་གི་ཁྱབ་ཁོངས་རེད། དབུས་གཙང་གི་ཁོངས་ནག་ཆུ་ནས་རེད། ནག་ཆུ་ཨ་མདོ། སྐུ་ཞབས་བློ་བཟང་བསམ་གྲུབ་ཀྱི་ལུང་པ་དེ་ག་རང་ནས་དབུས་གཙང་གི་ནང་ལོགས་ལ་སྤྱི་འཐུས་གཅིག་ལངས་ཀྱི་ཡོད་རེད། སྐུ་ཞབས་ཁོ་རང་ལངས་ཀྱི་ཡོད་རེད། ཨ་ནི་ལུང་པ་ད་ག་རང་ནས་མདོ་སྟོད་ཀྱི་ཁོངས་ནས་སྤྱི་འཐུས་གཅིག་ལངས་ཀྱི་ཡོད་རེད། ད་བུ་མོ་ཞིག་འདུག་ཁ་སང་ཆོས་སྐྱིད་ཅིག་ལབ་ཀྱི་འདུག་འོ་འདི་རེད། དེ་སོང་ཙང་ད་འདི་གནད་དོན་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་མ་བྱས་པ་ཡིན་དུས་ཙང་ནི་འདི་མ་འོངས་པ་ལ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་སྐྱབས་བཅོལ་གྱི་སྤྱི་ཚོགས་ནང་ལོགས་འདི་ཟིང་ཆ་ལངས་ཡ་དང་ཨ་ནི་ཁ་འཐོར་དགུ་འཐོར་འགྲོ་ཡ་དང་དབུས་གཙང་དང་མདོ་སྟོད་བར་དུ་འགལ་ཟླ་འགྲོ་ཡ་དང་འདི་གི་ཉེན་ཁ་ཆེ་ཤོས་གཅིག་འདི་ཡར་ཆགས་ཡོད་རེད། དབུས་འོས་བསྡུ་ལས་ཁུངས་ཀྱིས་འདི་གསལ་པོ་བཟོ་དགོས་ཡ་དེ་ལོ་རྒྱུས་སྒང་ནས། ནག་ཆུ་དབུས་གཙང་གི་ཁུངས་རེད་དེ་དབུས་གཙང་ཁུངས་ལ་ལངས་དགོས་རེད་མ་གཏོགས་མདོ་སྟོད་ཁུངས་ལ་ལངས་རྒྱུ་ཡོད་མ་རེད། འགྲེལ་བཤད་རྒྱག་དགོས་རེད། རྒྱབ་ཡོད་མ་རེད། གཅིག་དེ་རེད། རབ་ལ་བྱུང་ན་དེ་འགྲེལ་བཤད་རྒྱག་དགོས་རེད། གལ་སྲིད་ཁོང་ཚོ་དེ་འདྲའི་བྱེད་ཡག་གི་སྤོབས་པ་དང་བློ་ཁོག་མེད་པ་ཡིན་ན་ཁོ་རང་གཉིས་ཀ་བཀག་དགོས་རེད། ནག་ཆུ་དེ་དབུས་གཙང་གི་ཁུངས་རེད། ཁྱེད་རང་དབུས་གཙང་ནས་ལངས་ཡག་ཡོད་མ་རེད། མདོ་སྟོད་ཁུངས་ནས་ལངས་ཡག་ཡོད་མ་རེད། གཉིས་ཀ་བཀག་དགོས་ཀྱི་ཡོད་རེད། འོ་འདི་གང་ལྟར་ཡང་གནད་དོན་འདི་གཉིས་བྱེད་མ་ཐུབ་དེ་དབུས་འོས་བསྡུ་ལས་ཁུངས་ཀྱི་ཕམ་ཁ་ཅིག་དང་དབུས་འོས་བསྡུ་ལས་ཁུངས་ལ་གནོད་ཅིག་ཡོད་རེད། ཡང་མིན་ན་བ་ལ་བ་ལ་བྱས་ཡོད་ཀྱི་རེད། འོ་དེ་གཅིག་རེད། གཉིས་པ་དེ་ད་དབུས་འོས་བསྡུ་ལས་ཁུངས་ཀྱིས་ལས་ཀ་འདི་འདྲའི་བྱས་ཡོད་ཙང་ནས་ང་ཚོ་དབུས་གཙང་གི་མི་མང་གི་ངོས་ནས་ངེས་པར་དུ་སྐུ་ཞབས་ཁོང་ལ་འོས་ཞེ་པོ་ཅིག་བླུག་དགོས་ཀྱི་ཡོད་རེད། འདི་གཅིག་རེད། ད་ལྟ་མདོ་སྟོད་ནང་ལ་ལངས་མཁན་དེ་མོ་ཨང་ཀི་3པ་ནང་ལ་སླེབས་ཀྱི་འདུག་སྐུ་ཞབས་དབུས་གཙང་གི་སྤྱི་འཐུས་ནང་ལ་སླེབས་མ་སླེབས་ཐེ་ཚོམ་རེད་དོ། དེ་འདྲ་སོང་ཙང་སྐུ་ཞབས་ལ་ངེས་པར་དུ་བླུག་དགོས་ཀྱི་ཡོད་རེད། དེ་གཅིག་རེད། རྒྱ་གར་དང་པ་ཀི་སི་ཐན་གྱི་བར་དུ་ལ་PO་ཟེར་ཡག་གི་ས་ཆ་དེ་ཚོ་ལ་རྒྱ་གར་གྱི་བར་དུ་ལ་མི་ག་ཚོད་བསད་རེས་ཐུག་གི་འདུག་ས་ཆའི་བར་ལ། ང་ཚོ་འདི་ལ་ས་ཆ་འདི་ག་ཚོད་སྟོན་ཡག་ཡོད་མ་རེད། རྒྱ་གར་ནང་ལོགས་ལ། ས་ཆའི་སྐོར་ལ་དེ་ཐོབ་ཐང་རྩོད་ག་ཆགས་ཤོག་རེད། ཕྲུ་གུ་ལ་ཡང་འཆར་གཞི་བྱེད་དགོས་རེད། ད་འདི་ག་རེ་རེད། དམིགས་ཡུལ་ག་རེ་རེད། འོ་དེ་རེད། དེ་མོ་རང་གིས་ལངས་ཡིན། མོ་རང་ལ་གཞན་གྱིས་སྐུལ་སློང་བྱས་ཡིན། ད་འདི་ང་ཚོ་བཤད་ཐུབ་ཀྱི་མ་རེད། རེད་པ། འོ་དེ་ད་གཅིག་ག་རེ་སྐུ་ཞབས་བློ་བཟང་བསམ་གྲུབ་ལགས་ཟེར་མཁན་དེ་ཁོ་རང་ཨ་ནི་ཐོག་མའི་གཞི་རིམ་མི་མང་གི་ཚོགས་པ་བཙུགས་མཁན་དེ་ད་དེ་ནས་གཞི་རིམ་མི་མང་གི་གནད་དོན་སྒང་ནས་ད་ཁོ་རང་ཚོ་ནང་ཁུལ་ལ་ཏོག་ཙམ་ཅིག་ཕར་ཚུར་གང་ལྟར་མ་མཐུན་པ་ཅིག་བྱུང་ཡོད་ས་རེད། ང་ཚང་མ་ཤེས་ཀྱི་མེད། ད་དེ་འདྲ་སོང་ཙང་ད་གཞི་རིམ་མི་མང་གི་ད་སྒང་ལ་དེ་ངས་ཁོ་རང་ཚོ་ནང་ཁུལ་ལ་མ་མཐུན་མི་མཐུན་ཨ་ནི་ཁག་ཅིག་གིས་གཞི་རིམ་མི་མང་ལ་ཨ་ནི་སྐུ་ཞབས་བློ་བཟང་བསམ་གྲུབ་འོས་མ་བླུག་ལབ་ཀྱི་འདུག་དེ་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད། ད་གཞི་རིམ་མི་མང་གི་སྒང་ལ་དེ་ངས་སུ་ཡིན་པ་ཡིན་ནའི་གཞི་རིམ་མི་མང་ཡིན་པ་ཡིན་ནའི་རེད། ང་ཚོའི་དམིགས་ཡུལ་དེ་ག་རེ། ཁྱེད་རང་ཚོ་དང་པོ་བཙུགས་མཁན་དེ་སྐུ་ཞབས་བློ་བཟང་བསམ་གྲུབ་རེད་བ། ངས་ཁྱེད་རང་ཚོ་གནད་དོན་ཚང་མ་ཤེས་ཀྱི་མེད། ད་ཁྱབ་ཏུ་གོ་སོང་། འོ་གང་ལྟར་ཡང་ཨ་ནི་སྐུ་ཞབས་བློ་བཟང་བསམ་གྲུབ་ལ་ཁྱེད་རང་ཚོ་འོས་བླུག་རེད། ཁྱེད་རང་ཚོ་དམིགས་ཡུལ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་མཁན་ཅིག་སྐུ་ཞབས་བློ་བཟང་བསམ་གྲུབ་ཀྱིས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་མ་རེད་པས། འོ་ནི། འོ་དེ་རེད། སྐུ་ཞབས་བློ་བཟང་བསམ་གྲུབ་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་པས། སྐུ་ཞབས་བློ་བཟང་བསམ་གྲུབ་ཀྱིས་གཞི་རིམ་མི་མང་གི་ཐོག་ལ་དཀའ་ལས་བརྒྱབ་ཡོད་མ་རེད་པས། འོ་དེ་འདྲ་རེད། དེ་འདྲ་སོང་ཙང་ནི་གནད་དོན་འདི་ང་རང་ཚོ་གི་ནང་ཁུལ་གྱི་མཐུན་མ་མཐུན་བསམ་བློ་མཐུན་མ་མཐུན་དང་དེ་འདྲའི་གི་ཐོག་ནས་གནས་ཚུལ་བྱུང་བ་འདི་སྤྱི་པ་ལ་སྤུངས་ཡིན་ན་ནི་སྤྱི་པ་ལ་གྱོང་རག་གི་རེད། སྐུ་ཞབས་ཁོ་རང་ལ་གྱོང་རྩ་བ་ནས་རག་གི་མ་རེད་ད། སྐུ་ཞབས་རེད། སྐུ་ཞབས་ཁོ་རང་གི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས་དབུས་གཙང་ནང་ལ་ལངས་ཡག་དེ་གནད་འགག་ཆེན་པོ་རེད། འོ་འདི་ང་ཚོ་གི་ཤེས་དགོས། དབུས་གཙང་ཀླད་སྟོང་པ་ཟེར་ན་ཨེ་ནི་གནས་ཚུལ་ཆུང་ཆུང་འདི་ལ་དུམ་བུ་བཟོ་ཡག་འདི་དབུས་གཙང་ཀླད་སྟོང་པ་ཟེར་གི་རེད། འདི་ཤེས་པ་བྱེད་དགོས། འོ་འདི་རེད། འདི་འདྲ་སོང་ཙང་འདི་གནད་འགག་ཆེན་པོ་ཅིག་རེད་ཞུ་ཡ་ཡིན། བླུག་དགོས་རེད། བསྟན་འཛིན་ནོར་རྒྱལ། བྱས་ན་རྒྱ་གར་རང་བཙན་ཐོབ་དུས་དམག་རྒྱབ་རེད་པས་ས། རྒྱ་གར་རང་བཙན་ཐོབ་དུས་འོ་ད་འདི་དྲི་བ་འདི་དཔེ་ཡག་པོ་བྱུང་སོང་། ད་ངས་འདི་ལ་ལན་རྒྱབ་ཀྱི་ཡིན། ཁྱེད་རང་ཚོ་མང་པོ་ཅིག་གིས་ད་ག་རང་ལབ་ཀྱི་འདུག་རྒྱ་གར་རང་བཙན་འདི་ག་རེ། ཨ་མི་རི་ཀ་ལ་རྒྱ་གར་མི་སེར་ཚོ་སྐྱབས་བཅོལ་འགྲོ་ནས་ཨ་མི་རི་ཀ་ནས་སྐད་བརྒྱབ་ནས་རྒྱ་གར་རང་བཙན་ཐོབ་རེད་པས། འོ་རང་བཙན་པ་འཐབ་རྩོད་ཁག་ཅིག་བསམ་བློ། ཀླད་པ་མི་སྐྱོ་གི་བསམ་བློ་འདི་བཏང་འདུག་རྣམ་དཔྱོད་མི་སྐྱོ་གི་བསམ་བློ་འདི། བོད་ནང་ལ་བཞུགས་མཁན་ཚོ་གིས་སྐད་བརྒྱབ་ནས་རང་བཙན་ཡིན་སྐད་བརྒྱབ་ནས་འབོད་སྒྲ་དྲངས་ཡིན་ན། རང་བཙན་ལེན་ཡག་གི་གོ་སྐབས་ཡོད་རེད། ཐུབ་ཀྱི་རེད། ང་ཚོ་དེ་རྒྱ་གར་གྱི་ས་ཆ་ལ་བསྡད་ནས་སྐད་བརྒྱབ་ནས་རང་བཙན་ག་ནས་ག་པར་ལེན་ག་འགྲོ་གི་ཡིན་པས། ལ་དྭགས་རང་བཙན་ལེན་ཡག་ཡིན་པས། བལ་ཡུལ་རང་བཙན་ལེན་ཡག་ཡིན་པས། རྒྱ་གར་གྱི་ཀ་ཤི་མིར་ནས་རང་བཙན་ལེན་ཡག་ཡིན་པས། འོ་དེ་སྦེལ་ཀོབ་རང་བཙན་ལེན་ཡག་ཡིན་པས། ལྡི་ལི་རང་བཙན་ལེན་ཡག་ཡིན་པས། ག་པར་རང་བཙན་ལེན་ག་འགྲོ་གི། འོ་འདི་རེད། རྒྱ་གར་ཕྱི་རྒྱལ་ཨ་མི་རི་ཀ་ནས་རང་བཙན་ལེན་ཡིན་པས། ཝའིཊ་ཧའུ་སི་རང་བཙན་ལེན་ཡག་ཡིན་པས། སིད་ནི་རང་བཙན་ལེན་ཡག་ཡིན་པས། པེ་རེས་རང་བཙན་ལེན་ཡག་ཡིན་པས། འདི་རེད། མང་པོ་གཅིག་གིས་རྒྱ་གར་ལ་དཔེ་བཞག་གི་འདུག་དེ་ཚོ་ངས་ཆབ་སྲིད་ཀྱི་གོ་རྟོགས་ཞི་མིའི་ཙི་ཙི་ཀླད་པས་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། རང་བཙན་ལེན་པར་བྱ་བ་ན་སོ་སོའི་ཡུལ་ལ་ཕར་འགྲོ་ནས་རང་བཙན་ལེན་དགོས་ཀྱི་ཡོད། སོ་སོའི་ས་ཆ་དེ་ལ་བསྡད་ནས་རྒྱལ་ཁབ་འདིའི་སྒང་ལ་བསྡད་ནས་རང་བཙན་ལེན་དགོས་ཀྱི་ཡོད། ད་བདེན་པ་རེད་ནི་ལེན་ཐུབ་ཀྱི་རེད། མིའི་རྒྱལ་ཁབ་ལ་སྐྱབས་བཅོལ་ཡོང་དེ་རྒྱ་མིའི་པུ་ལི་སི་རྒྱ་མིའི་སྐྲ་གཅིག་གིས་མཐོང་ཡག་མེད་པ་གཅིག་གི་རྩ་ལ་འགྲོ་ནས་རང་བཙན་ལེན་གྱི་ན་རང་བཙན་ག་རེ་ལེན་གྱི་ཡིན་པས། ཧ་ལས་ཀྱི་རེད། ཧོན་ཐོར་གྱི་རེད། འོ་འདི་རེད། ཡིན་ནས་རང་བཙན་ལེན་པར་བྱ་བ་ལ་རང་གི་རྒྱལ་ཁབ་ལ་འགྲོ་ནས་རང་བཙན་ལེན་དགོས་ཀྱི་ཡོད་རེད་མ་གཏོགས་རང་གི་ས་ཆའི་སྒང་ལ་གོམ་པ་སྤོས་ནས་རང་བཙན་ལེན་དགོས་ཀྱི་ཡོད་རེད་མ་གཏོགས་གཞན་རང་བཙན་ལེན་ཐུབ་ཀྱི་མ་རེད། ཨ་མི་རི་ཀ་གིས་ཨི་རན་ལ་དམག་བརྒྱབ་སོང་ཨ། ཁོ་ཚོ་གི་གནམ་ནས་ཞེ་པོ་ཅིག་གོ་མཚོན་ཅན་ཅིག་བྱས་ནས་གང་ཁོ་ཚོ་ལ་འབྲས་བུ་ག་རེ་ཐོན་སོང་། ཡོང་གི་མ་རེད། ས་ཐོག་ལ་བབས་དགོས་ཀྱི་ཡོད་རེད། ས་ཐོག་ལ་བབས་སོང་ན་གནས་ཚུལ་ཡོད་རེད། པུ་ཏིན་གྱིས་ར་ཤི་ཡ་གིས་ཡུཀ་རེན་ལ་བཙན་འཛུལ་བྱས་སོང་། ཁོ་གིས་ཁོ་རང་གིས་ར་ཤི་ཡ་ལ་བསྡད་ནས་ཁོ་ཚོས་ཁ་རྒྱག་པ་གང་བཤད་ནས་ང་ཚོ་ཡུཀ་རེན་ལ་བཙན་འཛུལ་བྱེད་ཀྱི་ཡིན། བཙན་འཛུལ་བྱེད་ཀྱི་ཡིན། མེ་མདའ་འདི་ཚོ་གནམ་ལ་གཞུས་གཞུས་བྱས་དྲིལ་བསྒྲགས་བཏོན་བྱས་བསྡད་སོང་། བསྡད་མ་སོང་ཨ། ཡུཀ་རེན་གྱི་ས་ཐོག་ལ་འགྲོ་སོང་ཨ། འོ་འདི་ནང་བཞིན་ང་ཚོ་ཡང་རང་གི་ས་ཐོག་ལ་འགྲོ་ནས་དམག་རྒྱག་དགོས་ཀྱི་ཡོད་རེད་མ་གཏོགས། རང་བཙན་ལེན་དགོས་ཀྱི་ཡོད་རེད་མ་གཏོགས། རྒྱ་གར་དང་ཨ་རི་དང་བལ་ཡུལ་དང་འབྲུག་དང་རྒྱ་ནག་འདི་གང་སང་ཡོ་རོབ་དང་ཨོ་སི་ཀྲོ་ལི་ཡ་ལ་བསྡད་ནས་རང་གི་རྒྱལ་ཁབ་རང་བཙན་ལེན་ཐུབ་ཀྱི་མ་རེད། འོ་རང་བཙན་ལྟ་གྲུབ་པ་ཚོ་བསམ་བློ་འདི་བཏང་། རྒྱ་གར་གྱི་རང་བཙན་དེ་རྒྱ་གར་གྱི་ས་ཆ་ལ་རྒྱ་གར་གྱི་མི་མང་བརྒྱ་ཆ་99་བརྒྱ་ཆ་100་ནས་100་ཡོད་རེད། ཁོ་རང་ཚོ་ག་རེ་བྱས་བྱས་རེད། འོ། འདི་གིས་ཁོ་ཚོས་རང་བཙན་ལེན་རེད། ཁོ་ཚོ་གི་རྒྱལ་ཁབ་གཞན་དག་ཅིག་ལ་བང་ལ་དེ་ཤི་འདི་བལ་ཡུལ་ལ་འགྲོ་ནས་ང་ཚོ་ཨིང་ལན་ལ་འགྲོ་ནས་རང་བཙན་ལེན་ཡིན་ཁོ་ཚོས་སྐད་རྒྱབ་སྡོད། རྒྱབ་མི་འདུག་ཨ། འོ། ཤེས་པ་བྱེད་དགོས་རེད། ཆབ་སྲིད་ཟེར་མཁན་དེ། མང་པོ་གཅིག་གིས་རང་བཙན་གྱི་སྐད་ཆ་བཤད་མཁན་མང་པོ་གཅིག་གིས་རྒྱ་གར་སྔས་མ་རང་བཙན་དེ་འདྲས་སེ་ལེན་པ་རེད། གཅིག་བྱས་པ་རེད། གཉིས་བྱས་པ་རེད་བཤད། རྒྱ་གར་གཉིས་བྱས་པ་རེད། གསུམ་བྱས་པ་རེད་བཤད་བསྡད་ཀྱི་འདུག་མེད་པའི་རྟགས་རེད། ང་ཚོ་ག་པར་བསྡད་འདུག་བསྡད་ས། མིའི་ལུང་པ་ལ་བསྡད་ཡོད་རེད། སོ་སོའི་ལུང་པ་ས་ཆ་ལ་བསྡད་ཡོད་མ་རེད། མིའི་ས་ཆ་ལ་བསྡད་ཡོད་རེད། མིའི་ས་ཆ་ནས་རང་བཙན་ག་འདྲས་སེ་ལེན་ཐུབ་ཀྱི་རེད། འོ་འདི་རེད། ཤེས་པ་བྱེད་དགོས་དེ་ཚོ། རེད་པ། རྒྱ་གར་རང་བཙན་ལེན་པའི་སྐབས་ལ་མི་བསད་ཁྲག་སྦྱོར་ག་ཚོད་བྱུང་ཡོད་རེད། མི་ག་ཚོད་བསད་སོང་། འོ་དེ་ཚོ་ཤེས་པ་བྱེད་དགོས་རེད། དེ་འདྲས་ཟེར་ད། རང་བཙན་ལེན་དགོས་བྱུང་ན། བོད་ལ་འགྲོ་ནས་རང་བཙན་ལེན་དགོས་མ་གཏོགས་རྒྱ་གར་ནང་ལ་བསྡད་ནས་རང་བཙན་ལེན་གྱི་ལབ་པ་ཡིན་ན། གད་མོ་ཤོར་ཡ་རེད། ཡིན་ནའི་རང་བཙན་གྱི་ལྟ་བ་འཛིན་ནས་བོད་ཀྱི་དཀའ་ངལ་སེལ་ཡ་ལ་ཕན་ཐོགས་ཟེར་ན་བརྒྱ་ཆ་100་ནས་100་དབུ་མའི་ལམ་ལ་ཕན་ཐོགས་ཀྱི་རེད། ཁྱེད་རང་ཚོ་དབུ་མའི་ལམ་འདི་བོད་ལ་འགྲོ་ནས་དབུ་མའི་ལམ་གྱི་སྐད་ཆ་བཤད་ཡ་ཡོད་རེད། རྒྱལ་ཁབ་གཞན་གྱི་ས་ཆ་ལ་བསྡད་ནས་དབུ་མའི་ལམ་གྱི་སྐད་ཆ་བཤད་ཡ་རེད། ཌའི་ལོག་ཟེར་གྱི་འདུག་ད་ངས་དཔེ་ཙམ་བྱས་པ་བཤད་འོ། ཡུཀ་རེན་དང་ར་ཤི་ཡ་ལོ་བཞི་ལྔ་དྲུག་བར་དམག་བརྒྱབ་ནས་ཁོང་ཚོ་ཌའི་ལོག་ག་ཚོད་བྱས་སོང་། དམག་མཚམས་བཞག་ཡ་ལ། ཌའི་ལོག་དེ་ཚོ་སོ་སོའི་ལུང་པ་ལ་འགྲོ་དགོས་ཡ་ཡོད་མ་རེད། རྒྱལ་ཁབ་གཞན་དང་གཞན་བར་ལ་འགྲོ་ནས་འགྲིག་ནའི་འགྲིག་གི་རེད། ཡང་རྒྱལ་ཁབ་གཞན་དང་གཞན་གཉིས་མཉམ་དུ་མཐུན་ནས་བྱས་ནའི་འགྲིག་གི་རེད། ད་ག་ནང་བཞིན་ད་ལྟ་ཨ་མི་རི་ཀ་དང་ཨི་རན་གྱི་བར་ལ་ཌའི་ལོག་སྐད་ཆ་བཤད་ཀྱི་འདུག་ཨ། འོ་འདི་ཌའི་ལོག་ཟེར་ཡ་དེ་ག་རེ་ག་ཚོད་ཀྱི་ནུས་པ་ཆེན་པོ་རེད། Silence power, peace power ཟེར་འདི་ལ། འོ་འདི་སོ་སོའི་རྒྱལ་ཁབ་ལ་བསྡད་ནས་བྱེད་ཐུབ་ཀྱི་རེད། སོ་སོའི་རྒྱལ་ཁབ་ལ་མ་བསྡད་ནས་བྱེད་ཐུབ་ཀྱི་རེད། རང་བཙན་ལེན་པར་བྱ་བར་ངེས་པར་དུ་སོ་སོའི་རྒྱལ་ཁབ་ལ་འགྲོ་དགོས་རེད། མ་འགྲོ་བར་རང་བཙན་ལེན་ཐུབ་ཀྱི་མ་རེད། འདི་སྨན་པ་སྟག་ར་གི་ས་ཡིག་རྒྱབ་སྤྲད། འོ་འདི་རེད། ང་ཚོ་རང་བཙན་ལྟ་གྲུབ་པ་ཚོ་མཉམ་དུ་ང་ཚོ་བསམ་ཚུལ་བརྗེ་ལེན་བྱེད་མཁན་ཡོད་ན། ངས་ཝེལ་ཁམ་ཡིན་ད། སྔས་མ་ནས་ཝེལ་ཁམ་ཡིན་ད། འདི་བོད་སྤྱི་པ་ལ་ཕན་གྱི་རེད། འོ་འདི་ཡིན་གྱི་བཤད་གི་ཡོད། གཞོན་སྐྱེས་ཚོ་ལ་ཕན་གྱི་རེད། རེད་པ། འོ་འདི་འདྲས་རེད། རང་བཙན་གྱི་འཐབ་རྩོད་བཟོ་མཁན་ཚོ་ལ་བློ་གཟུ་བོར་ནས་རང་བཙན་གྱི་འཐབ་རྩོད་བྱེད་མཁན་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། བྱེད་དགོས་ཀྱི་ཡོད་རེད། འདི་ང་ཚོའི་མ་རྩ་རེད། ང་ཚོའི་ཐོབ་ཐང་རེད། ང་ཚོའི་ལོ་རྒྱུས་རེད། བློས་འདི་ནམ་ཡང་འཇིག་རྒྱུ་ཡོད་མ་རེད། ཡིན་ན་རང་བཙན་ལ་ང་ཚོ་སྐྱག་པའི་རང་བཙན་ཟེར་ཡ་དང་སྐད་ཆ་དེ་འདྲས་བཤད་པ་ཡིན་ན་བརྒྱ་ཆ་100་ནས་100་ནོར་ད། ཁྱོད་རང་བོད་པ་མིན་པའི་རྟགས་འདུག་གོ་རེད། འོ་དེ་རེད། Salute to you. I agree with you 100%. ལགས་སོ། དགྲ་བོ་རྒྱ་དམར་ལ་བྱམས་སྙིང་རྗེ་སྒོམ་པ་རེད། ད་རྒྱུ་མཚན་ཁོང་ཚོ་ལ་ཁེ་ཕན་ཆེ་བ་ཡོད་པའི་ཕྱིར། ཆོ་མེད་ཆོ་མེད་ཁྱེད་རང་གིས་ད་དགྲ་བོ་རྒྱ་དམར་ལ་སྙིང་རྗེ་སྒོམ་པའི་ཕྱིར་ལབ་པ་ཡིན་ན། ཨ་ནི་ཁོང་ཚོ་ལ་ཁེ་ཕན་ཆེ་བ་ཡོད་པ་ཡིན་ནའི། གཞིས་བྱེས་མཉམ་འཛོམས་ཡོང་གི་རེད་མ་རེད་པས། བོད་ཀྱི་དཀའ་རྙོག་དེ་སེལ་ཐུབ་པ་ཅིག་ངོས་འཛིན་བྱེད་ཐུབ་ཀྱི་ཡོད་མེད་གནས་སྐབས་ཅིག་ག་ལ་ཁྱེད་རང་འོ་འདི་བསམ་ན། ལམ་སང་ཁོ་རང་ཁྱེད་རང་རིའི་རྩེ་ལ་སླེབས་ཀྱི་མ་རེད། ཁྱེད་རང་ལམ་སང་ཁོ་རང་འདི་ནས་ཕར་གནམ་གྲུ་འདུག་འགྲོ་ན་ཨ་རི་སླེབས་མི་འདུག་ལྡི་ལི་ལ་འགྲོ་དགོས་འདུག་ལྡི་ལི་ནས་རྒྱལ་ཁབ་གཞན་གཞན་བརྒྱུད་འགྲོ་དགོས་འདུག་འོ་འདི་བསམ་བློ་བཏང་དགོས་པ་རེད། རེད་པ། ཨ་ནི་དོན་ཆེན་སྒྲུབ་པར། ཨ་ནི་འབད་པ་ཡུན་གྱིས་བསྲིང་དགོས་ཀྱི་ཡོད་རེད། དེ་མ་བསྲིང་བ་བྱས་ལམ་སང་ཁོ་རང་ཏང་རང་ཡ་དེ་འདྲ་ཡོད་མ་རེད། རྒྱ་གར་ཡིན་ནའི་ག་ཚོད་ག་ཚོད་དཀའ་ལས་བརྒྱབ་འདུག་འོ་འདི། རྒྱལ་ཁབ་ཅིག་དང་མི་རིགས་གཅིག་གི་ཐོབ་ཐང་དང་རང་དབང་རྩོད་ཡག་ཆེད་དུ་ཨ་ནི་ཁོ་ལ་ཐབས་མཁས་ཐུགས་རྗེ། ཨ་ནི་སྐབས་རེ་སྐབས་རེ་སོ་སོ་གི་དོན་དག་ཆེན་པོ་ཞིག་སྒྲུབ་དགོས་ཡོད་ན་སོ་སོ་གི་དོན་དག་ཆུང་ཆུང་དེ་ཚོ་བློས་བཏང་འགྲོ་དགོས་ཀྱི་ཡོད་རེད། འོ་འདི་རེད་པ། རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་དེ་འདི་རེད་པ། ནམ་ཞིག་རྒྱ་ནག་དམངས་གཙོ་ལ་འགྱུར་གྱི་རེད། དམངས་གཙོ་ལ་འགྱུར་བའི་སྐབས་ལ་རྒྱ་མི་གི་ཡིན་ནའི་འོ་ད་བོད་པ་ཟེར་ཡ་དེ་ང་ཚོ་ལ་མོ་ང་ཚོ་ལ་འགྲོ་སོང་བྱེད་རོགས་རེད་ཤག་འོ་ང་ཚོར་ཁྱེད་རང་ཚོ་སྤྲད་བཞག་གི་རེད། འོ་འདི་ཤེས་པ་བྱེད་དགོས་རེད། ཧ་གོ་སོང་། ནམ་ཞིག་རྒྱ་ནག་དམངས་གཙོ་ལ་འགྱུར་གྱི་རེད། འོ། འདི་བར་དུ་ང་ཚོ་གི་གང་ལྟར། དབུ་མའི་ལམ་གྱི་སྒོ་ནས་བོད་ཀྱི་གནད་དོན་དེ་གཞིས་བྱེས་མཉམ་འཛོམས་མ་བྱུང་བ་ཡིན་ན། བོད་འདི་ཐབས་སྐྱོ་པོ་ཞེ་པོ་ཆགས་ཀྱི་རེད། ཆགས་པ་མཐོང་གི་འདུག་ད་ལྟ་ནས། འོ་འདི་རྒྱལ་བ་དོན་གྱི་བདག་པོ་མཆོག་སྔས་མ་ནས་གཟིགས་ཀྱི་ཡོད་རེད། མངོན་ཤེས་ཀྱིས་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་པ་སོང་ཙང་ཁོང་གིས་ད་འདི་མ་བྱས་པ་ཡིན་ན་དངོས་གནས་ཡོང་ས་མ་རེད་ཐུགས་ལ་དགོངས་ཀྱི་ཡོད་རེད། ཁོང་ད་ག་ཚ་ཨེ་ནི་ང་ཚོ་བོད་པ་འདི་གྱིས་ག་རེ་བྱེད་ནས་ཅིག་བསམ་དགོངས་པ་བཞེས་མཁན་ཅིག་ནི་མ་རེད་པ། བསམ་བློ་འདི་འདྲའི་ཅོལ་ཆུང་འདི་འདྲའི་བཏང་རེད་བ། ལྟ་བ་འདི་ལ་དཔེ་ཤུགས་ཆེ་དྲགས་ནས་རང་བཙན་རང་བཙན་རང་བཙན་བསམ་བློ་ཤེས་དྲགས། དངོས་གནས་ཀྱི་ནམ་ཞིག་ང་ཚོ་རང་བཙན་ཐོབ་དུས་ཙ་ནས་བོད་པ་མཐོང་ཡག་མེད་པ་བྱས། བོད་ཀྱི་ས་ཆ་ཚང་མ་རྒྱ་མིས་བྱས། ཨེ་ནི་བོད་ཀྱི་ཤུལ་དང་དྲི་མ་ཁོ་རང་མེད་པ་ཡིན་ན་གང་རང་བཙན་ཐོབ་ནས་གང་བྱེད་ག་འོ་འདི་རེད་བ། ཕྱི་རྒྱལ་ལ་བསྡད་མཁན་དེ་གྱིས་བོད་པ་མེད་པ་ཡིན། རྒྱ་གར་དང་དབྱིན་ཇི་དང་རྒྱ་མི་དེ་ཆགས། བོད་ལ་བསྡད་མཁན་དེ་གྱིས་ཚང་མ་རྒྱ་མི་ཆགས་སོང་ན་ཨ་ནི་རང་བཙན་ལེན་ནས་གང་བྱེད་ག་འདི་མ་ཆགས་གོང་ལ་གཞིས་བྱེས་མཉམ་འཛོམས་བྱུང་ནས་བོད་པ་གི་སྐྱེད་སྲིང་ཡག་པོ་བྱས། བོད་ཀྱི་རིག་གཞུང་དེ་ཡང་བསྐྱར་ཅིག་སྲ་བརྟན་བྱས་ནས་ལོ་50་60་འདུག་སེ་བསྡད་ནས་ཨ་ནི་རིམ་པས་རིམ་པས་ཨ་ནི་རྔ་ལ་བབས་པ་འཆམ་འཁྲབ་དགོས་ཀྱི་ཡོད་རེད། འདི་དེའི་སྐབས་ཀྱི་ང་རང་ཚོ་བོད་པ་དེ་གྱིས་དང་རྒྱ་མི་དེ་གཉིས་ལ་རག་ལས་རེད། འདི་ང་ཚོ་སུ་ཞིག་ཤེས་ཐུབ་མ་རེད། རྒྱལ་བ་དོན་གྱི་བདག་པོ་མཆོག་དགོངས་པ་འདི་འདྲ་བཞེས་ཡོད་ཀྱི་རེད་བ། ང་ནི་བསམ་བློ་འདི་འདྲ་ཞིག་བཏང་གི་ཡོད། འོ་འདི་རེད། ད་འདི་འདྲ་སོང་ཙང་། ཁྱེད་རང་གིས་འདི་དགྲ་བོ་རྒྱ་དམར་ལ་བྱམས་སྙིང་རྗེ་སྒོམ་པ་རེད། ད་རྒྱུ་མཚན་ཁོང་ཚོ་ལ་ཁེ་ཕན་ཆེན་པོ་ཡོད་པའི་ཕྱིར་ཟེར། རྒྱུ་མཚན་དེ་ནི་ཁོང་ཚོ་ལ་ཁེ་ཕན་ཆེན་པོ། ཁོང་ཚོ་ལ་ཁེ་ཕན་ཡོད་པ་ཡིན་ན་ང་ཚོའི་ཁེ་ཕན་དེ་མཐོང་མི་འདུག་ཁྱེད་རང་གིས། གཡང་ཞྭ་རས་རྩྭ་ཟེར་བ་ས་ཆོ་མི་སྐྱོ་ས་དེ་མི་ལ། ཁོང་ཚོ་ལ་ཁེ་ཕན་ཡོད་རེད། འོ་ན་ང་ཚོ་ལ་ཁེ་ཕན་མི་འདུག་ང་ཚོ་ལ་ཁེ་ཕན་ག་ཚོད་ཆེན་པོ་ཆགས་ཀྱི་འདུག་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་གི་རེད། ང་ཚོ་རང་གི་མི་རིགས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ང་ཚོ་རང་གི་ས་ཆ་དེ་བདག་ཉར་བྱེད་ཐུབ་ཀྱི་རེད། ང་ཚོ་རང་གི་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ང་ཚོ་མི་རིགས་ཀྱི་མཉམ་བསྲེས་རྒྱ་མི་ཆགས་འགྲོ་ཡ་དང་དབྱིན་ཇི་ཆགས་འགྲོ་ཡ་དང་རྒྱ་གར་ཆགས་འགྲོ་ཡ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ལྷག་པར་དུ་ང་ཚོའི་གཞོན་སྐྱེས་དེ་གྱིས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ད་འདི་ལས་ལྷག་ག་ཅིག་ག་རེ་དགོས་རེད་ནི། རང་བཙན་ཡོད་ནས་འདི་ལས་ལྷག་ག་ག་རེ་བྱེད་ཡ་ཡོད་རེད། ཀླད་པ་མེད་པའི་རྟགས་རེད། རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་ལ་གནོད་སྐྱེལ་ཡག་གི་བསམ་བློ་འདི་འདྲའི་བཏང་མཁན་འདིའི་རིགས་འདི་གི་སྐད་ཆ་འདི་བཤད་ཡོང་གི་རེད། ཧ་གོ་སོང་། འོ་འདི་འདྲ་རེད། སྐལ་བཟང་སྒྲོལ་དཀར། འདྲེ་ལ་ནམ་ཡང་རྒྱབ་སྐྱོར་མེད་ས། ལགས་སོ། ཐུགས་རྗེ་ཆེ། པད་མ་ཆོས་འཕེལ་ལགས་སོ། དབུ་མའི་ལམ་གྱི་མཐའ་གཉིས་དེ་གང་རེད་ས། ཆོ་མེད་ཆོ་མེད། དབུ་མའི་ལམ་གྱི་མཐའ་གཉིས་དེ། མཐའ་གཅིག་ཁྱོད་རང་དང་མཐའ་གཅིག་ང་། འདི་རེད། You are absolutely right. ཆོས་ལྡན་དབང་གྲགས་ལགས། འོ་དེ་འདྲས་རེད། ང་རང་ཚོ་གཉིད་སད་དགོས་ཀྱི་རེད། མདོ་དབུས་ཁམས་གསུམ་གྱི་སྤྱིའི་ཆ་ནས་མི་མང་95%ཡག་ཐག་ཆོད་ཡོད་རེད། རེད་བ། ད་རེད། ད་རེ་ཟུང་གིས་མགོ་བདེ་ཕྲན་བུ་བྱེད་མཁན་རེ་ཟུང་གིས་ད་མགོ་བདེ་ཕྲན་གོ་སྐབས་ལེན་དངུལ་ཟ་བྱས་ནས་རྒྱབ་ལོགས་ལ་འཁྲབ་ཀྱི་ཡོད་རེད། མི་མང་ལ་མ་འདི་བྱེད་ཀྱི་ཡོད་རེད། འདི་ང་ཚོ་གིས་ནམ་ཡང་བྱེད་ལ་བཅུག་རྒྱུ་ཡོད་མ་རེད་ཞུ་ཡ་ཡིན། རེད་བ། འོ་དེ་འདྲས་རེད། ཁོང་གིས་དེ་བྱམས་སྙིང་རྗེ་མེད་ན་དེ་འདྲ་འཛམ་གླིང་ག་རེ་དབུ་ཁྲིད་ཀྱིས་དེ་འདྲ་གནང་ཐུབ་ཀྱི་རེད་དམ། ཁོང་གིས་དེ་བྱམས་སྙིང་རྗེ་མེད་ན་འཛམ་གླིང་གི་རེད། ཁོང་གིས་དེ་ཐབས་མཁས་ཐུགས་རྗེའི་སྲིད་བྱུས་ཟེར་དེ་རེད། ཁོང་གིས་དེ་ཨ་ཁུ་སོན་ཐབས་མཁས་ཐུགས་རྗེའི་སྲིད་བྱུས། བོད་པའི་དཀའ་ངལ་དེ་དབུ་མའི་ལམ་གྱི་ཐོག་ནས་རང་བཙན་སྒང་ནས་སེལ་བ་ཡིན་ན། ང་ཚོ་རང་ལ་གྱོང་མ་གཏོགས་རག་ཡ་ཡོད་མ་རེད། ང་ཚོ་དང་པོ་འཛིང་ཐུབ་ཀྱི་མ་རེད། གཉིས་པ་དེ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་རག་གི་མ་རེད། དེ་སོང་ཙང་ང་ཚོའི་བོད་པ་མི་རིགས་དེ་སྟོངས་འགྲོ་གི་རེད། རིག་གཞུང་བརླག་འགྲོ་གི་རེད། ཚང་མ་རྗེས་ལ་ས་ཆ་དེ་རྒྱ་མིས་ཟས་འགྲོ་གི་རེད། འོ་འདི་ཐུགས་ལ་འཁྲུངས་ཡོད་རེད། འཁྲུངས་པ་སོང་ཙང་ཨ་ནི་ཁོང་གིས་ད་རང་གི་གནད་དོན་ཕྲ་ལ་ཕྲན་བུ་ཅིག་བློས་བཏང་དགོས་བྱུང་པ་ཡིན་ནའི་མི་རིགས་དེ་སྲུང་སྐྱོབ་ཅིག་དང་རྒྱལ་ཁབ་དེ་སྲུང་སྐྱོབ་ཅིག་བྱེད་ཐུབ་པ་ཡིན་ན་འདི་དང་པོ་གལ་ཆེན་པོ་རེད་ཐུགས་ལ་དགོངས་ནས་འོ་འདི་བློས་ཡོད་མ་རེད། འོ་འདི་རེད། ད་འདི་བྱམས་སྙིང་རྗེ་མ་རེད། ད་འདི་ཆབ་སྲིད་ཀྱི་ཐབས་མཁས་ཀྱི་ཐུགས་རྗེ་ཟེར། ཐབས་མཁས་སྲིད་ཇུས་ཟེར། འདི་ལ་སྲིད་ཇུས་ཨ་ཁུ་སོན་པོ་ལི་སི་ཟེར་ཡ་དེ་འདི་རེད། ཆབ་སྲིད་ལ་པོ་ལི་སི་མི་འདྲ་མང་པོ་ཡོད་རེད། ཧ་གོ་ན་ཤེས་པ་བྱེད་དགོས་དེ་ཚོ། འོ་ན་དབུ་མའི་ལམ་ག་འདྲ་བྱས་ནས་རེད། ཁྱེད་རང་རྒྱ་དམར་ཡིན་ན་བོད་པ་ལ་དབུ་མའི་ལམ་སྤྲད་འདོད་འདུག་གམ་ཟེར། ད་དབུ་མའི་ལམ་སྤྲད་མ་སྤྲད་ཟེར་ཡ་དེ་ད་ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན། ང་1990་གྲངས་ནང་ལོགས་ལ་བོད་ནང་འགྲོ་ཡ་ཆེད་དུ་རྒྱ་མིའི་གཞུང་ཚབ་ལ་ཅིག་འགྲོ་ཡིན། ལྡི་ལི་གཞུང་ཚབ་ལ། 90་རེད་ད། 90་2003་4་ཕལ་ཆེར་2008་ཀྱི་གོང་དེ་ལ་ཡིན་པ་ཡོད། འདིའི་གོང་ལ་ཡིན་ནམ་ཡང་མིན་ན། ཀྲུང་གོའི་བོད་ལྗོངས་ཟེར་ཡ་དུས་དེབ་ཅིག་ཡོད་རེད་བ། ཤེས་པ་བྱེད་ཨ། ཀྲུང་གོའི་བོད་ལྗོངས་ཀྱི་དུས་དེབ་ནང་ལོགས་ལ་ང་ཚོ་ལ་གནད་དོན་གང་ཡང་རུང་བ། དཔེར་ན་ཁྱེད་རང་ལ་མི་ཁྱོན་ནས་ངོ་མི་ཤེས་པ། ཡ་མེད་ཆོ་མེད་ཅིག་ཁྱེད་རང་ལ་སྒོར་མོ་100000་གཡར་དང་ལབ་ཡིན་ན་ཁྱེད་རང་གིས་གཡར་ཐུབ་ས་རེད་པས། དང་པོ་འདི་རེད། ཁྱེད་རང་གི་མི་དེ་ལ་ཡིད་ཆེས་ཅིག་མི་དེ་ར་འཕྲོད་དགོས་ཅིག་དགོས་རང་། ཁྱེད་རང་མི་དེ་ག་ནས་རེད་འདོད། ཁྱེད་རང་ག་ནས་ཡིན་པས། ཁྱེད་རང་མིང་སྐད་ཆ་ར། ཁྱེད་རང་ག་ནས་ཡིན་པས། ཁྱེད་རང་དེའི་ཉེ་འཁོར་ལ་ངོ་ཤེས་པ་ངོ་ཤེས་པ་གི་དེ་འདྲའི་ཡོད་པས། དང་པོ་དཔང་པོ་ཅིག་བྲིས་ཟེར་བ། འོ་འདི་རེད། དང་པོ་ང་ཚོས་རྒྱ་མི་གིས་ང་ཚོས་རྒྱ་མི་ལ་ཡིད་ཆེས་པའི་སྐད་ཆ་བཟོ་དགོས་རེད། ཡིད་ཆེས་པའི་ཁོར་ཡུག་བསྐྲུན་དགོས་ཀྱི་ཡོད་རེད། དེ་དུས་རྒྱ་མིས་ག་ལབ་ཀྲུང་གོའི་བོད་ལྗོངས་ནང་ལོགས་ལ། ཏཱ་ལའི་བླ་མའི་མདུན་ལ་དབུ་མའི་ལམ་འཁྱེར་ནས་རྒྱབ་ལོགས་ལ་རང་བཙན་རེད་བཤད་ཡོད་རེད། འདི་ག་རེ་སྟོན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ཟེར་ཡ་འདི་ཨ་ནི་སྲིད་ཇུས་ཅིག་རེད། དོན་དམ་པར་རང་བཙན་རྩོད་ཀྱི་ཡོད་རེད་ཞེས་འདི་ག་རེ་བྱས་ནས་ལབ་ཀྱི་ཡོད་རེད་འདི། འོ་ན་རྒྱལ་བ་རིན་པོ་ཆེ་གིས་ད་ག་རང་དགོངས་ཀྱི་ཡོད་རེད། འདི་རྩ་བ་རང་ནས་དགོངས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་དབུ་མའི་རང་གི་སྲིད་ཇུས་རང་ལ་དགོངས་པ་བཞེས་ཀྱི་ཡོད་རེད། ད་འདི་འོ་ན་ག་རེ་བྱས་ནས་ལབ་ཀྱི་ཡོད་རེད། རྒྱ་ནག་གི་བོད་རང་སྐྱོང་ལྗོངས་ཀྱི་སྲིད་ཇུས་ཀྱི་ནང་ལོགས་ནས་དུས་དེབ་ཀྲུང་གོའི་བོད་ལྗོངས་ཀྱི་དུས་དེབ་ནང་ལ་འདི་ག་རེ་བྱས་ནས་ཐོན་གྱི་ཡོད་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་ལ་གོ་རྒྱུ་མང་པོ་ཡོད་རེད། ཧ་གོ་སོང་། བཙན་བྱོལ་གྱི་ནང་ལོགས་ལ་འཇོན་ཡག་སྤུ་ཙམ་མེད་པ་ཁག་ཅིག་གིས་རང་བཙན་ཁ་ལ་འཁྱེར་ནས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་ཚོའི་གྲངས་ཀྱིས་རང་བཙན་ཁ་ལ་འཁྱེར་ནས། ཨ་ནི་རྒྱ་མི་ལ་ཡིད་ཆེས་མེད་པ་བཟོས་ཡོད་རེད། འདི་འདྲ་སོང་ཙང་ང་ཚོ་ཁྱེད་རང་གི་མི་མང་ལ་ཡིད་ཆེས་ཀྱི་མི་འདུག་སྐད་ཆ་འདི་བཤད་དགོས་པ་རེད། གཅིག་གཅིག་ག་རེ་བཤད་དགོས་རེད། ཏཱ་ལའི་བླ་མ་གིས་ད་དྲང་པོ་བཤད་དགོས་པ་རེད་དེ། ང་ཚོ་ལ་ཁྱེད་རང་གི་འོག་ལ་བསྡད་མཁན་གྱི་མི་དེ་གྱད་ཀྱིས་ཁྱེད་རང་ལ་བརྩི་གི་མི་འདུག་ཨ་ནི་ང་ཚོ་ལ་ག་འདྲས་བརྩི་གི་རེད་པས་སྐད་ཆ་འདི་བཤད་དགོས་པ་རེད། དོན་དག་རྡོག་རྡོག་ཁོ་ཚོས་དངོས་སུ་བཤད་ཡོད་མ་རེད། འདི་བོད་ནང་ལོགས་ནས་ང་ཚོ་ལ་བརྡ་ལན་ཅིག་བཏང་རེད། རེད་པ། འོ་འདི་སོང་ཙང་། ཨ་ནི་ང་ཚོས་ཡིན་ནའི་རྒྱ་མི་ལ་ཡིད་ཆེས་ཆེ་བ་ཅིག་ཡིད་ཆེས་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་པ། དེ་ཡིད་ཆེས་པ་ཡོང་ཡ་ཆེད་དུ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བོད་མི་བརྒྱ་ཆ་ད་ལྟ་བར་དུ་ཡོད་མཁན་གྱི་བརྒྱ་ཆ་100་ནས་100་གིས་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཤར་བསྐྱོད་ཡིན། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱ་ནག་གི་དུས་ཚོད་འདིའི་ནང་ལོགས་ལ་འདྲེ་ཅིག་ནང་ལོགས་ལ་ང་ཚོ་ལ་གྲོས་བསྡུར་བྱས་ནས་ང་ཚོ་ལ་གུ་ཡངས་ཀྱི་སྲིད་བྱུས་ཅིག་སྤྲད་པ་ཡིན་ན་ང་ཚོ་མོས་མཐུན་བྱེད་ཀྱི་ཡིན་ལབ་ན་རྒྱ་མི་ཡིན་ནའི། ཡང་ཆུ་འགྲོ་གི་རེད། རྡོག་ཁྲེས་དེ་ཡང་ཆུ་འགྲོ་གི་རེད། རྒྱ་མིས་བོད་ཀྱི་དཀའ་རྙོག་དེ་སེལ་མ་ཐུབ་པའི་གནད་དོན་སྒང་ལྷག་བསྡད་རེད། ཁོ་ཚོ་དབུ་མའི་ལམ་གྱི་སྒང་ནས་སེལ་ཡག་གི་འདོད་པ་བརྒྱ་ཆ་100་ནས་100་ཡོད་རེད། ང་ལྟ་བུ་ཅིག་རྒྱ་མིའི་དཔོན་པོ་ཅིག་མེད་ནས་ངས་སེལ་ཡག་གི་དཀའ་ངལ་ཡོད་རེད། ག་རེ་ཟེར་ན། བོད་པའི་གནད་དོན་འདི་གིས་རྒྱ་ནག་ལ་མིང་ཆད་ཤུགས་ཆེན་པོ་འཛམ་བུ་གླིང་ནང་ལ་མིང་ཆད་སྡུག་ཤོས་དེ་བོད་པའི་གནད་དོན་དེ་ནས་རག་གི་ཡོད་རེད། འོ་དེ་རྒྱ་ནག་རང་ནང་ལོགས་ལ་མ་འོངས་པ་ལ་ཨེ་ནི་ཅིག་ནང་ཁུལ་གྱི་གནད་དོན་བྱུང་པ་ཡིན་ན་རྒྱ་ནག་ནང་ལོགས་ལ་ནང་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙང་ནས་ཁོ་ཚོས་ཡིན་ནའི་ཨེ་ནི་བོད་པའི་གནད་དོན་འདིའི་སྒང་ནས་རྒྱ་ནག་མགོ་རྟིང་སློག་ཡག་གི་ཉེན་ཁ་ཡོད་རེད། འོ་གནད་དོན་མང་པོ་ཅིག་ཁོ་ཚོས་ལྟ་གི་ཡོད་རེད། ལྟ་ནས་ཨེ་ནི་བོད་པའི་གནད་དོན་དེ་ཁོ་ཚོ་དཀའ་ངལ་ཅིག་ཁ་ནས་ལབ་མ་ཐུབ་རེད་མ་གཏོགས་དོ་ཐུང་གི་ཡོད་རེད་མ་གཏོགས་དངོས་གནས་ཁོ་རང་ཁོ་ཚོ་སེལ་ཡག་གི་འདོད་པ་ཡོད་རེད། ཡིན་ནའི། ཁོ་ཚོ་སེལ་ཡག་འདོད་པ་ཡོད་རེད་དེ་ང་ཚོ་གི་དེའི་སྐྱབས་བཅོལ་ནང་ལ་བསྡད་མཁན་འབྱུང་པོ་རོ་ལངས་ཁ་ཤས་ཀྱི་བྱེད་སྟངས་འདི་མཐོང་བ་དང་ཁོ་ཚོ་ཡིད་ཆེས་ཀྱི་ཡོད་མ་རེད། ཨོ་ད་དེ་འདྲས་ང་ཚོ་ཅིག་བྱ་བ་བྱས་པ་ཡིན་ན་བོད་ནང་སླེབས་ནས་བོད་ནང་ལོགས་ལ་ཟིང་ཆ་ཞེ་པོ་ལངས་ཞེ་པོ་བྱུང་བ་ཡིན་ན་དཔེ་བསགས་ཀྱི་རེད་བསམ་དེར། ཨོ་འདི་རེད་ཤེས་དགོས་རེད་དེ་ཚོ། རྒྱབ་ལོགས་ཚང་མ་ལ་བསམ་བཏང་འགྲོ་དགོས་རེད། ཨོ་འདི་ཤེས་པ་བྱེད་དགོས་རེད། དེ་འདྲས་རེད། ཧ་གོ་སོང་། ནག་ཆུ་དབུས་གཙང་ནས་ག་འདྲ་ཟེར་རེད། བར་དབུས་གཙང་གི་གཞི་རུ་གང་དུ་གཏོགས་དགོས་ཟེར་ད། འདི་ཚོ་འགྲེལ་བཤད་ངས་ཁྱེད་རང་ལ་རྗེས་ངའི་ངོ་དེབ་ནང་ལ་བླུགས་སྟོན་ཤོག་ཁྱེད་རང་ཚོ་དེ་ནག་ཆུ་དང་དབུས་གཙང་གི་ཡིན་པའི་དེ་མ་ང་ཚོ་གི་དེ་ཚིགས་བཅད་ཞིག་འདུག་འདི་ཡོད་ན་ཁྱེད་རང་ཚོ་བཏང་ཤག་འདི་ནང་ལ། ཁྱེད་ལྷ་རྒྱ་རི་སྤུན་ཁྱེད་ལ་འགྲོ་གི་རེད། ད་འདི་མོ་རང་ལ་སྐད་ཆ་དྲིས། རེད་པ། འོ་འདི་མོ་རང་ལ་སྐད་ཆ་དྲིས། ང་ལ་ཡ་མེད། འོ། གསལ་བཤད་གནང་བ་བཀའ་དྲིན་ཆེ། ལགས་སོ། སྨན་པ་ལགས། སྲིད་དོན་སྐོར་མ་གསུངས་ན་ལེགས་ས། འཕྲིན་ལས་འཕྲིན་ལས། འོ་འཕྲིན་ལས་ལགས། ད་སྤྱིར་བཏང་གི་སྲིད་དོན་སྐོར་བཤད་ཡག་གི་འདོད་པ་མེད། ཡིན་ནའི་ང་ལ་མི་དཀར་པོ་ཅིག་ལ་ཞྭ་མོ་ནག་པོ་གཡོག་རེད་པ། འོ་དབུས་འོས་བསྡུ་ལས་ཁུངས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་འགོ་བཙུགས་རེད། འདིའི་གཞུག་གུ་དེ་ངས་སྐྱེལ་གི་རེད། འོ་འདི་ངས་མ་ཁྱེད་རང་ལ་ཡིན་ནའི་འདི་འདྲའི་བྱུང་སོང་ན་ཁྱེད་རང་གི་བསྡད་གི་མ་རེད། འདི་སོང་ཙང་འདིའི་གཞུག་གུ་དེ་ངས་སྐྱེལ་གི་རེད། སྐྱེལ་ཡག་ཆེད་དུ་སྤྱི་ཚོགས་ལ་ངས་གོ་རྟོགས་སྤེལ་གི་རེད། འདི་རེད། འོ་འདི་བྱེད་དགོས་པར་ཁྱེད་རང་ལ་ཡིན་ནའི་ལྷ་རྒྱ་རི་གི་རྣམ་རྒྱལ་སྒྲོལ་དཀར་དང་དབུས་འོས་བསྡུ་ལས་ཁུངས་ཀྱི་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་སོང་ན་ཁྱེད་རང་གི་འཁྱེར་ཐུབ་ས་རེད་པས། འོ་འདི་རེད། རེད་པ། སྤྱིར་བཏང་ང་འདི་དགའ་ནས་བྱེད་ཀྱི་མེད་ད། འོ་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་བཟོས་པ་རེད་འདི། དབུས་འོས་བསྡུ་ལས་ཁུངས་ལ་རྣམ་རྒྱལ་སྒྲོལ་དཀར་དང་འབྲེལ་བ་ཡོད་མེད། འབྲེལ་ཡོད། ཕུན་ཚོགས་རྣམ་རྒྱལ། དབུས་འོས་བསྡུ་ལས་ཁུངས་དང་རྣམ་རྒྱལ་སྒྲོལ་དཀར་དང་འབྲེལ་བ་ཡོད་མེད་མ་སྲིད་མ་རེད་ས། བརྒྱ་ཆ་100་ནས་100་འབྲེལ་བ་ཡོད་རེད། ཁོང་ཚོ་ཤེས་ཀྱི་ཡོད་ངས་ཡག་པོ། ང་ཚོ་ལ་འདི་འདྲའི་གི་དབང་ཚད་ཡོད་པ་ཡིན་ན་ཁོང་ཚོའི་ཁ་པར་དེ་གྱིས་གཅིག་ལྟ་ལ་བཅུག་དང་། བརྒྱ་ཆ་100་ནས་100། བློ་བཟང་ཡེ་ཤེས་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་རྒྱབ་སྐྱོར། འོ་དེ་ཚོས་ཞེ་པོ་ཅིག་ཁ་པར་བཏང་ཡོད་རེད། མོ་རང་གིས་བཏང་ཡོད་རེད། འོ་དེ་རེད། That is so true, Doctor ལགས་ས། འོ་དེ་འདྲས་རེད། ཆོ་མེད། ཨ་ལས་རྒྱ་མི་ལ་སྐྱོན་བརྗོད་ནས་གྲུབ་འབྲས་ཐོན་པ་ལ། བོད་ལ་འགྲོ་དགོས་རེད་ཟེར་བས། ད་ རྒྱ་མི་ལ་སྐྱོན་བརྗོད་བྱས་ན་བོད་ལ་འགྲོ་གི་མ་རེད། རང་བཙན་གླེང་བ་ཡིན་ན་བོད་ལ་འགྲོ་གི་རེད། སྐད་ཆ་ཆོ་མེད་རྒྱུ་འདི་བཤད་མ་བསྡད། འོ་འདི་རེད། All point, good job. དེ་ནས། Keep going. ཨེམ་ཆི་ལགས། འོ་འདི་འདྲས་རེད་གྲོགས་པོ་ཚོ། རེད་བ། ཨ་ནི་ད་གང་ལྟར་གྲོགས་པོ་ཚོ་རྒྱབ་སྐྱོར་གནང་མཁན་མང་པོ་ཞེ་དྲག་འདུག་རྣམ་པ་ཚོ་གིས་ད་ལོ་གི་འོས་བསྡུ་འདི་ལ་ངེས་པར་དུ་འགྲམ་ལྕག་གཉིས་ཞུ་དགོས་ཀྱི་ཡོད་རེད། དབུས་འོས་བསྡུ་ལས་ཁུངས་ལ་འགྲམ་ལྕག་ཞུ་ཡ་གཅིག་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྒྱབ་སྐྱོར་ཞུ་ཡ་གཅིག་དེ་ཁོ་རྣམ་རྒྱལ་སྒྲོལ་དཀར་མར་གདོང་རྒྱག་ཞུ་དགོས་ཀྱི་ཡོད་རེད། དབུས་འོས་བསྡུ་ལས་ཁུངས་ལ་འགྲམ་ལྕག་ག་རེ་ཞུ་དགོས་རེད་པས། ཨ་ནི་སྐུ་ཞབས་བློ་བཟང་བསམ་གྲུབ་ངེས་པར་དུ་དབུས་གཙང་གི་སྤྱི་འཐུས་ལ་སླེབས་པ་བཟོ་དགོས་ཀྱི་ཡོད་རེད། འོ་འདི་རེད། བྱས་ན། དབུ་མའི་ལམ་རྒྱ་ནག་རྩོད་ཤོག་འོ་ད་ཡང་བསམ་བློ་བཏང་མ་ཤེས་པ་ཅིག་སླེབས་སོང་། དབུ་མའི་ལམ་ཟེར་ཡ་འདི་ཌའི་ལོག་རེད། ཌའི་ལོག་ཌའི་ལོག་བྱས་ནས་ཁོ་རྒྱ་ནག་ལ་འགྲོ་རེད། ད་ལྟ་བར་དུ་ཐེངས་མ་མང་པོ་རྒྱ་ནག་ལ་འགྲོ་རེད། བཙན་བྱོལ་ནང་ལ་བསྡད་མཁན་གྱི་རྒྱུག་ཁྱི་ཁ་ཤས་ཅིག་གིས་དཀྲུགས་རེད་མ་གཏོགས་འགྲོ་ཡོད་རེད། ཧ་གོ་སོང་། འགྲོ་ནས་གྲུབ་འབྲས་ག་ལ་གང་འདྲ་ཐོན་ཡོད་རེད། ཐོན་པ་འདི་དཀྲུགས་རེད་མ་གཏོགས་ད་ལྟ་བར་དུ་གཞན་དཀྲུགས་མེད་པ་ཡིན་ན་གྲུབ་འབྲས་ཐོན་ཡོད་རེད་ད། འོ་འདི་རེད། འགྲོ་ཡོད་རེད། ཐེངས་མ་ག་ཚོད་རེ་ཅིག་འགྲོ་ཡོད་རེད། ཧ་གོ་སོང་ངས། འོ། རང་བཙན་རྩོད་གར་འགྲོ་མཁན་སུ་བྱུང་ཡོད་རེད་ཟེར། བོད་ལ་ད་ལྟ་བར་དུ་བསྡད་ལེ་ནས། རེད་བ། འོ་འདི་རེད། དེ་ཚོ་ཤེས་དགོས་ཀྱི་ཡོད་རེད། རེད་བ། གནད་དོན་དེ་ཚོ་ཤེས་དགོས་ཀྱི་ཡོད་རེད། དབུ་མའི་ལམ་གྱིས་རྒྱ་ནག་ལ་ཕན་ཐོགས་སམ་མི་ཐོགས་སམ། དབུ་མའི་ལམ་གྱིས་རྒྱ་ནག་ལ་ཕན་ཐོགས་ཀྱི་རེད། རྒྱ་ནག་ལ་བོད་པ་འདི་བཙན་འཛུལ་བྱས་པ་རེད་ཟེར་ཡག་འདི་ག་ལ་གང་འཚམ་ཅིག་ཡང་རུ་འགྲོ་གི་རེད། འཛམ་གླིང་གི་མིང་སྒང་ནས་ཁོ་ལ་གུ་ཡངས་འགྲོ་གི་རེད། ང་རང་ཚོ་ལ་ཁེ་ཕན་ཞེ་པོ་ཅིག་རག་གི་རེད། ང་རང་ཚོ་གི་མི་རིགས་ཀྱི་རིག་གཞུང་འདི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། མི་རིགས་འདི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། བོད་ཀྱི་ས་ཁམས་ཀྱི་སྐྱེ་ཁམས་འདི་གའི་བདག་ཉར་ཅིག་བྱེད་ཐུབ་ཀྱི་རེད། གཞིས་བྱེས་མཉམ་འཛོམས་ཡོང་གི་རེད། ལྷག་པར་དུ། དངོས་གནས་ཁོ་རང་བློ་སྙིང་བྲང་གསུམ་བཅོལ་བསྡད་མཁན་མདོ་དབུས་ཁམས་གསུམ་གྱི་གཞིས་བཞུགས་བོད་རིགས་སྤུན་ཟླ་འདི་དག་རྒྱལ་བ་རིན་པོ་ཆེ་མཇལ་ཡ་རག་གི་རེད། ད་འདི་གལ་ཆེ་ཤོས་གཅིག་རེད། ཧ་གོ་སོང་ངས། ཁྱོད་ཚོ་ཧ་གོ་གི་མ་རེད། མིའི་འཚོ་བ་ཟེར་མཁན་བཤད་ཐུབ་ཀྱི་མ་རེད། ཧ་གོ་མ་མ་ལ་སྲིད་དོན་སྐོར་མ་གསུངས་ན་ཡག་ཕྱོགས་གཉིས་ཀ་ལ་སྙིང་། འཕྲིན་ལས་ལགས་རང་ལ་ངས་དྲི་བ་ཞིག་བཏང་ཡོད། ཁྱེད་རང་དྲི་བ་དེ་ལ་ལན་ཞིག་སྐྱོན་དང་། ཕྱོགས་གཉིས་ཀ་ལ་སྙིང་རྗེ་སྒོམ་པ་རེད་ས། ཕྱོགས་གཉིས་ཀ་ལ་སྙིང་རྗེ་སྒོམ་པ་རེད་ལབ་ཡིན་ད་འདི་ག་ལ་གང་འཚམ་ཅིག་བསྡད་པ་ཡིན་ན་འགྲིག་གི་ཡོད་རེད། བཤད་པ་ཡིན་ན། རྒྱ་མི་ལ་སྙིང་རྗེ་སྒོམ་པ་རེད་ལབ་ན་རྩ་བ་རང་ནས་འདི་ཁས་ལེན་ཐབས་ཡོད་མ་རེད། ཧ་གོ་སོང་། འོ་འདི་རེད། དེ་འདྲ་སོང་ཙང་། འདི་ལབ་པ་ཡིན་ན་ཅིག་ག་ལ་གང་འཚམ་ཅིག་སྙིང་རྗེ་པོ་ཡོད་རེད། ཡིན་ནའི་འདི་སྙིང་རྗེ་སྒོམ་པ་དེ་འདྲའི་གང་མ་འདི་སྲིད་ཇུས་ཤིག་རེད། ཧ་གོ་སོང་། རྒྱ་ནག་ལ་སྙིང་རྗེ་སྒོམ་དགོས་ཡ་ཁོ་རང་ཡོད་མ་རེད། ག་རེ་བྱས་ནས་རྒྱ་ནག་ལ་སྙིང་རྗེ་སྒོམ་ཡ་ཡོད་རེད། ཅིག་ལབ་དང་ཁྱེད་རང་ཚོ། ཆོ་མི་རྒྱུ་སྐད་བཤད་བསྡད་ཀྱི་འདུག་འདི་རེད། འདི་སྲིད་ཇུས་རེད། སྲིད་ཇུས། དཔེར་ན་ང་ཚོ་གནམ་གྲུ་ལ་འགྲོ་ཡ་ཅིག་དང་། ཨ་ནི། གྲུ་གཟིངས་ལ་འགྲོ་ཡ་ཅིག་ཡོད་རེད་གཉིས། ད་གནམ་གྲུ་ལ་འགྲོ་ཡ་གི་ང་ཚོ་ལ། འདི་ཁོ་རང་མེད་རེད་ད། མ་རྩ་ཁོ་རང་ཡོད་མ་རེད། འགྲོ་ཡ་གི་ལག་འཁྱེར་ཁོ་རང་ཡོད་མ་རེད། ད་ང་ཚོས་སྲིད་ཇུས་བཟུང་དགོས་རེད་པ། གྲུ་གཟིངས་ལ་འགྲོ་དགོས་འདུག་གས། ག་རེ་བྱེད་དགོས་འདུག་ཕྱོགས་བཞི་མཚམས་བརྒྱད་ཐབས་ཤེས་བཏང་དགོས་ར། འོ་འདི་གནམ་གྲུ་གཟིངས་ལ་འགྲོ་ཡ་འདི་ཐབས་ཤེས་བཏོན་ནས་བྱས་པ་རེད། འོ་འདི་ལྟ་བུ་ཅིག་རེད། ཧ་གོ་སོང་། འོ་འདི་འདྲས་རེད། རྒྱལ་བ་རིན་པོ་ཆེ་ཡིད་ཆེས་མི་འདུག་ག་ཁྱེད་རང་དབུ་མའི་ལམ་གནས་སྐབས་ཙམ་རེད། ངས་དབུ་མའི་ལམ་གནས་སྐབས་རེད་ག་དུས་ལབ་སོང་། དབུ་མའི་ལམ་གྱི་སྲིད་ཇུས་འདི་བོད་རྒྱ་མི་མཉམ་དུ་གྲོས་བསྡུར་བྱས་ནས་གཞིས་བྱེས་མཉམ་འཛོམས་ཕར་ལོག་ཐུབ་སོང་ན། ཨ་ནི་འདིའི་སྐབས་ལ་རྒྱ་ནག་གི་མི་མང་དང་བོད་རང་གི་མི་མང་གཉིས་ཀྱི་བསམ་བློ་བཏང་སྟངས་དང་རྔ་ལ་བབས་པ་འཆམ་འཁྲབ་རྒྱུ་རེད། ངས་འདི་བཤད་སོང་ཨ། འོ་ཁྱེད་རང་གིས་ནོར་གྱི་འདུག་ཨ། འོ་འདི་རེད། ཧ་གོ་སོང་། ཨ་ནི་མ་འོངས་པ་ལ་ག་རེ་ཡོང་གི་སུ་གཅིག་གིས་བཤད་ཐུབ་མ་རེད། དབུ་མའི་ལམ་གྱི་སྲིད་ཇུས་བཟུང་ནས་མ་འོངས་པ་ལ་ང་ཚོ་ལ་རང་བཙན་ཡང་རག་སྲིད་ཀྱི་རེད། མ་འོངས་པ་ལ་བོད་པ་སྡེ་འཛུགས་མེད་པ་འདྲ་མི་འདྲ་བྱས་སོང་ན་དེ་ལས་སྡུག་ག་ཡང་ཡོང་སྲིད་ཀྱི་རེད། སུས་བཤད་ཐུབ་ཀྱི་རེད། མ་འོངས་པ་ཟེར་བ་དེ་ལྐོག་གྱུར་རེད། ཧ་གོ་སོང་། ཚོད་དཔག་སུ་གཅིག་བྱེད་ཐུབ་མ་རེད། ཡག་པ་ཡོང་ཆོག་གི་རེད། སྡུག་ག་ཡོང་ཆོག་གི་རེད། འོ་འདི་འདྲས་རེད། ཁྱེད་རང་ཚོ་ག་དུས་ནས་སྡུག་པ་ཅིག་ཉིད་ཤེས་བསྡད་ཀྱི་འདུག་སུས་བཤད་ཐུབ་ཀྱི་རེད། མངོན་ཤེས་སུ་ལ་ཡོད་རེད། འོ་ད་གང་ལྟར་ཡང་རྣམ་པ་ཚང་མས་ངས་འདི་ནས་མ་གནད་དོན་མང་པོ་ཞིག་སྒང་ལ་བསམ་ཚུལ་ཞུས་ཡོད། འདི་ཚོ་གལ་ཆེན་པོ་རེད། རྒྱ་མིས་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ཟེར་ངོ་གདོང་ཙམ་རེད། རང་བཙན་ཡོད་རེད་ལབ་པ་དེ་ཁྱེད་རང་གིས་དབུ་མའི་ལམ་གྱི་གནས་སྐབས་ཐབས་ལམ་རེད་ཅེས་གཉིས་ལ་ཁྱད་པར་ཅི་གང་ཞིག་ད་ག་རེ་ལབ་ཡིན་ན་ཧ་ཞེ་དྲག་གོ་མི་འདུག་ཁྱེད་རང་ག་རེ་བཤད་ཡོད་ན། Tibetan issue will be inflammation by the geopolitics and the both middle way approach and the རང་བཙན are available approach. We must We must adopt the way that is attainable to that, not just because of our emotion. We lost our fatherland is majorly due to geopolitics. ད་གང་ལྟར་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་དེ་ནས་མར་དབྱིན་ཇིའི་སྒང་ནས་ཅིག་གསུངས་ཤག་ཇིའོ་པོ་ལི་ཊིག་དང་དེ་དང་འབྲེལ་བའི་སྐོར་དེ་རེད་བ། ང་ཚོ་གི་ཨི་མོ་ཤོན་དང་དེ་འདྲའི་སྐོར་ཅིག་གསུངས་ཤག་ད་ང་རང་ཚོ་སྐྱབས་བཅོལ་ཅིག་ལ་བསྡད་ཡོད་དུས་ན་རང་བཙན་དང་དབུ་མའི་ལམ་གྱི་སྲིད་བྱུས་དེ་གཉིས་ཀ་ང་ཚོས་བཟུང་དགོས་ཀྱི་ཡོད་རེད། དེ་གལ་ཆེན་པོ་རེད། ཡིན་ནའི་ས་ཆ་འདི་ལ་བརྟེན་ནས་ང་ཚོ་རང་བཙན་ལེན་གྱི་ཡིན་ལབ་པ་ཡིན་ན་དེ་ it is impossible རེད། ཡོང་ཡ་ཡོད་མ་རེད། ད་ང་ཚོ་རང་བཙན་གྱི་སྐད་བརྒྱབ་ནས་ང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་ལ་ནི་ནུས་པ་ཐོན་ཡག་གི་གྲོགས་ཟེར་བ་རེད་བ། འོ་འདི་བརྒྱ་ཆ་100་ནས་100་བྱེད་དགོས་རེད། ཨེ་ཅིབ་མེན་ཊི་ཡོང་གི་རེད་དེ། རེད་བ། རང་བཙན་སྐད་བརྒྱབ་ནས་འཛམ་བུ་གླིང་སྒང་ལ་རྒྱ་མི་ལ་གནོན་ཤུགས་བརྒྱ་ཆ་100་ནས་100་སྤྲད་ཐུབ་ཀྱི་རེད། རེད་ད། འདི་རེད། ཡིན་ནའི་རང་བཙན་ཕྱི་རྒྱལ་ལུང་པ་ལ་སྐད་བརྒྱབ་ནས་རང་བཙན་རག་ཡ་དེ་ཨིམ་པོ་སི་བལ་རེད། འོ་འདི་ཡོང་ཡ་ཡོད་མ་རེད། འོ་ཡང་མེད་ན་ཞེ་པོ་ཅིག་གཏོར་བཅོམ་འབུར་བཅོམ་བྱེད་དགོས་རེད། གཏོར་བཅོམ་འབུར་བཅོམ་བྱེད་བཅུག་མ་རེད། ཁོང་ཚོས་རང་བཙན་ཁྱེད་རང་ཚང་མ་བླུགས་བཞག་རེད། འོ་འདི་རེད། རེད་བ། ངས་ཁ་སང་གི་ངའི་ཡུ་ཊུབ་ཀྱི་བརྙན་ཐུང་ནང་ལ་ཞུས། རང་བཙན་དང་དབུ་མའི་ལམ་ཟེར་ཡ་དེ་ང་ཚོ་གི་མིག་དང་རྐང་པ་ལྟ་བུ་རེད། མི་ཚང་གཅིག་ལ་ཡིན་ན་father and mother ནང་བཞིན་རེད། པཱ་ལགས་དང་ཨ་མ་ལགས་ནང་བཞིན་རེད་བཤད་དོ། འོ་འདི་རེད། འོ་འདི་འདྲ་རེད། བློ་བཟང་ཡེ་ཤེས། I keep talking སང་ཧ་སང་བསྟན་འཛིན་བུ་ཁྲིད། ཨེམ་ཆི་ལགས་ don't leave. བློ་བཟང་ཡེ་ཤེས། Keep talking. ཨོ་ཧོ་ཧོ། འོ་དེ་འདྲ་རེད། ད་བློ་བཟང་ཡེ་ཤེས་གང་ལྟར་དངོས་གནས་ཁོ་རང་གི་སྐབས་འཚོལ་རིང་ལུགས་པའི་ལས་ཀ་དེ་བྱས་ཡོད་རེད། ད་དེ་ཡིན་གཅིག་མིན་གཅིག་ང་རང་ཚོ་བོད་པ་ཚང་མས་ཤེས་དགོས་ཀྱི་ཡོད་རེད། མ་འོངས་པ་ལ་ད་ལྟ་གི་ནག་ཆུ་གི་གནད་དོན་འདིའི་སྒང་ནས་བོད་པའི་སྤྱི་ཚོགས་ནང་གནས་ཚུལ་ག་འདྲ་ཅིག་ལངས་པ་ཡིན་པའི་བློ་བཟང་ཡེ་ཤེས་དང་བློ་བཟང་ཡེ་ཤེས་ཀྱི་ལས་རོགས་དེ་གཉིས་ཀྱིས་འགན་འཁྱེར་དགོས་ཀྱི་ཡོད་རེད། གཞན་དག་སུ་གཅིག་གིས་འགན་འཁྱེར་ཡ་ཡོད་མ་རེད། འོ་འདི་རེད། ང་ཚོས་རང་བཙན་རྩོད་དགོས་པ་དེ་རྒྱ་མི་ཡི་དམིགས་ཡུལ་རེད་ས། ག་ལོར་ང་ཚོས་རང་བཙན་རྩོད་དགོས་པ་དེ་རྒྱ་མི་ཡི་དམིགས་ཡུལ་རེད་ས། ག་ལོར་ཧ་གོ་མ་སོང་། རང་བཙན། རང་བཙན་རྩོད་ན་རྒྱ་ནག་ལ་འགྲོ་དགོས་ན་དབུ་མའི་ལམ་རྩོད་པར་ག་པར་འགྲོ་དགོས། ད་ཤེས་ཀྱི་མི་འདུག་ཁྱེད་རང་གིས་རེད་བ། ཌའི་ལོག་ཟེར་གྱི་འདུག་ད་ལྟ། རང་བཙན་རྩོད་པ་ལ་དམག་རྒྱག་འགྲོ་དགོས་རེད། དམག་མ་བརྒྱབ་པ་ལ་རང་བཙན་རག་གི་མ་རེད། དྲག་པོའི་སྟོབས་ཤུགས་ལ་ངོམ་དགོས་པ་རེད། རེད་བ། དེ་ཡིན་དུས་ད་ནས། ར་ཤི་ཡ་གིས་ཡུཀ་རེན་ལ་དམག་རྒྱག་ཡ་ཆེད་དུ་ཁོང་ཚོ་དྲག་པོའི་སྟོབས་ཤུགས་དེ་ག་པར་ལ་ཕབ་སྟེ། ཡུཀ་རེན་གྱི་ས་ཆ་ལ་ཕབ་སྟེ། པ་ཀི་སི་ཐན་ལ་ཕབ་སྟེ། ཨ་མི་རི་ཀ་ལ་ཕབ་སྟེ། རྒྱ་ནག་ལ་ཕབ་སྟེ། སོ་སོ་གི་ས་ཆ་ག་པར་ཟིན་ཡག་གི་འཆར་གཞི་ཡོད་རེད། འོ་འདི་ལ་འགྲོ་དགོས་རེད་པ། ང་ཚོ་བོད་རང་བཙན་ལེན་འོས་ན་བོད་ཀྱི་ས་ཆ་ལ་འགྲོ་ནས་རང་བཙན་ལེན་དགོས་རེད། ར་ཤི་ཡ་གིས་ཡུཀ་རེན་ལེན་འོས་ན་ཡུཀ་རེན་ལ་འགྲོ་ནས་དམག་རྒྱག་དགོས་རེད་མ་གཏོགས། ཨ་རི་ལ་འགྲོ་ནས་དམག་རྒྱབ་ས་ཡོད་རེད་ཡོད་མ་རེད། བསམ་བློ་འདི་བཏང་དགོས་རེད། ཌའི་ལོག་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་དུ་ལ་དམག་མཚམས་བཞག་གི་ཡིན། འདིའི་སྐོར་ང་ཚོ་གནད་དོན་སྒང་ལ་སྐད་ཆ་བཤད་གི་ཡིན། ཌའི་ལོག་བྱེད་ཀྱི་ཡིན་ཟེར་དུས་ཡིན་གཅིག་མིན་གཅིག་ཨ་ནི་ར་ཤི་ཡ་གི་དཔོན་པོ་དང་ཡུཀ་རེན་དཔོན་པོ་ར་ཤི་ཡ་དང་འདི་གང་ཟག་ཡུཀ་རེན་ལ་འགྲོ་གི་འདུག་འགྲོ་གི་མི་འདུག་རྒྱལ་ཁབ་གཞན་དག་གཉིས་གསུམ་ཅིག་ཁྲིད་ནས་ཡང་མིན་ན་ཨ་རི་ལ་ཌའི་ལོག་བྱེད་ཀྱི་རེད། ཡང་མིན་ན་ཀོ་ཝིད་ལ་ཌའི་ལོག་བྱེད་ཀྱི་རེད། ཡང་མིན་ན་ཏུར་ཀི་སི་ཐན་ལ་ཌའི་ལོག་བྱེད་ཀྱི་རེད། འོ་རྒྱལ་ཁབ་གཞན་དང་གཞན་ལ་ཁོང་ཚོས་ཌའི་ལོག་བྱེད་ཀྱི་འདུག་འོ་དེ་ཚོ་ཤེས་དགོས་རེད། འདི་རེད། ཌའི་ལོག་བྱེད་དུས་ཙམ་ཡིན་གཅིག་མིན་གཅིག་ཕ་གིར་འགྲོ་དགོས་ཡ་ཡོད་མ་རེད། ཨ་ནི་ཞི་མཐུན་ཡག་པོ་བྱུང་སོང་ན་ཨ་ནི་གཞི་ནས་འགྲོ་གི་རེད། འོ་དེ་འདྲས་རེད། ཤེས་ཀྱི་མི་འདུག་ཆབ་སྲིད་ཀྱི་གནས་སྟངས་ཚོར་བ་only emotion རང་རེད། ཆབ་སྲིད་ཟེར་ཡ་དེའི་སྒང་ལ་དངོས་གནས་ཁོ་རང་ཤེས་ཀྱི་མི་འདུག་ཆབ་སྲིད་སྒང་སྐད་རྒྱག་ཤེས་ཅིག་དང་རྒྱབ་སྐྱོར་བྱེད་ཐུབ་སུ་འགྲིག་གི་མ་རེད། འདི་འདྲའི་སྒང་ལ་ཆབ་སྲིད་ཐང་ལ་བབས་ན་ཆ་ཚང་ཡག་ག་དང་སྡུག་ག་དང་གནས་ཚུལ་ཆ་ཚང་90་degree འདི་ལ་བསམ་བློ་བཏང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། འོ་འདི་རེད། ཨ་ཁོ་སོན་ཌའི་ལོག་བྱེད་དགོས་བྱུང་ན། རྒྱལ་ཁབ་འདི་ལ་འགྲོ་ནའི་འགྲིག་གི་རེད། མ་འགྲོ་ནའི་འགྲིག་གི་རེད། རང་བཙན་རྩོད་དགོས་བྱུང་ན་རྒྱལ་ཁབ་འདི་ལ་མ་འགྲོ་བར་རང་བཙན་རྩོད་ཡག་གི་ཐབས་ཤེས་ཡོད་མ་རེད། རང་བཙན་རག་གི་མ་རེད། རྒྱལ་ཁབ་གཞན་ལ་བསྡད་ནས་རང་བཙན་རྩོད་ན་འགྲིག་གི་རེད། ནས་ཡོང་ཡག་ཡོད་མ་རེད། ཁྱེད་རང་སྨོན་ལམ་འདི་འགྲུབ་ཀྱི་མ་རེད། ཌའི་ལོག་བྱས་ནས་དབུ་མའི་ལམ་བྱས་ནས་ཡིན་གཅིག་མིན་གཅིག་རྒྱལ་ཁབ་འདི་ལ་ཕ་གི་ལ་མ་འགྲོ་བ་ལ་ཨེ་ནི་རྒྱལ་ཁབ་གཞན་དང་གཞན་མཉམ་དུ་གྲོས་བསྡུར་བྱས། རྒྱ་མིའི་དཔོན་པོ་རྒྱལ་ཁབ་གཞན་ལ་རྒྱ་གར་ལ་ཡོང་ནས་ང་ཚོ་སྐད་ཆ་བཤད་བྱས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 ་ནས་ཧོང་ཀོང་ལ་འགྲོ། དེ་འདྲའི་ཨ་རི་ལ་འགྲོ། མཉམ་དུ་ཕར་བྱས་བྱས་བྱས་ནས་གྲོས་བསྡུར་བྱེད་ཡ་ཡོད་རེད། ཐག་ཆོད་ཐུབ་ཡ་ཡོད་རེད། འདི་ཤེས་པ་ཞོག་དེ་ཚོ་ཧ་གོ་གི་མི་འདུག་ཨ། ཧ་གོ་སོང་། ཌའི་ལོག་ཟེར་ཡ་དེ་ཡིན་གཅིག་མིན་གཅིག་ས་ཆ་དེ་ལ་འགྲོ་དགོས་པའི་ངེས་པ་ཡོད་མ་རེད། རང་བཙན་རྩོད་ནས་རང་བཙན་ཐོབ་དགོས་འདུག་ན་ཡིན་གཅིག་མིན་གཅིག་འགྲོ་དགོས་རེད། དཀོན་མཆོག་བཀྲ་ཤིས། སྨན་པ་ལགས་བཀའ་མོལ་གནང་དུས་གཟབ་གཟབ་བྱས་ན་ཡག་རེད། གཟབ་གཟབ་མ་བྱས་པ་ག་རེ་བཤད་སོང་ཁྱེད་རང་ལ་རེད་བ། འོ་ཁྱེད་རང་ཅིག་བཤད་ཤིག་ད་ཨ་ནི་ངས་འདི་ལ་ཕར་འགྲེལ་བཤད་རྒྱག་དབུས་འོས་བསྡུ་ལས་ཁུངས་ཀྱི་ཐག་གཅོད་དེ་ཚོ་གཟབ་གཟབ་བྱས་ནས་བྱེད་ཀྱི་ཡོད་མ་རེད། ནི་ང་མི་གཅིག་གིས་སྐད་ཆ་བཤད་པ་ལ་ག་རེ་ཡོད་རེད། དེ་རེད། བཀྲ་ཤིས་བདེ་ལེགས། From Nepal. དམ་གཙང་། ཀི་ཧང་། བཀྲ་ཤིས་བདེ་ལེགས། འཚམས་འདྲི་ཡོད། སྐུ་ཁམས་བཟང་། ད་ད་ལོ་ནེ་པཱལ་ནས་ཤུགས་སྐྱོན་ཤོག་ཨ། You are speaking the words of late སྤྱི་འཐུས་ཀརྨ་ཆོས་འཕེལ་ལགས། Are you aware of that? ག་ལ་བར། ངས་སྤྱི་འཐུས་ཀརྨ་ཆོས་འཕེལ་ལགས་ཀྱི་མིང་བཏོན་ནས་སྐད་ཆ་བཤད་མི་འདུག་བསྟན་འཛིན་རྣམ་རྒྱལ་ལགས། རེད་བ། འགྲེལ་ལོག་མ་བརྒྱབ་ན་བཟང་ས། བོད་རྒྱ་གྲོས་མོལ་མི་ཡོང་དགོས་ན་འདོད་ན་ཟམ་གདོང་རིན་པོ་ཆེ་ཡིས་གང་གསུང་གི་འདུག་ཉན་ས། ཡུཀ་རེན་དང་ཐེ་ཝན་དེ་ཚོ་དམག་བརྒྱབ་ནས་ལག་ཁྱེར་ད་ཆོ་མི་རྒྱུ་བཤད་ཆབ་སྲིད། ཨོ་དེ་རེད། ད་ཁྱེད་རང་ཚོ་ཆབ་སྲིད་ཀླད་ཀོར་ཟེར་གི་འདུག་རེད། དེ་རང་ཚོ་ཆབ་སྲིད་ང་ཁྱེད་རང་ཚོ་བལྟས་ན་ང་ཆབ་སྲིད་ཀླད་ཀོར་རེད། ངས་བལྟས་ན་ཁྱེད་རང་ཚོ་ཆབ་སྲིད་ཀླད་ཀོར་གི་ནང་ནས་ཀླད་ཀོར་རེད་ཤག་ཆབ་སྲིད་ནག་པོ་ནག་རྐྱང་རེད་ཤག་ཤེས་ཀྱི་རེད་མི་འདུག་ཞེན་ཁོག་སྐམ་པོའི་ཆབ་སྲིད་མ་གཏོགས་ཤེས་ཀྱི་མི་འདུག་བོད་སྤྱི་པ་ཟེར་ཡ་འདི་བསམ་བློ་འཁོར་གི་ཁོ་རང་མི་འདུག་ཨོ་དེ་རེད་ངས་བསམ་སྟངས་ན། ཨོ་དེ་རེད། ད་གང་ལྟར་ག་རེ་བཤད་རུང་མ་བཤད་རུང་ཨེ་ནི། ད་ལོ། འགྲམ་ལྕག་ཚ་ཐག་ཆོད་འོས་ཤོག་གི་སྐབས་ལ་མི་མང་གི་གསེར་དེ་དབུས་གཙང་མི་མང་གི་ལག་པ་དེ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། རེད་བ། རྒྱ་གར་ནང་ལ་གཅིག་པོ་མ་རེད། ད་ཁྱེད་རང་ཚོ་ག་པར་ལ་ཡིན་པ་ཡིན་ནའི་རེད། ད་གནས་ཚུལ་ཆུང་ཆུང་ཞིག་ཚོ་ཕར་བློས་བཏང་གཅིག་མཚུངས་གཅིག་སྒང་ལ་འགྲོ་མ་ཐུབ་ཡིན་ན་ཨ་ནི་ད་དངོས་གནས་ཀྱི། དགྲ་དགའ་གཉེན་སྡུག་བྱེད་མཁན་གྱི་མི་དེ་ཚོ་སླེབས་ཡོང་གི་རེད། འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་སོང་ཙང་ད་ལྟ་བར་དུ་ང་རང་ཚོ་གི་བློ་གཟུ་བོར་གནས་ལས་ཀ་བྱས་ཡོད་རེད། མུ་མཐུད་ནས་ང་ཚོས་བྱེད་དགོས་ཀྱི་ཡོད་རེད། འདི་ཡང་བསོད་ནམས་རླབས་ཆེན་ཅིག་རེད། ད་ད་ག་རང་ཡིན། ཨ་ནི། རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི། ངེས་པར་དུ། གུས་པས་འབོད་སྐུལ་ཞུས་པ་འདི་རྣམ་པ་ཚོས་ཕྱག་ལེན་འཁྱོལ་བ་ཞིག་གནང་རོགས་གནང་ཞུ་ཡ་ཡིན། བོད་རྒྱལ་ལོ།